དེ་རིང་ཁྱེད་རྣམ་པ་ལ་ལེགས་སྐྱེས་ཤིག་གི་ཚུལ་དུ་ལ་དངོས་བྱུང་གཏམ་རྒྱུད་ཞིག་བཤད་ལས་ཀྱི་ཆ་ཡིན། ད་ཡིན་ན་སྐབས་སུ་བབ་པ་བརྩེ་དུང་གི་གཏམ་རྒྱུད་ཞིག་འགོ་བཙུགས་ནས་བཤད་ཡོང་གི་ཡོད་དུས་དེ་ལ་དེ་ནས་དེ་ཐོག་དང་པོ་འགོ་འཛིན་ས་ག་རེ་འདྲ་ཅིག་རེད་འདུག་ཟེར་ན། དེ་ནས་ད་བོད་ཀྱི་ས་ཆ་ག་གེ་མོ་ཞིག་ལ་འབྲོག་སྡེ་རྒྱ་ཆེན་པོ་རེ་ཡོད་རེད། དེ་ནས་འབྲོག་སྡེ་རྒྱ་ཆེན་པོ་དེ་གི་ནང་དུ་ན་ད་མི་ཚང་གཅིག་ཡོད་རེད་དུས་དེ་ལ་དེ་ཚང་གི་བཟའ་ཚང་འདྲ་ཡིན་ན་དེ་ན་ཕ་མ་གཉིས་ར་བུ་མོ་ར་ཡི་ད་དེ་འདྲ་མ་གཏོགས་མེད་རེད། དེ་ནས་ཁོང་ཚང་འདྲ་བཟོ་དགོས་ན་སོག་པོ་ཧ་ལས་པ་ཆེན་པོ་ད་དེ་འདྲ་ཅིག་ཡིན་རེད། ཟོག་ལུག་སེམས་ཅན་དེ་ཚོ་མང་པོ་ཡོད་བསྡད་ས་རེད། དེ་ནས་མ་ཟད་པ་གི་ཕ་རྒན་དེ་འདྲ་ཡིན་ན་དེ་ན་ད་འབྱོར་བ་གི་འབྱོར་ཐེངས་ཟེར་ལ་འདྲ་ཆེན་པོ་ད་མི་འདྲ། དེ་ནས་ཁ་ཚིག་སྒྲ་གི་བདག་པོ་ཡར་ལུང་བ་ལ་དེ་ནས་ད་མཁའ་འགྲོ་ཚིག་ཤེས་དྲང་མོ་ཡོད་བསྡད་པ་ད་དེ་འདྲ་ཅིག་གི་མི། ཁབ་ལ་འབྱོར་ཐེངས་ཆེན་པོ་ཅིག་ད་དེ་འདྲ་ཅིག་གི་མི་ར་ཡིན་རེད། དེ་ནས་ད་བུ་མོ་དེ་འདྲ་ཡིན་ན་དེ་ན་ཧ་ལས་པ་གི་དེ་ནས་ཁོ་བོའི་ཕ་མ་གཉིས་ཀྱི་ད་གཅེས་ཕྲུག་ད་སྙིང་དང་འདྲ་བ་གི་དེ་ནས་དེ་འདྲ་ཅིག་གི་ད་འདང་ཆེན་གི་བུ་མོ་ར་ཡིན་དུས་དེ་ལ་དེ་ནས་དེ་འདྲ་ཡིན་ན་དེ་ན་ད་ཨ་ཆེ་འོང་དུས་དེ་ལ་གཟུགས་ལང་ཚོ་དེ་ཚོ་འདྲ་རྫོགས་དགོས་ན་དེ་ན་དེ་ནས་ད་ཐམས་ཅད་དེ་གི་ཡིད་དབང་འཕྲོག་ནི་དགོས་ལ་རེད་གི། ད་བུ་མོ་མོ་ས་མ་རེད། དེ་ནས་ཕ་མ་གི་ཁ་ལ་ཉན་ལེ་རེད། ད་དེ་འདྲ་ནང་བཞིན་གི་དེ་ནས་གཟུགས་ལང་ཚོ་མཛེས་ལེ་རེད། དེ་ནས་ལས་ཀ་དགོས་དོ་འོ་ལེ་རེད། ད་དེ་འདྲ་རེད་གི། དེ་ནས་ཚད་ལྡན་ཚུལ་མཐུན་རེད་གི་བུ་མོ་ར་ཡོད་རེད། དེ་ནས་ཁོ་རུ་བ་འདྲ་རྫོགས་དགོས་ན་དེ་ན་ད་ནམ་ཚ་དབྱར་ཁ་རེ་ཡོང་དུས་དེ་ལ་རུ་བ་དེ་སྤོ་འགྲོ་དུས་དེ་ལ་ཐག་རིང་པོ་ཅིག་ལ་སྤོ་འགྲོ་དར་ཁོ་ཡོད་རེད། དེ་ནས་ཧ་ལས་པ་གི་རྩྭ་ཆུ་འཛོམས་ས་དེ་ནས་ས་ཆ་གཡས་ཡངས་པོ་ད་དེ་འདྲ་ལ་དེ་ནས་ཁ་ཁ་ཧ་ལ་བཞག་འགྲོ་འདུག་ན། དེ་ནས་སྡེ་ཐམས་ཅད་ཀྱི་བར་ཐག་འདྲ་རྫོགས་དགོས་ན་དེ་ན་ཧ་ལས་པ་གི་རིང་པོ་ལ་འགྱེལ་འགྲོ་འདུག་ན། དེ་ནས་ད་སོག་རྩེ་ལ་རྩ་བ་ཉིད་ནས་དེ་ནས་འདུག་ཁོ་མེད་རེད། ཁོ་གི་འདྲ་རྫོགས་དགོས་ན། དེ་ནས་དུར་བའི་འོང་དུས་དེ་ལ་ད་ལྟ་གི་དེའི་དེ་སེང་འདྲ་རྫོགས་དགོས་ན་དེ་ནས་ཁོ་གི་རུ་བ་འདུག་ས་དེ་འདྲ་ཡིན་ན་དེ་ན་ཧ་ལས་པ་གི་དེ་ནས་ད་རི་མགོ་མཐོ་ས་རྫ་བ་ལུང་འདུག་དེ་ནས་རྫ་ལུང་རི་ལུང་ད་དེ་འདྲ་རེད་གི། འགག་འཕྲེང་དོག་མོ་འོང་ས་རེད་གི། དེ་ནས་ཕུ་ཡང་ཁ་ད་དེ་འདྲ་ཅིག་ལ་དེ་ནས་རུ་བ་དེ་འདུག་རྒྱུ་ད་ཁོ་ཡོད་རེད། དེ་ནས་དེ་ན་འདུག་འོང་དུས་དེ་ལ་ད་དེ་གི་ཕུ་དེ་ནས་རྫ་ལམ་རེད་གི། རྫ་འཕྲེང་རིང་པོ་རེ་ཡོད་རེད་ཡ། ད་དེ་འདྲ་ཡིན་ན་དེ་ན་རྐུན་མ་ཇག་པ་ཁྲམ་པ་དེ་ཚོ་ཤར་ས་གི་ད་སྲང་ལམ་ཆེན་པོ་དེ་འདྲ་ཅིག་རེད་རྫོགས་ན་ད་ཤེས་ད་སྤྲོ་བ་ས་དེ་འདྲ་ཅིག་གི་ས་ཆ་ར་ཡིན་རེད། དེ་ནས་ད་དེ་ན་འདུག་ཞོག་གི་ཡོད་རེད་དུས་དེ་ལ་དེ་ནས་ནམ་ཉི་མ་ཞིག་ལ་ད་བུ་མོ་དེ་འདྲ་ཡིན་ན་དེ་ན་ད་ལང་ཚོ་མེ་ཏོག་དེ་དར་ལ་བབས་སོང་པ་སྐབས་དེ་ནས་ད་ལོ་18 19ཆི་འདྲ་རེ་ཡོད་ན་ད་དེ་ག་ཡ་མ་སྐབས་དེ་འདྲ་ཅིག་རེད་སོང་རེད། དེ་ནས་ད་ལོ་ཚད་རེ་ལ་རྫོགས་དགོས་ན་དེ་ན་དེ་ནས་ད་ཧ་ལས་པ་གི་དེ་ལོ་མོ་འདྲ་ཡིན་ན་དེ་ན་ད་དབྱར་ཁ་གི་དེ་ནས་ཆར་རྒྱུག་དེ་གྲང་མོ་འབབ་ད་དེ་འདྲ་ཅིག་བས་འདུག་པ་སྐབས་དེ་འདྲ་ཅིག་རེད་སྲིད། དེ་ནས་གནམ་དེ་ཡར་ལས་དུས་རྩ་བ་ཉིད་ནས་མེད་པ་དེ་ནས་རྫ་ལུང་རི་ལུང་མཐོ་ས་འདྲ་རན་དུས་དེ་ལ་དེ་ནས་ད་རི་མགོ་ཐམས་ཅད་རྟག་པར་དེ་ལ་སྨུག་སྤྲིན་གྱི་ད་གཏུམས་འདུག་ནི་དེ་ནས་ད་ཆུ་རྫོགས་ག་ལ་རི་བོ་ད་ཆུ་ཆར་བ་དེ་མང་པོ་རེ་འབབ་འདུག་པ་སྐབས་དེ་འདྲ་ཅིག་གི་དབྱར་ཁ་ཅིག་རེད་ཟེར། དེ་ནས་སྤྱིར་བཏང་འདྲ་རྫོགས་དགོས་ན་ད་ཁོ་སྐད་ཀྱི་ལམ་ལུགས་སྲོལ་ཟེར་མ་འདྲ་དེ་ལ། དེ་ནས་ཕ་མ་གཉིས་འདྲ་དེ་ད་ཟོག་སེམས་ཅན་གྱི་རྩ་དེ་ན་ད་སྦྲ་སྒོ་ཆུང་ཆུང་འདྲ་ཁྱིམ་ཕབ་རྒྱུ་ན་ད་དེ་ཚོ་ཕབ་འདུག་ན་དེ་ནས་ཉིན་དུ་དར་གི་ཡོད་རེད། ད་དེ་འདྲ་ཡིན་ན་ཕལ་ཆེར་རྒྱུ་མཚན་ཆི་རེད་ཟེར་ན་རྐུན་མ་ཇག་པ་འདྲ་བོ་དེ་ཡིན་ན་དེ་འདྲ་ནང་བཞིན་གྱི་ཆ་རྐྱེན་ཟིག་ཐམས་ཅད་ལ་དོགས་པ་བྱས་འདུག་ན་ཕ་མ་དེ་ཚོ་གི་ཟོག་སེམས་ཅན་དེ་ཚོ་ལྟ་སྲུང་བའི་ལས་ཀྱི་ཆེད་དུ་ལ་ད་ཟོག་གི་རྩ་ལ་ཉན་འགྲོ་ས་རེད། དེ་ནས་ད་ཁྱིམ་གྱི་སྦྲ་དེ་ལ་ཕོ་ཁྱིམ་མོ་ཁྱིམ་རྫོགས་འདུག་ན་དེ་ནས་ཁྱིམ་གྱི་སྤོ་ངོ་དེ་ན་མོ་ཁྱིམ་རྫོགས་ས་རེད། ད་ཕ་སྒོ་རྩ་ངོ་དེ་ན་ཕོ་ཁྱིམ་རྫོགས་ད་གོ་ས་རེད། ད་ང་ཚོ་ཕ་ཡུལ་ནས་འདྲ་རྫོགས་དགོས་ན་དེ་ན་ད་སྨད་པ་དེ་ནི་དེ་ནི་རྩ་བ་ད་ལུ་གུ་རྩ་བ་དེ་འདྲ་ཅིག་རྫོགས་ད་ལེ་རེད། ལུ་གུ་རྩ་བ་རྫོགས་དགོས་ཀྱི་རྒྱུ་མཚན་ཆི་རེད་ཟེར་ན་དེ་ན་ད་སྔོན་མ་ལུ་གུ་རི་མོ་ཐམས་ཅད་དེ་ནི་ཆག་འགྲོ་དུས་དེ་ལ་ད་དེ་ཡི་ཕ་ཀ་སྒོ་རྩ་ངོ་གི་དེ་ཁྱིམ་སྨད་དེ་ན་ལུ་གུ་བཏང་འདུག་ལེ་རེད། དེ་ནི་ཁྱིམ་ཐོག་དེ་ན་འབྲུམ་ཕ་འདྲ་བོ་དེ་ནི་ཡང་དེ་འདྲ་ནང་བཞིན་གི་ད་སྤྱིར་བཏང་ཐམས་ཅད་ཉལ་ས་འདུག་ས་འདྲ་ད་དེ་འདྲ་ཅིག་ཡིན་ད་ལེ་རེད། ད་ནི་ཕ་ལོག་གི་ཁྱིམ་སྤོ་ངོ་དེ་ན་ཕ་མ་ཉལ་ས་འདྲ་བོ་དེ་ནི་ཡང་སྤོ་དེ་གི་འདྲ་ཡིན་ན་དེ་ན་ད་ཀ་འོ་ཞོ་འདྲ་ད་དེ་གི་ཆེ་ཚོ་གི་ལ་རེ་བ་ཡང་ཁྱིམ་གི་འོ་ཡོང་མེད་མེད་ཐམས་ཅད་མཆོད་པ་བཤམས་ས་འདྲ་བོ་ད་དེ་འདྲ་ཅིག་ཡིན་ད་ལེ་རེད། དེ་ནི་དེ་གི་ཁྱིམ་སྨད་དེ་འདྲ་ཡིན་ན་དེ་ན་ད་སྐྱོ་ཚ་ཡིན་འདྲ་བོ་དེ་འདྲ་ཅིག་ཡིན་ད་ལེ་རེད། འོ་ད་དེ་ལ་སྨད་པ་རྫོགས་ད་ལེ་རེད། ད་དེ་ལ་ཆ་ཡིན་ས་ཆ་གཞན་པ་ནི་ད་ཕོ་ཁྱིམ་མོ་ཁྱིམ་དེ་འདྲ་ཅིག་རྫོགས་ད་གོ་ས་རེད། གང་ལྟར་དེ་ལ་དེ་མོ་ཁྱིམ་ནང་གི་དེ་ནི་ད་ཁྱིམ་གི་ད་སྲིད་མ་སྲིད་དེ་ཤེས་ལ་ཉེ་དགོས་ད་ལ་རེད་ཟེར། ད་ཕོ་གསར་མི་ཐམས་ཅད་འདྲ་ཡིན་ན། དེ་ནས་ད་མཉམ་འབྲེལ་ཟེར་མེད་པ་ཐམས་ཅད་འདྲ་ཡིན་ན་དེ་ན་ད་དེ་མོ་ཁྱིམ་གི་དེ་ཁྱིམ་གཅིག་དེ་ཤེས་ལ་མ་ཉེ་ན། དེ་ནས་ཨ་མཐོ་ས་ལ་ཉེ་སོང་ན་ཁྱེད་སྒེར་བདག་གཏོང་ཞོར་རྒྱུ་འདྲ་བོ། དེ་ནས་སེར་དམའ་ས་ལ་ཉེ་བཞག་ན་ཆུང་བདག་གཏོང་ཞོར་རྒྱུ་འདྲ་བོ། ད་དེ་ཁྱེད་ཚོ་གི་ལ་རེ་བ་ལམ་ལུགས་སྲོལ་འདྲ་བོ་དེ་འདྲ་ཅིག་འུ་ད་གོ་ས་རེད། ད་དེ་འདྲ་ར་གི་བ་ཡིན་གི་ད་མའུ་འདྲ་ཡིན་ན་དེ་ན་ད་མའུ་ཚོ་གི་ཁྱེད་ཚོ་གི་ལ་ཚོ་ག་འདྲ་དེ་བསྡད་ན་དེ་གི་ད་མོ་ཁྱིམ་གི་དེ་ཁྱིམ་གཅིག་དེ་ཤེས་ལ་ད་ཨ་སྲིད་མ་སྲིད་དེ་ཤེས་ལ་ཉེ་འདུག་གོ་ས་རེད། ད་དེ་ན་ཉེ་བསྡད་དུས་དེ་ལ་དེ་ནས་དགོང་མ་ཅིག་ལ་ད་ཆར་ཞོད་དེ་གྲང་མོ་བབས། དེ་ནས་ད་རླུང་སེར་བ་དེ་ས་པོ་གཡུག་དེ་ནས་འབྲོག་ཤ་ཚ་ལོ་གྲང་མོ་རེ་བ་ལས་དགོང་མོ་དེ་འདྲ་ཅིག་རེད་སྲིད། ད་དེ་དགོང་མོ་འདྲ་རེད་ལ་དེ་ནས་ད་མཚན་དེ་འདྲ་ཅིག་ལ་ད་དེ་སྦྲ་གི་ས་ག་དེ་ཚོ་ཨ་བཅག་དེ་ནས་ད་མར་འཛུལ་གི་བསམ་ས་ད་དེ་འདྲ་ཅིག་བན་གི་སོང་སྲིད། དེ་ནས་མའུ་གི་ཨ་ཅེ་ཅེ་བ་ཙེ་དེ་འོང་དུས་དེ་ལ་ད་མར་འཛུལ་དུ་ད་སོང་སྲིད། ད་མཚན་མ་ན་མ་རེད་ལ། དེ་ནས་ད་ཆུ་ས་ཡིན་ཟེར་དེ་ནས་མའུ་གི་སེམས་ནང་ཡིན་ལ་བསམ་དུས་དེ་ལ་ད་རྐུན་མ་ཇག་པ་ཁྲམ་པ་འདྲ་ད་ག་རེ་ཡིན་ན་ད་ཕ་མ་ལ་འབོད་གི་ད་བསམ་དེ་ན་ད་འབོད་ཆེ་བ་འོང་དུས་དེ་ལ་ད་མ་དེ་གི་རྫོང་མདའ་འོ་ན་དེ་ནས་ད་ཁྱོད་གི་འབོད་མ་གཏོང་སེམས་ལྷོད་ལ་འབབ་རོགས་བྱེད་ར། ད་ཁོ་གི་སྐད་ཆ་ག་ལེ་ག་ལེ་བཤད་རྒྱུ་འུ་ཚོ་ནི་ད་རྩ་ལ་འདའ་འོང་གི་ད་ཟེར། དེ་ནས་རྩ་ལ་བསྡད་འོང་དུས་དེ་ལ་ད་ཅི་གཞན་དག་ཆེན་པོ་ཆེ་མ་རེད་རོ། དེ་ནི་དེ་ནས་ཁོ་གི་ད་ཁྱེད་ཚོ་གི་ལ་རང་མགོ་ལུས་པ་མ་ལ་འགྲོ་དེ་ད་སྤྲང་མོ་རེ་བན་ཡིན་དེ་ནི་དེ་འདྲ་རེད་གི་ད་ཆགས་པ་རེད། ད་དེ་འདྲ་ཅི་རེད་དེ་ད་ཟེར། དེ་ནས་ད་ཁོ་དེ་འདྲ་རེད་གི་འཆར་བཞག་པའི་ལ་བརྩི་འོང་ལ་ཡིན། དེ་ནས་ཁོ་གི་རྒྱུ་མཚན་ག་ལེ་ག་ལེ་བཤད་རྒྱུ་ཁྱོད་ག་ལེ་ག་ལེ་ཉོན་རོགས་ཀྱི་ཕ་མ་ལ་ལམ་སེང་ནས་འབུ་མ་ཞོག་རོགས་ཀྱི་ད་དེ་འདྲ་ཅི་ཚོ་ནི་རེ་བ་རྒྱག་གི་ད་ཟེར་དུས་དེ་ལ་དེ་ནས་མོ་བ་ཅེ་ལྷུག་ལ་ནི་བབས་བསྡད་ནི་དེ་ནས་ད་ག་ལེ་བ་ནི་ཉུང་འོང་དུས་དེ་ལ། དེ་ནས་ཁོ་འདྲ་ཡིན་ནི་དེ་ན་ས་ཆ་ཐག་རིང་ནས་བརྩི་འོང་ནི་རེད་གི་ད་མགྲོན་པོ་ར་ཡིན་ཟེར། དེ་ནས་ཡ་ལྷག་པར་དུ་གི་རྫོགས་དགོས་ནི་དེ་ན་རྟ་འགའ་སར་བོ་བུ་དེ་ཡ་ད་དེ་སོགས་ཀྱི་རམ་མདའ་ལ་བརྩི་འོང་པ་དེ་འདྲ་ཅིག་གི་མི་ར་ཡིན་ཟེར། དེ་ནས་མ་ཟད་པ་གི་རྫོགས་དགོས་ན་ས་ཆ་དེ་ནས་ད་ཁོ་གི་མནའ་ཤ་གྲོགས་པོ་དེ་འདྲ་ར་ཡི་ཐོག་འོང་ཆ་ཟེར་ནས་ད་དེ་ལ་ལམ་དུས་བཏང་དེ་འདྲ་ཅིག་ཟེར་བཞག་པ་དེ་འདྲ་ཅིག་ཡིན་ཟེར། དེ་ལ་ད་རིང་ཐོག་མ་ཐེ་ཟེར། དེ་ནས་ད་ཁོ་དེ་འདྲ་བ་དེ་ནས་རི་དེ་ན་བསྡད་བཞག་དུས་དེ་ལ་ད་དེའི་ནང་དུ་མ་བལྟས་པ། ཁོ་གི་ཆ་ཚོགས་ལ་རེ་བ་ད་ལུས་ལ་པོ་གི་དེ་ནས་ཡ་གོས་གོ་ཟེ་ཚང་མ་དེ་ད་ཆུ་ཤ་རིག་དེ་ནི་དེ་ནས་ཡ་ད་དེ་འདྲ་རེ་གི་རུམ་ཆ་དུས་དེ་རིག་པའི་དེ་ཡ་དེ་ནས་ཁོ་འཁྱག་ཐིག་འཁོར་འོང་དུས་དེ་ལ་ད་ཁོ་རྩ་ནས་འཆར་བཞག་པའི་ལ་བརྩི་འོང་ལ་ཡིན་ཟེར། གཉིས་ནི་འདྲ་རྫོགས་དགོས་ནི་དེ་ན་ཁོ་གི་རི་ཁ་ནས་བལྟས་བསྡད་དུས་དེ་ལ་ད་བུ་མོ་ཆུང་འདྲ་ཡིན་ནི་དེ་ན་ལུས་ལང་ཚོ་དེ་ཧ་ལས་པ་གི་དེ་ནས་ཁོ་གི་མིག་ལམ་ལ་འཕྲོད་པོ་ད་དེ་འདྲ་ཅིག་རེད་དེ་ཡིན་ཟེར། དེ་ནས་ད་དེ་འདྲ་རེད་བསྡད་དུས་དེ་ལ་མ་བལྟས་བསྡད་དུས་དེ་ལ་དེ་ནས་ཁྱོད་ཁྱམས་ལ་མ་ལོག་དེ་ཚོ་དེའི་བསྡད་ན་མ་སོང་དུས་དེ་ལ་དེ་ནས་ཁྱེད་ཚོ་གི་ཕ་མ་གཉིས་རེད་ད་ཁྱོད་བསམ་རེད་མ་གཏོགས་འོ་ས་མ་རེད་བསམ་དགོས་ལེ། ད་དེ་འདྲ་ཅིག་གི་དེ་ནས་སྒོ་ས་ནས་བར་མཚམས་ནས་མི་གཞན་པ་ར་ཡོང་གི་མི་གདའ་ཟེར། དེ་ནས་ད་དེ་རེད་འོང་དུས་དེ་ལ་གང་ལྟར་ཁོ་གི་སེམས་ནང་ནས་ད་ཁོ་གི་སེམས་དེ་ལ་དེ་ནས་ཁྱེད་ཚོ་གོ་ལ་རེད་བ། ཁྱོད་ཀྱི་ལུས་ལང་ཚོ་དང་འཕྲོད་པོ་ཅིག་རེད་དེ་ཡ་ད་དེ་སོགས་ཀྱི་ཅིག་སྤྱི་དོན་གྱི་སེམས་ནང་གི་སྐད་ཆ་རེད་བཤད་ས་ཨ་ནི་བསམ། ད་དེ་གཉིས་ཀྱི་དོན་དག་གཉིས་བས་དེ་ནི་ཁོ་བརྩི་འོང་པ་ཡིན་ཟེར། དེ་ནི་ཁོ་ལ་ད་ལྟ་སྐབས་སུ་བབ་པ་འདྲ་རྫོགས་དགོས་ནི་དེ་ན་དེ་ནི་ད་ཁྱོད་ཀྱི་རྩ་དེ་ན་ཁོ་རྩ་ཉིད་ཀྱི་ཡིན་ཟེར། ཁྱོད་ཀྱི་རང་ལ་ཁོ་ཉིད་དུ་དགོས་དེ་འདྲ་རྫོགས་ལ་མ་ཡིན་ཟེར། ད་སྤྱི་དོན་འདྲ་རྫོགས་དགོས་ནི་དེ་ན་ང་གཉིས་ཕར་ཚུར་ངོ་མ་ཤེས་པ་དེ་ནི་ཁོ་འདྲ་ཡིན་ན་ས་མཐའ་གི་མི་རེད། དེ་ནི་ལམ་སེང་གི་བརྩི་འོང་འདུག་ནི་ད་ཁྱོད་བུ་མོ་པོ་ས་མ་རེད་གི་རང་ལ་ལམ་སེང་གི་ཁོ་འཛུལ་དུ་དགོས་རྫོགས་དགོས་ནི་དེ་ན་ད་དེ་སོགས་རྫོགས་པ་རྫོགས་པའི་རྩ་བ་ཉིད་ནས་མེད་པ་དེ་འདྲ་ཅིག་རེད། དེ་ནི་ཁྱོད་འདྲ་ཡིན་ནི་དེ་ན་གོ་བ་ལེན་སོགས་དེ་འདྲ་བས་མ་འགྲོ་ཟེར། དེ་ནས་ཁོ་ལ་ད་རེ་བ་ཆེ་འོ་ཟེར་ན་དེ་ནི་ད་ཁྱོད་ཀྱི་ཟོར་དུ་ན་དེ་ནས་ད་ཅུང་ཟད་རེ་ཕར་ནས་འདུག་ནི་དེ་ནས་སྟོན་གྱི་གི་སྣེ་དེ་ཚོ་ཁོ་ལ་བཙལ་ཡ། དེ་འདྲ་ནང་བཞིན་གྱི་མགོ་ངན་ས་ད་སྔས་མགོ་གི་སྣེ་དེ་ཅུང་ཟད་རེ་ཡ། ད་དེ་འདྲ་བའི་འདུག་ན་འདུག་ན་ཁོ་འཁྱག་ཐིག་འཁོར་བུ་དེ་ཡ་ད་དེ་ཁྱོད་ཀྱི་རྩ་དེ་ན་ཁོ་ཚོ་གཡབ་ཀྱིས་ཟེར། དེ་མ་གཏོགས་པ་གི་དེ་ནི་ཁོ་གི་གཞན་པ་གི་རེ་བ་ཟེར་མི་འདྲ་ད་དེ་འདྲ་ཅན་ཡིན་འདུག་ན་དེ་ནི་ཁྱོད་ལ་གང་ཡང་གི་ད་ཁྱེད་ཚོ་གི་ལ་རེ་བ་མ་བ་མ་བས་པ་ཟེར་ལེ་གི་ཆ་གཞི་དེ་འདྲ་མེད་ཟེར། ད་དེ་འདྲ་ཅིག་མཛད་རེད། མཛད་འོང་དུས་དེ་ལ་ད་ནི་བུ་མོ་དེ་གི་རྣ་ལམ་ལ་ཧ་ཅང་གི་འཕྲོད་པོ་གི་སྐད་ཆ་ར་རེད་སོང་། ད་ཡི་ད་སྤྱིར་བཏང་གི་ཅི་བུ་མོ་ཚོ་འོང་དུས་དེ་ལ་ད་ནི་ཕོ་གི་བཤད་འོང་ལེ་སྐད་ཆ་དེ་མོ་ལ་འཕྲོད། མོ་གི་བཤད་འོང་ལེ་དེ་ཕོ་ལ་འཕྲོད་འགྲོ་བ་དེ་འདྲ་ཅན་ཡིན་དུས་དེ་ལ་ད་ནི་ལྷག་པར་དུ་གི་ད་དེ་དུས་འདྲ་ཡི་རྫོགས་དགོས་ནི་དེ་ན་བུ་མོ་དེ་འདྲ་ཡིན་ན་དེ་ན་སྤྱིར་བཏང་གི་ད་ནི་བརྩེ་དུང་གི་རོ་མྱོང་ཟིན་མ་མྱོང་པ་དེ་འདྲ་མ་གི་ད་ནི་ད་མེ་ཏོག་བཞིན་གྱི་གླིང་གོ་ལེ་གི་ཕོ་གསར་མ་རེད་ཁྱི་མ་ཡིན་རེད། དེ་ན་ད་ནི་སྐབས་སུ་བབ་པ་གི་ད་ཁྱེད་ཚོ་གི་ལ་རོ་དགའ་རོགས་སེམས་གཏད་འདུག་ས་འདྲ་བོ་དེ་འདྲ་ཅིག་གི་འོ་ལེ་གི་ད་བུ་མོ་ར་ཡ་ཁྱི་མ་ཡིན་རེད། ད་སྤྱིར་བཏང་འདྲ་བོ་དེ་འདྲ་ཅན་ཡིན་དུས་དེ་ལ་ད་ནི་མ་རེད་གི་ད་དུ་རྫོགས་འོང་དུས་དེ་ལ་ད་ནི་དེ་འདྲ་ཡིན་ན་དེ་ན་ད་སྤྱིར་བཏང་གི་འདྲ་མེ་ཏོག་རྫོགས་མཁན་རེད་མི་གདའ་བསམ་ལེ་རེད་གི་ད་སྣང་བ་ར་ཤར་རེད། དེ་ཤར་བསྡད་ན་ད་ནི་ཡང་མའུ་ཕ་ཅུང་ཟད་ར་ཟུར་ཁ་ལ་ནི་བསྡད་ན་ད་ནི་ད་ཁོ་ད་ན་ཉི་ས་ར་ཅུང་ཟད་འོ་ལེ་བས། ད་མཐོ་བ་སོ་མ་ར་གི་ད་ནི་ཅུང་ཟད་ར་རུམ་རོ་བས་ད་དེ་འདྲ་ཅིག་བས་བསྡད་ན་ད་ནི་ཟུར་ཁ་ལ་ཉིད་ཀྱིས་ད་དེ་བས་རེད། ད་ནི་དེ་བས་འོང་དུས་དེ་ལ་ད་ཁོ་གཉིས་སྐད་ཆ་མང་པོ་རེ་ཕར་ཚུར་མཛད་རེད། ད་ནི་ད་ཁོ་འོང་ལ་འོང་དེ་འདྲ་རྫོགས་དགོས་ནི་དེ་ན་རྟ་འགའ་སར་བཀོལ་ཤོག་བུ་དེ་ཡ་ད་ནི་ད་དེ་དོང་ལ་ཁོ་བརྩི་འོང་ལ་ཡིན། ད་ནི་རྟ་མང་པོ་རེ་ད་འོ་ས་ལ་སོང་དེ་འདྲ་བ་ལ་ཡིན། དེ་ནི་དེ་ཁོས་རྟ་དེ་ད་རྩ་བ་ཉིད་ནས་དེ་སྔ་ཁོའི་ལག་ལ་མ་ཤོར་བ་དེ་འདྲ་ཅིག་རེད་དེ་མཛད་བཤད་རེད། ད་ནི་དེ་བཤད་འོང་དུས་དེ་ལ་ད་ཁོ་སེང་གི་གནས་ཚུལ་འདྲ་མཛད་ལ་འདྲ་དེ་ལ། ད་ནི་རྟ་མགོ་མ་གྲོ་གྲོ་ར་འུ་ར་ཡི་ད་བུ་མོ་དེ་ཟེར་གི་ཁྱིམ་ཚང་ལ་དེ་སྔོན་སོ་དེ་ལ། ད་ནི་རྟ་མགོ་མ་གྲོ་གྲོ་དེ་འདྲ་ཡིན་ན་དེ་ན་ད་ཧ་ལས་པ་གི་ཕོ་བ་ཁ་ཏོ་ཞིག་ལ་སེར་ཐལ་འོ་ལེ་ར་ཡི། ད་ནི་དེ་ལ་ཏི་ལ་རེ་འགྲོ་འོང་དུས་དེ་ལ་དེ་ཏི་པའུ་དེ་འདྲ་ཡིན་ན་དེ་ན་རྟ་མགོ་མ་དེ་ལ་འདྲ་བོ་ར་གི་ད་ནི་སེར་ཐལ་འོ་པ་ར་ཡི། ད་དེ་འདྲ་ར་གི་རྟ་མགོ་མ་མ་ཡི་ར་ལ་ད་ནི་མདོག་པ་ར་དེ་རྟ་ཀིང་ར་ཡི། ད་དེ་འདྲ་ར་འུ་ར་ཡི། མགོ་མ་མ་ཡི་དེ་འདྲ་ཡིན་ན་དེ་ན་བུ་མོ་དེ་མའུ་ལ་ཁ་སྔོན་བཞག་པ་གི་ད་ནི་དེ་འདྲ་ར་གི་རྟ་ར་ཡིན་ར་ཡི་དུས་དེ་ལ་མའུ་གི་ཧ་ལས་པ་གི་འདང་ཆེན་ར་བི་འདུག་ད་ཁོ་འུ་ར་ཡི། ད་ནི་དེ་ནམ་ཉི་མ་ཞིག་ལ་ད་རྐུ་མ་གི་དེའི་དེ་ནི་འགྲོ་སོང་ནི་ད་ནི་རྩ་བ་ཉིད་ནས་ཚུར་ལག་ལ་མ་ཕོག་ཨོ་ད་དེ་འདྲ་ཅིག་རེད་སོང་པ་གི་གནས་ཚུལ་རེ་འུ་རེད། ད་ནི་མའུ་གི་དེ་དྲིན་རེད་དུས་དེ་ལ་ད་མ་དེ་ལ་མཛད་བསྡད་ནི་ད་ནི་ཁོང་སེང་གི་རྟ་དེ་འདྲ་དེ་འདྲ་རེ་བོ་བུ་ཐེ་སི་ད་ནི་ཆུ་བོ་ག་ས་ག་ལ་རྟ་ཉོ་ནི་སོང་དེ་སི་གི་བརྒྱུད་རིམ་འཁྲུག་ནི་ད་རྟ་དེ་འདྲ་དེ་འདྲ་རེ་ཁྱི་གོ་ར་མཐོང་ཐོས་མྱོང་བསམ་རེད་ཨེ་ཐེ་མཛད་ནི་སྐད་ཆ་དེ་འདྲ་ཅིག་དྲིས་རེད་དུས་དེ་ལ། ད་ནི་མ་དེ་གི་བསམ་མནོ་རེ་གཏོང་ཡ་གཏོང་གི་བ་འོང་དུས་དེ་ལ་ད་ས་ཆ་ཨ་ནི་རེད་དེ་ནི་རེད་ཨ་ན་ད་དེ་ན་ད་བཟོ་ལ་ཁོ་ལ་སྲིད་པོ་རེ་རྫོགས་ཀྱི་མི་ད་དེ་ན་གང་ལྟར་དེ་ལ་ཁོ་འགྲོ་འདུག་ས་གི་བརྒྱུད་རིམ་འཁྲུག་ནི་རྟ་མགོ་མེད་དེ་འདྲ་རེ་དངོས་པོ་གི་ཁོ་གི་རིག་གནས་ད་མཐོང་གནས་ད་ཟེར་དེ་འདྲ་ཅིག་མཛད་རེད། དེ་ནས་བསྡད་འོང་དུས་དེ་ལ་ད་མོ་གི་ཡང་བསྐྱར་གི་ཟླ་དགུ་པ་བསྡད་ནས་ད་དེ་འདི་ག་སྲིད་ཀྱི་རིགས་རྒྱུད་གོ་རྒྱུ་ད་ནི་དེ་ནས་ད་ཁོང་སེང་ལ་ཙེ་གོ་ལེ་རིག་ལེ་རེད། དེ་འདྲ་ཅིག་བཟོ་རོགས་གྱིས་ཟེར་ནས་མོ་གི་རེ་བ་དེ་འདྲ་ཅིག་རྒྱབ་རེད་དུས་དེ་ལ་ད་ཁོ་གི་འདི་བཟོ་དགོས་ནི་དེ་ན་དེ་ནས་ཁྱེད་སེང་ལ་ཕན་ཐོགས་ནི་དེ་ན་ད་དེ་ག་སྲིད་ཀྱི་མ་འོངས་པ་ལ་ག་ར་ནས་ར་ཡོང་ནི་དེ་ན་ཁྱེད་སེང་གི་སྒོ་རྩ་ལ་རྒྱག་ཐུབ་ལེ་རེད། ཁོ་གི་རོགས་པ་དེ་འདྲ་ཅིག་རྒྱག་ཆོག་ཟེར་དེ་འདྲ་ཅིག་བཤད་རེད། དེ་ནས་དེ་བཤད་འོང་དུས་དེ་མོ་སྤྲང་མོ་ཅིག་དགའ་རེད། ད་ནི་དེ་མཉམ་གཅིག་ཏུ་ལ་ད་ནི་ཁོ་གཉིས་ད་གཉིད་སོང་རེད། དེ་དགོང་མོ་འདྲ་བཟོ་དགོས་ནི་དེ་ན་སྤྱིར་བཏང་གི་ད་དེ་རིང་ནམ་ས་དབྱར་ཁ་རེད། དེ་ནི་མཚན་ནག་དེ་ཐུང་ལ་རེད། དེ་མ་ཟད་པ་གི་རི་ངོ་ནི་ད་ཁོ་ཡང་དཀའ་ལས་ཁག་མོ་ཡང་ད་ཟོག་རྫི་ལུག་རྫི་ལ་སོང་དུས་དེ་ལ་ཅུང་ཟད་དཀའ་བསྡད་པ་དེ་འདྲ་ཅན་ཡིན་རེད། དེའི་དབང་གིས་ཁོ་གཉིས་གཉིས་ཀ་གཉིད་སོང་རེད། ད་ནི་གཉིད་ཙེ་ཚོར་ཚེ་འོང་དུས་དེ་ལ་ད་ནམ་ལངས་ཁ་དེ་འདྲ་ཅན་རེད། དེ་ད་སི་དེ་ནི་མི་དེ་འདྲ་བཟོ་དགོས་ནི་ད་མོ་གི་རང་ལ་ཚོར་འཛུལ་ནི་ད་ནི་ད་སྤྱིར་བཏང་གི་གཉིད་དེ་ད་སི་དེ་མ་གཏོགས་པ་གི་གཞན་གང་ཡང་མོ་ལ་ད་དེ་དགོང་མོ་རྩེ་ལ་འཇུ་ལེ་འདྲ་བོ་དེ་འདྲ་གང་ཡང་ཟེར་མ་སོང་ཟེར། དེ་ནས་ད་དེ་འདྲ་གི་གནས་ཚུལ་གང་ཡང་ད་མདོར་བསྡུས་ནས་ཁོ་གཉིས་རེད་ཡོད་ལ་མ་རེད་ཟེར། དེ་ནས་མོ་གི་གཉིད་ཡར་དཀྲོགས་བསྡད་ན་ད་ཁྱོད་འགྲོ་དགོས་ལ་རེད་མ་གཏོགས་པ་གི་ཕ་མ་གཉིས་ལ་ཡོང་ལ་རེད། དེ་ནས་ཧ་གོ་སོང་ན་ཡག་པོ་མ་རེད། ཨོ་ད་མོ་རང་ངོ་ཚ་འོང་ལ་རེད་ཟེར་བསྡད་ན་དེ་ནས་ཁོ་ད་ཡར་དཀྲོགས་བསྡད་ན་ཕར་སོང་ཟེར་ལ་ཟེར་དུས་དེ་ལ་དེ་ནས་ད་འགྲོ་ཧ་ལ་མོ་དེ་ལ་ད་ཁྱེད་ཚོ་དགོས་ལ་རེད། མོ་གི་ཕ་མ་གཉིས་ལ་ལྟ་དགོས་མ་དེ་འདྲ་རེད། ག་ཤེད་ལ་ད་ཟེར་ཚོ་བཤད་དགོས། ད་དེ་བཤད་ཐབས་རེད་མི་ད། ད་དེ་ཕྱི་དྲག་གི་ད་ཟེར་དེ་བས་འོང་དུས་དེ་ལ་ཁོ་གི་ཟེར་བསྡད་ན་ད་དེ་བློ་ཐབས་ཁོ་ལ་འོ་ཟེར། དེ་ནས་ཆི་རེད་ཟེར་ན་ད་ཁོ་འདྲ་ཡིན་ནི་དེ་ན་ད་སང་ཉིན་ཡང་བསྐྱར་གི་དེ་ཁོ་གི་གྲོགས་པོ་ན་ཤ་དེ་ལ་ནི་ལྟོ་དགོས་ལུགས་ཀྱི་རྒྱུ་མཚན་དེ་རེད་ཅེ་འོ། ད་ནི་དེ་ཆེད་དུ་གི་ཁོ་རི་ཁ་ལ་འབུད་འགྲོ་ནི་དགོས་ནི་དགོས་ས་འོ། དེ་བས་འོང་དུས་དེ་ལ་གང་ལྟར་ད་ནི་སང་ཉིན་ནངས་སྔ་དེ་ལ་ཁོ་སར་སུ་ལོག་བས་འོང་འདུག་ན་དངོས་སུ་གི་ད་ནི་ཁོ་འགྲམ་ཕ་བས་འདུག་ན་ཁྱེད་སེམས་ལ་བརྩི་འོང་ཟེར། ད་ནི་སྐབས་དེ་དུས་འདི་ཚོ་དགོས་ན་ཁྱེད་སེམས་ཕ་རྒན་གྱི་ད་ཕ་ཆ་དེ་འདྲ་སྐད་ཆ་དྲི་འོང་གི་རེད། ད་ནི་དྲི་མ་དགོས་ན་ཆོག་གི། ད་གང་ལྟར་ཁྱེད་ཚོ་དགོས་ལ་རེད་འོ། བློ་བཙོང་དྲན་བཙོང་མཛད་ལེ་འདྲ་དེ་འདྲ་གྱིས་ར། དེ་ནི་ད་ཁོ་གི་དེ་དུས་སྐད་ཆ་དངོས་སུ་བཤད་དེ་འདྲ་ཅིག་ཟེར་ཆོག་གི་ད་ཟེར་དེ་ནི་ད་ཁོ་གི་སྐད་ཆ་དེ་འདྲ་ཅིག་བཤད་དེ་ནི་དེ་ནི་ད་ཁོ་པ་པི་པི་ཐེ་ཟེར་དེ་ནི་ད་མི་ཧ་ཡ་སུ་དེ་བ་ལས་ཟེར། དེ་མཚམས་དེ་ནི་བཟོ་དགོས་ན་ཕ་མ་གཉིས་ར་ཡར་ལ་ཡིན་དེ་ནི་ཁྱིམ་ལ་ཚུར་འོང་། དེ་མཚམས་དེ་ནི་ཁོ་གེ་གི་ད་སོ་ལོ་དེ་ཚོ་ཕ་རྒྱོ་བས་ད་དེ་གི་ལས་ཀ་ཐམས་ཅད་ཚར་འོང་དུས་དེ་ལ་དེ་མཚམས་དེ་ནི་ཁོ་གེ་གི་ད་ཤོ་རྒྱག་དེ་འཐུང་ནི་དེ་ནི་ཁྱིམ་ནས་ལ་རོགས་འདུག་པ་སྐབས་དེ་ལ་ད་སོ་ལོ་ནི་ཁྱི་འདྲ་སོ་ད་གི་གྲི་བ་གི་རྐང་འདྲ་འདྲ་བས་དེ་འདྲ་བས་འགི་ཟེར་དུས་དེ་ལ། ད་ནི་མོ་སྒོ་ལ་སོང་དེ་ནི་ཅེ་བལྟས་འོང་དུས་དེ་ལ་ད་ཕར་སོག་པ་ནི་ཅང་མ་ར་བརྩིགས་འོང་གི་དུས་དེ་ནི་མོ་གི་ཡང་བསྐྱར་གི་ལག་པའི་ས་ར་བས་དེ་ནི་ལྟ་ཡ་བས་འོང་དུས་དེ་ལ་ད་ནི་རྟ་རགས་པ་བྱུང་འདུག་མཁན་རེད་ལ་ཕོ་གསར་རེད་ལ་ལྷ་བརྒྱ་འདྲ་རེད། དེ་ནི་རྒྱབ་ལ་རྫོགས་དགོས་ན་སྨན་ད་ཁོང་འདུག་མ་རེད། སྔོན་ལ་གྲ་རིང་བཀལ་འདུག་མ་རེད། ཨོ་དེ་ནི་ལུས་ལ་ཕྲུ་གུ་གོན་འདུག་མ་རེད། སྐྲ་ལོ་དེ་ཚོ་ཚང་མ་རྒྱབ་ལ་ཕར་འཕེན་དེ་ལ་རེད་སྐྱོ་བསྡད་པ་རེད། ཨོ་དེ་ནི་ད་དེ་འདྲ་རེད་གི་ད་ཕོ་གསར་ལྷ་བརྒྱ་འདྲ་རེད། བརྩིགས་འོང་གི་ད་ཟེར། དེ་ནི་མོ་གི་ཕ་ལ་ཡ་ཆ་རྒྱབ་བལྟས་པ་ལས་ཟེར་དུས་དེ་ལ་ད་ཕ་དེ་མ་སྒོ་ལ་སོང་བསྡད་ན་དེ་ནི་ད་ཧ་འདྲ་ལ་ཡིན་ད་བལྟས་པ་དེ་ཟེར། ད་གོས་ཞབས་འདྲ་མཚུངས་བཅས་ཀྱི་དེ་ནི་ད་འགྲོ་ལུགས་འགྲོ་སྟངས་སྲོལ་རྒྱུན་མཛད་ལ་འདྲ་དེ་ལ་དེ་ནི་སྤྱིར་བཏང་ཞིང་འབྲོག་མང་ཚོགས་ཐམས་ཅད་ཀྱིས་ད་ཅང་མི་འགྲམ་པ་དེ་འདྲ་ཐག་རིང་གི་མགྲོན་པོ་བརྩིགས་འོང་དུས་དེ་ལ་དེ་ནི་ཨ་ཧ་འོ་བརྗེ་བའི་ད་སྣེ་ལེན་བའི་ད་ཧ་ལེན་རྫོགས་ནི་ད་དེ་འདྲ་བའི་འདུག་ནི་དེ་ནི་ད་ཡབ་སོ་ད་ལ་རེད་ལས། དེ་ནི་ད་ཁོ་སྐད་ཀྱི་དེ་སྲོལ་རྒྱུན་དེ་ལ་དེ་ནི་ཇ་དེ་ཚོ་སྒོ་རྩ་ལ་འཁུར་དགོས་ས་རེད། ད་མོ་གི་ཇ་སྒོ་རྩ་ལ་འཁུར་ལས་ཟེར་དུས་དེ་ལ་ད་དེ་ཕོ་གསར་དེ་བཏང་ནས་བབས་བསྡད་ནས་དེ་ནི་ཇ་དེ་ཚོ་མཆོད་ཁ་གསུམ་འཕེན་ད་དེ་འདྲ་བྱས་པ་དེ་ཟེར། དེ་མཚམས་དེ་ནི་ཡར་ཁྱིམ་ལ་བུད་དེ་བ་དེ་ཟེར་དུས་དེ་ལ་ད་ཕ་སོག་གི་དེ་ཡང་འགྲམ་པ་འདུག་ས་དེ་ན་ད་འདུག་ཅིག་བསྡད་ནས་དེ་ནི་ད་ཁོང་གི་བཟོ་དགོས་ནི་དེ་ན་ཇ་དེ་ཚོ་བླུགས། དེ་མཚམས་དེ་ནི་ད་ཟ་འཐུང་དེ་ཚོ་བཞག་དེ་ནི་དེ་མཚམས་དེ་ནི་ད་ཕ་རྒན་གི་ད་སྐད་ཆ་དྲིས་དེ་ཟེར། ད་ཁྱེད་འདྲ་བཟོ་དགོས་ནི་དེ་ན་ས་ཆ་ག་ནས་སོང་ནས་ག་ན་ཕེབས་འགྲོ་མ་ཡིན། དེ་ནི་ད་དོན་དག་མཛད་ལེ་འདྲ་ཚོང་གསར་བ་ལས་ཀ་མཛད་ལེ་འདྲ་ཆི་ཡིན་ག་ཡིན་ཟེར་ནས་ད་སྐད་ཆ་མང་པོ་དྲིས་དེ་ཟེར་དུས་དེ་ལ་དེ་ནི་ད་ཕོ་གསར་དེ་གི་མཛད་བསྡད་ན། ད་ཁོ་འདྲ་ཡིན་ནི་དེ་ནི་ས་ཆ་ངེས་མེད་ཐག་རིང་ཅིག་ནས་ཡིན་ས། དེ་ནི་དེ་འདྲ་ནང་བཞིན་གི་ཁོ་གི་རྟ་ཁ་ཤས་རེ་བོ་བོ་ཐེ་ས། ད་དེ་གི་རམ་མདའ་ལ་དེ་ནི་བརྩིགས་འོང་ལ་ཡིན་ས། ད་ག་ས་ག་མ་སོང་མ་བསྡད་ས་མི་ལི་བ་ལ་ཡིན་དེ་ནི་དེ་ནི་ཁོའི་རྟ་དེ་ད་དེ་སྔ་ལག་ལ་ཕོག་མ་རེད་ས། དེ་ནི་མ་ཟད་པ་གི་ད་ཨ་ཀ་གི་དེ་རྫང་ག་འཕྲང་ལམ་དུ་ཤེས་ནི་ད་ཁོ་གི་གྲོགས་པོ་སྣ་ཤ་དེ་འདྲ་ཅིག་ལ་ཐུག་ཆ་བས་ཡོད་ས། ད་དེ་ཡང་དོན་དག་ཆེན་པོ་རེད་ཡིན་ས། དེ་ནི་དེ་སོགས་དགོས་དགོས་བ་དེ་ནི་ཁོ་དེ་ན་བརྩིགས་འོང་ལ་ཡིན་ས། དེ་གི་ཞོ་དེ་ནི་ད་ཁྱེད་ཚང་ལ་འཚམ་པོ་རེད་ལས་ཤོག་རྫོགས་ལ་ཁོ་བརྩིགས་འོང་ལ་ཡིན་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་དེ་སྲིད། དེ་ནི་དེ་གི་མཚམས་དེ་ནི་ད་ཕ་རྒན་དེ་གི་ལགས་སོ་ལགས་སོ་ཟེར་དེ་ནི་སྐད་ཆ་མང་པོ་རེ་ཕར་བཤད་ཚུར་བཤད་བ་མཚམས་མཚམས་དེ་ལ་ད་ཁྱེད་འདྲ་ཡིན་ནི་དེ་ན་དེ་ནི་ད་དེ་སྔ་འདྲ་རྫོགས་དགོས་ན་རྟ་གི་དོན་དག་ལ་དེ་ནི་ས་ཆ་ག་ས་ག་ལ་སོང་དེ་འདྲ་ཅིག་བས་རིག་དུས་ད་ཁོང་སེང་འདྲ་རྫོགས་དགོས་ནི་དེ་ན་དེ་ནི་ད་སྒོ་མ་གྲོ་གྲོ་ར་ཡིན་ལ་དེ་ནི་ལྟེ་བ་ད་དེ་འདྲ་རེད་གི་སེ་ཐལ་གྱིན་རེད། སྒོ་མ་དེ་གི་ཁྱེད་རང་ནས་ལ་ཡང་སེ་ཐལ་འོ་ལེ་རེད་གི་ད་དེ་འདྲ་ད་ཁྱེད་ཚོ་གི་ལ་རེ་པ་ར་དེ་ནི་ཡང་ད་གྱིན་དེ་འདྲ་ཅིག་གི་ད་ད་སྒོ་མེ་རེད་སྔོན་མ་ད་རྐུ་མ་གི་དེ་བི་དེ་བསམ་རེ་རེ་བ་ནི་བོ་བི་དེ་དེ་ནི་ཉི་མ་དེ་ཚུན་ཆོད་ལ་ད་ཚོ་ལ་ལ་མ་ཕོག་དེ་འདྲ་ཅིག་རེད་དེ་ཡ་ག་སོང་ག་བསྡད་མེད་ལེ་རེད། དེ་ནི་ད་དེ་སོགས་འདྲ་རེད་གི་ད་རེད་ག་རང་ནི་ཁྱི་གི་མཐོང་ཐོས་མྱོང་བསམ་མཛད་ལེ་འདྲ་མིག་ལམ་ལ་ཆ་རེད་ཨེ་ཐེབས་མཛད་དེ་ན་སྐད་ཆ་དེ་འདྲ་ཅིག་དྲིས་དེ་སྲིད། ད་ནི་དེ་དྲིས་འོང་དུས་དེ་ལ་ཕོ་གསར་དེ་གི་བསམ་མནོ་རེ་བཏང་བསྡད་ན་ད་ནི་ད་ས་ཆ་འདི་ན་རེད་དེ་ན་ད་བཟོ་ལེ་རེད་ཁོ་ལ་ཆ་སྲིད་པོ་རེ་རྫོགས་རྒྱུ་མི་ད་དེ་ན་ཁོ་སོང་ས་བསྡད་མེད་དེ་འདྲ་རེད་གི་བརྒྱུད་རིམ་ཁྲོད་ནས་བརྒྱ་ཆ་100་ཐམ་པ་གི་ད་དགོས་མེད་དེ་འདྲ་རེད་ཁོ་གི་མིག་ལམ་ལ་ཕོག་དེ་ད་ག་ཤེད་ལ་ད་ནི་རེད། ཨོ་ད་དེ་འདྲ་ཅིག་ཟེར་དེ་ཟེར་དེ་ནི་ད་ཁོང་ཚོ་ཕ་གི་གི་ཡང་བསྐྱར་གི་ད་ཟླ་དགུ་རྫས་ལེ་འདྲ་བ་དེ་ན་ཁྱི་དེ་ནི་དེ་འདྲ་གི་ཡང་བསྐྱར་ད་ད་དེ་ག་ར་ལ། ད་བསམ་ལེ་གི་མིག་ལམ་ལ་ཕོག་དེ་གི་ལ་སོགས་པ་རེད་འོང་ན་དེ་ན་ཁྱི་ག་ས་ག་ནས་བཟུང་ཐུབ་རེད་འདུག་དུས་དེ་ལ་དེ་ནས་ཨེ་རི་རྒྱ་རྒྱུད་ལ་ནའི་ཕེབས་འོང་ལེ་གི་ངེས་པ་དེ་ལ་འདྲ་འོ་རྒྱུ་རེད། ད་དེ་གི་བའི་འོང་དུས་ དུས། ད་ཁྱེད་གོ་ལེ་རིག་ལེ་རེ་མཛད་ལེ་འདྲ་དེ་འདྲ་མཛད་རོགས་གྱིས་ཟེར་དུས་ན་ད་གུས་པ་དེ་ཟེར་དུས་དེ་ལ་ཕོ་གསར་དེ་གི་ཡ་ཡ་མཛད་དེ་ནི། ད་ཁོ་ད་རུང་རྫོགས་དགོས་ནི་དེ་ནི་རྟ་གི་དོན་དག་ལ་ཤ་ཚ་ཤ་ཚ་འགྲོ་ནི་དགོས་ས་འོ་དེ་གི་བརྒྱུད་རིམ་ཁྲོད་ནས་རྟ་དེ་ག་སྲིད་གི་དེ་འདྲ་ཅིག་རན་དགོས་ན། དེ་ནས་ཁྱེད་ཟེར་ལ་ཕན་ཐོགས་དུ་རུང་གི་ད་ནི་དེ་ནི་ཁོ་གི་ད་ཞབས་སུ་མཛད་ལེ་འདྲ་སྒྲུབ་འདུག་ནི། རྟ་སྒོ་མེད་དེ་སྒོ་རྩ་ལ་ཧོ་ཙེ་བཏང་འོང་མཛད་དེ་ནི་སྐད་ཆ་དེ་འདྲ་ཅིག་བཤད་དེ་སྲིད་ད་ཕ་རྒན་ར་སྤྲང་མོ་དགའ་དེ་སྲིད་ཡ་དེ་ནི། ད་མོ་གི་རྫོགས་དགོས་ནི་དེ་ནི་ཕོ་གསར་དེ་ལ་ཕར་བཏང་འོང་དུས་དེ་ལ་ད་ངོ་མ་ར། སྤྱིར་བཏང་གི་མི་ར་ཁྱེད་ཨང་ས་མ་རེད་འོ་བསམ་དགོས་ལ་ཡུལ་ལྷ་གཞི་བདག་འདྲ་ར་གི་རྫི་བོ་འདྲ་ཡང་ན་ཁྱེད་ཚོ་གི་ལ་དགྲ་བླ་བའི་མ་འདྲ་ར་གི་སྤྲུལ་པ་འདྲ་ད། ཁྱེད་འདྲ་ར་ཡང་ས་ད་འོ་བསམ་དུ་དགོས་ལ་ད་དེ་འདྲ་རེད་ད་སྲིད་ཡ་ད་ཁ་རི་ངོམ་དང་གཟུགས་གི་ལུས་ལང་ཚོ་ཁ་གྲག་ལོ། ད་ནི་ཁོ་གི་ཅིག་རྫིག་ཉམས་བརྗིད་ཉམས་ས་མི་འདྲ། དེ་འདྲ་ནང་བཞིན་གྱི་ད་ནི་ད་མིག་གི་ལྟ་སྟངས་ཡིན་དེ་འདྲ་ནང་བཞིན་གྱི་ཁ་གྲག་ལོ། ད་ནི་ཁ་རི་ངོམ་མདོག་གི་ད་ཁྱེད་ཚོ་གོ་ལ་རིག་བ་ད་ཁྱེད་དབང་རིན་ཅིག་འདྲ་རེད་ད་དེ་འདྲ་རེད་མོ་གི་ཁྱེད་ཡིད་སེམས་འདྲ་དེ་རང་དབང་མེད་པ་གི་ད་ཤོར་སོང་པ་ད་དེ་འདྲ་རེད་གི་བསམ་བློ་མང་པོ་རེ་གཏོང་འདུག་གོ་ལ་དེ་འདྲ་ཅིག་རེད་དེ་སྲིད། སྤྱིར་བཏང་གི་རྫོགས་དགོས་ནི་དེ་ནི་མོ་འདྲ་ཡིན་དེ་ནི་ད་མོ་ས་མ་རེད་རེད་ལུས་ལང་ཚོ་ད་ལས་སྐབས་དེ་འདྲ་ཅིག་རེད་དེ་ནི་ད་དབྱར་ཁ་དེ་ལ་ཁྱེད་ཕོ་གསར་རྩེད་མོ་མང་ལ་མ་རེད་དེ་ནི་དགུན་ཁ་དེ་འདྲ་ཡིན་ནི་དེ་ནི། ད་ཡོ་ལོང་བ་གི་ཕོ་གསར་མང་པོ་མང་པོ་རེད་གི་ད་རྩེད་མོ་ཁ་མཚར་འདྲ་རྫོགས་ཞོག་རྫོགས་ཞོག་བའི་འདུག་ནི་གང་ལྟར་བརྩེ་དུང་གི་རོ་མྱོང་ཅུང་ཟད་རེ་བའི་མྱོང་ལ་རེད། ད་ནི་ཤ་རེ་གི་སེམས་གཏད་འདུག་ས་རྫས་ལ་འདྲ་དེ་འདྲ་མ་གི་ཕོ་གསར་རེ་ཁྱེད་མོ་ལ་འོ་ལ་མ་རེད་བལྟས་ན། ད་ཕོ་གསར་ཐམས་ཅད་འདྲ་རྫོགས་དགོས་ནི་དེ་ན་དགའ་དགོས་ས་གི་ཕོ་གསར་འོ་ལ་རེད་མི་དགའ་འདུག་ས་གི་ཕོ་གསར་འོ་ལ་རེད་བལྟས་ན། ད་དགའ་ལས་མ་ལ་དགའ་ལོ་བའི་ཡོང་དུས་དེ་ལ་ད་རིང་གི་ཕོ་གསར་རེ་གི་ད་ཡུ་ཝེན་འཕྲོག་འགྲོ་ལེ་འདྲ་རེ་རྩ་བ་ཉིད་ནས་དེ་སྔ་ཕར་ཕྱོགས་ལ་ངས་རེག་མ་མྱོང་ར་བསམ་དུ་དགོས་ལེ། འོ་ད་ལས་བའི་རླུང་རྟ་འདྲ་རེ་གི་དེ་འདྲ་ཅིག་རེད་པ་ཐེ་སི། ད་ནི་དེ་མཚམས་དེ་ནས་ད་ཁོ་གི་ཟ་འཐུང་འདྲ་རྒྱབ་བལྟས་པ་ཚར་དུས་དེ་ལ་ད་ཁོ་འདྲ་ཡིན་ནི་དེ་ན་ཨ་ཀི་རྫ་འགག་འཕྲང་ལམ་དེ་ན་འགྲོ་འདུག་ནི་ཁོ་གི་གྲོགས་པོ་ན་ཤ་དེ་དེ་རེ་དགོས་ནི་དགོས་ས་འོ་ཟེར། ད་གལ་སྲིད་ཀྱི་དེ་མ་ཐོབ་དེ་འདྲ་རྩིས་མ་ཐབ་ལ་སོགས་པ་དུས་ཚོད་ཀྱི་མ་འདས་དེ་འདྲ་ཅིག་རེད་སོང་ན་ད་ནི་ཁོ་ཐག་རིང་ལ་ཕར་འགྲོ་མི་ཐབ་འོང་དུས་དེ་ལ་ཡང་དོ་དགོང་ཁྱེད་ས་ལ་གནས་ཚང་གཡར་རོགས་རྫོང་དང་ནི་སར་རྩིས་འོང་དགོས་ལེ་འོང་དོ་ཤེས་ལ་མ་རེད་ཟེར་དུས་སི་ད་ཕ་རྒན་གི་དེ་ཡིན་ད་ཡིན་ཟེར་དུས་སི་ད་ཁྱེད་ཚོ་གི་ལ་ར་མི་རང་ཆང་བའི་བསམ་པ་ཅི་འདུག་ནི་ད་ནི་སར་སོང་ཤོག་ར་ཏག་ཏག་ཡིན་ཟེར་དེ་ནི་ད་དེ་འདྲ་གི་ཁྱེད་ཚོ་གི་ལ་རེ་བ་སྐད་ཆ་མང་པོ་རེ་བཤད་དེ་ནི་དེ་མཚམས་དེ་ནི་ད་ནི་ད་ཡོད་ཀྱི་བས་དེ་ནི་ད་ཕོ་གསར་དེ་ཆོབ་དེ་ཟེར་དེ་ཡ་དེ་རྫ་འགག་དེ་ན། དེ་མཚམས་དེ་ནས་མོ་གི་ར་ད་ཁྱེད་ཚོ་གི་ལ་རོ་སྐྱ་འགྲོ་དེ་ཚོ་ཁོ་དེ་ནས་ད་སོ་ལོག་དེ་ཚོ་གི་རྫི་བོ་ལ་ཡ་ཆོག་སོང་པ་ཡིན་ཟེར། ད་ནི་ཡ་དེ་འདྲ་བ་སོང་དུས་དེ་ལ་ད་དེ་གི་ཡང་རྫ་བ་ལུང་འདུག་དེ་ན་སོ་ལོག་ལ་འགྲོ་དགོས་གི་ཡོད་དུས་དེ་ལ་ད་ཕོ་གསར་དེ་ནི་ཐོག་ཏུ་ད་ཟེར། དེ་ནི་ད་ཁོ་གཉིས་ཡང་བསྐྱར་གི་ཁ་བརྡ་སྐད་ཆ་འདྲ་བ་དེ་བ་ལས་ཟེར་དུས་དེ་ལ་ད་ཕོ་གསར་དེ་གི་རྫོ་འདུག་ནི་དེ་ནི་ད་ཁོ་གི་རྫོ་དགོས་ནི་དེ་ན་ཁོ་མ་སོང་མ་བསྡད་ས་དེ་སྔ་རིན་ཆེན་18་ལ་བཀའ་སྩལ་ལ་མེད་དེ་ནི་དེ་ནི་དེ་གི་བརྒྱུད་རིམ་ཁྲོད་ནས་ད་བུ་མོ་ཆོག་འདྲ་རེ་ཁོ་གི་མིག་ལམ་ལ་ཆུ་ཕོག་མ་མྱོང་བཟོ་རུ་ཟེར། དེ་བས་ཀྱི་དེ་ནས་ཁ་ཚན་འདྲ་རྫོགས་དགོས་ནི་དེ་ན་ད་ཁོ་སེམས་དེ་ཤོར་ཐེངས་འདྲ་འཁོར་བསྡད་ན་དེ་ཁ་བརྡ་སྐད་ཆ་རང་འོང་ཡོང་བསམ་བསྡད་ན་ད་དགོང་ཆོག་ད་ས་ལ་འཆར་བཞག་པའི་ཞུ་བ་ནི་བས་སོང་ལ་རེད། ད་དེ་རིང་འདྲ་རྫོགས་དགོས་ནི་ཁོ་ལ་གྲོགས་པོ་ན་ཤ་རེ་དེ་རིང་ཡིན་ན་ཆ་ཐོག་འགྲོ་རྒྱུ་འོང་མ་རེད་བལྟས་ན་དེ་འདྲ་རྫོགས་དགོས་ནི་དེ་ན་སྤྱི་བཏང་གི་བཟོ་ལྟ་བདེ་སྐྱིད་ལ་དེ་འདྲ་ཅིག་མཛད་བཞག་པ་རེད། དེ་ནས་ད་གཙོ་བོ་རྫས་ལ་འདྲ་ཆོག་ལ་ཁ་བརྡ་སྐད་ཆ་རེ་རེད་སོང་ན་དེ་ནས་ཁོ་གི་རྫོགས་དགོས་ནི་དེ་ན་དེ་རིང་གི་གོ་སྐབས་དེ་རེད་དུ་བསམ་བསྡད་ན་དེ་ནས་ཁོ་དེ་ནས་བལྟས་བསྡད་པ་ད་དེ་འདྲ་ཅིག་ཡིན་བཟོ་རུ་ཟེར། དེ་ནས་ད་དེ་འདྲ་ཅིག་རྫོགས་འདུག་ན་གང་ལྟར་སྐད་ཆ་མང་པོ་ཅིག་བཤད་རོགས་ཟེར་དུས་དེ་ལ་ད་མོ་གི་སེམས་ནད་དེ་ན་ཡང་བསྐྱར་གི་འཕྲོ་རྩ་འདྲ་འོང་འདུག་ད་ཟེར་ཡ། ཁོ་གི་སྐད་ཆ་ཆི་བཤད་འོང་ན་ར་ད་100%་ཐམ་པ་གི་དེ་འདྲ་ལོས་ཡིན་བསམ་འདུག་གོ་ལོས་འདྲ་བདེན་པ་རེད་ད་ར་བསམ་བསམ་འདྲ་བདེན་པ་བཤད་པ་ཐི་ར་བསམ་བསམ་འདྲ་འོ་ད་དེ་ཅང་ཅན་འོང་འདུག་ད་ཟེར། ད་ད་ནི་ཁོ་གཉིས་དེ་ཉིན་མོ་དེ་ལ་ད་གང་ལྟར་དེ་ལ་བརྩེ་དུང་གི་སྐད་ཆ་རེད་བསམ་ནས་དེ་ནི་རྒྱུན་ལྡན་གི་སྐད་ཆ་རེད་བསམ་ནས་སྤྱིར་བཏང་གི་བསམ་ཚུལ་རེད་བསམ་ནས་ད་དེ་འདྲ་རེད་གི། ད་སྐད་ཆ་མང་པོ་རེད་བ་བསྡད་ནས་ད་ནི་རྩེད་མོ་རྩེ་མཚམས་འདྲ་བསྐོར་ད་མཉམ་དུ་ཁྱེད་ཚོ་གོ་ལ་རོ་སོ་ལོ་དེ་ཚོ་ཚུད། དེ་ནས་ད་ལྕགས་སྒྲོག་དེ་ཚོ་སུས་དེ་འདྲ་བ་བསྡད་ན་དེ་ཉིན་མོ་དེ་ལ་ཁོ་གཉིས་དགའ་དེ་སི་སྤྲོ་དེ་སི་ད་རྩ་མི་རོགས་རྒྱལ་ལ་རེད། དེ་ནས་ཕོ་གསར་མོ་གསར་ཨང་ལ་རེད། ད་སེམས་ནང་བ་མཐུན་ལ་རེད། དེ་ནས་ད་སྐད་ཆ་ཆབ་བཤད་འོང་ན་ཡིན་ནས་ལ་ད་འབབ་ཤ་ཤ་དེ་འདྲ་ཅིག་གི་སྐད་ཆ་ཨང་ལ་རེད། ད་དེ་ཚོ་ཐམས་ཅད་འདྲ་རྫོགས་འོང་དུས་དེ་ལ་དེ་ནས་ཧ་ལས་པ་གི་དགའ་མོ་སྐྱིད་པོ་འདྲ་རེད་བསྡད་ན་དེ་ནས་ཁོ་གཉིས་ཀྱི་དུས་ཚོད་དེ་དེ་ཉིན་མོ་རྫོགས་ཙམ་མོ་འདྲ་དེ་འདྲ་ཅིག་རེད་པ་དེ་སི། ད་འཐབ་ཡོག་སྔ་མ་སི་འགྲོ་འདྲ་ཅིག་རེད་འོང་དུས་དེ་ལ་ད་གང་ལྟར་ཁོ་ལ་རྫོགས་དགོས་དེ་ན་སྤྱིར་བཏང་གི་དེ་སྐད་ཆ་ནང་གི་བརྒྱུད་རིམ་ཁྲོད་ནས་ད་འདུག་རོགས་མེད་ས་དེ་ནས་ཁྱིམ་རྫོགས་ན་གྲ་མ་མེད་ས། ད་ཁྱིམ་ལ་མ་རྒན་རེ་འོ་ལ་རེད། དེ་ནི་སྔ་ཚེ་ཤི་སོང་ལ་རེད་ཟེར། ཕ་རྒན་དེ་གིས་ད་མ་ཡ་རེ་བཞག་འོང་ལ་རེད་ཟེར། ཁོ་གི་ནག་མོ་རེད། ད་ནི་ཁོ་གི་མ་ཡ་འོང་འདུག་དུས་དེ་ལ་དེ་གི་ཡག་པོ་ཁོ་ལ་བ་ལ་མ་རེད་ཟེར། དེ་ནི་དེ་རེ་ཁོ་གཉིས་མ་འདྲ་བསྡད་ན་ད་ནི་ཁོ་འདྲ་ཡིན་དེ་ན་ད་འཆམ་ནི་འགྲོ་འདུག་པ་ད་དེ་འདྲ་རེ་གི་མ་རེད་ཡིན་ཟེར། དེ་ནི་དེ་དབང་གིས་གང་ལྟར་ཁོ་ལ་ཁྱིམ་རྫོགས་ན་ར་གྲ་མ་མེད་ནག་མོ་ར་མེད་ས་ད་དེ་འདྲ་སྐད་ཆ་བཤད་རེད། དེ་ནི་ད་མོ་གི་རྫོགས་དགོས་དེ་ན་སྐད་ཆ་ཕ་བཤད་རེད། དྲང་བདེན་གི་དེ་ནི་ཁོང་ཟེར་ལ་བུ་འོ་ལ་མ་རེད་ས། ད་བུ་མོ་མོ་མ་གཏོགས་འོ་ལ་མ་རེད། ད་མོ་ལ་ཚོ་མག་པ་རེ་ཡོང་དགོས་ལ་གི་གནས་ཚུལ་རྒྱུ་མཚན་ད་འདྲ་དེ་འདྲ་རེད་དོ་ལ་རེད། ད་དེ་འདྲ་ཅིག་མཛད་རེད། དེ་མཚམས་དེ་ནི་རྫོགས་དགོས་དེ་ན་བུ་མོ་དེ་གི་ད་ སྤྱིར་བཏང་སྐད་ཆ་དེ་འདྲ་ལམ་སེང་གི་བཤད་དུ་དགོས་ན་བཤད་དུ་ཕོད་པོ་ཅིག་ཁྱི་མ་རེད་དེ་ནི་དེ་ནི་ད་གོ་སྐབས་འདྲ་རན་གྱི་རེད་བསམ་དེ་ནི་མོ་གི་ད་སྐད་ཆ་དེ་མི་བཤད་དགོས་ན་སེམས་ནང་ནས་ཕར་ཤོར་འགྲོ་བ་རང་དབང་ལ་རྩ་བ་ཉིད་ནས་མེད་པ་དེ་འདྲ་ཅིག་སོང་ཐལ་ཟེར། དེ་ནི་ཆབ་བཤད་ལ་ཡིན་ཟེར་ནི་དེ་ན་ད་ཁྱོད་འདྲ་བཟོ་དགོས་ནི་དེ་ན་ད་ས་ཐག་རིང་ཁྱོད་ལ་རེ་རེ་ནི་བརྩི་འོང་རེད། དེ་ནི་ཆང་བཟོ་ནི་གྲ་མ་མེད་རེད། དེ་ནི་ལྷག་པར་དུ་ད་ཁྱོད་ལ་ནག་མོ་རྫས་ལ་འདྲ་དེ་འདྲ་ཅིག་མེད་རེད། དེ་འདྲ་ཡིན་དུས་དེ་ལ་ད་ནི་ཁོང་སེམས་ལ་མག་པ་རེ་དགོས་ནི་སྐོར་ལ་རེད། ད་མོ་ལ་ནི་དགའ་རྫོགས་དུ་ཁྱོད་བཤད་གི་ད། ད་དེ་སོགས་སྐད་ཆ་བདེན་པ་ཡིན་ན་དེ་ནི་ད་གང་ལྟར་ངའི་སེམས་ལ་ཚོ་མག་པ་བསྡད་བཞག་ན་ད་ཁྱོད་འགྲིག་ས་ཨ་ད་ཟེར་ནི་མོ་གི་ད་སྐད་ཆ་དེ་འདྲ་ཅིག་ཤོད་བུ་དེ་ཟེར། དེ་ནི་དེ་སོགས་ཤོད་འོང་དུས་དེ་ལ་ད་ཁོ་གི་བཟོ་འདུག་ནི་ད་ཁོ་ད་ལྟ་དེ་འདྲ་བ་ནི་ཐད་ཀར་གི་དེ་ནི་ཁྱོད་ལ་མཉམ་ལ་འདུག་ཏུ་བཟོ་འདུག་ནི་དེ་འདྲ་སྐད་ཆ་བཤད་དགོས་ནི་དེ་ན་གྲ་མ་མ་འདྲ་ཆ་ཅན་ཡོད་ལ་མ་རེད་ཟེར། ད་དེ་སོགས་རྒྱུ་མཚན་འདྲ་བཤད་དགོས་ནི་དེ་ན་དེ་ནི་རིང་པོ་འདྲ་རེད་དོ་ལ་རེད་ཟེར། གནས་ཚུལ་མང་པོ་ཅིག་རེད་ཟེར། དེ་ནི་དེ་སོགས་ཐམས་ཅད་ད་ག་ལེ་ག་ལེ་བཤད་རྒྱུ་རེད་མ་གཏོགས་པ་གི་ད་ལྟ་ལམ་སེང་བཤད་ཐུབ་པ་དེ་འདྲ་གི་དུས་ཚོད་གི་འདང་ས་མ་རེད་ཟེར། ད་ང་གཉིས་འདྲ་བཟོ་དགོས་ནི་དེ་ན་དུས་ཚོད་གི་དབང་གིས་དེ་ནི་ཁྱོད་ཟོག་ལོག་སེམས་ཅན་དེ་ཚོ་མ་ཆང་ལ་རྒྱག་དགོས་རྒྱུ་གི་དུས་སྐབས་དེ་འདྲ་ཅིག་རེད་དེ། ད་ཁོ་འདྲ་ཡིན་ནི་དེ་ན་ཁྱེད་ཟེར་ན་གནས་ཚུལ་ཡར་རོ་རྫོང་འདུག་ན་ད་སར་ཆང་ལ་སྔོན་ལ་འགྲོ་དགོས་རྒྱུ་རེད། དེ་ནི་ང་གཉིས་འདྲ་བཟོ་དགོས་ན་ད་དོ་དགོང་ཐུག་ལ་རེད། ད་སྐད་ཆ་དེ་ག་ལེ་ག་ལེ་བཤད་ཆོག་གི་ད་ཟེར། དེ་ནི་ད་ཁོ་ད་བྱུང་དེ་ན་དེ་ནི་ད་མ་ཆང་ལ་སྔོན་ལ་སོང་ཐལ་ཟེར། དེ་མཚམས་དེ་ནི་མོ་གི་ཟོག་ལོག་སེམས་ཅན་དེ་ཚོ་ཐམས་ཅད་དེ་ཚུར་འཛོམས་དེ་ནི་དེ་ནི་མ་དེ་སོང་ལ་ཟེར། ད་མ་ཆང་ལ་སོང་དེ་འདྲ་བ་ཡོང་དུས་དེ་ལ་ད་ཨ་བར་ཁོ་གཉིས་སྐད་ཆ་རབ་འབྱམས་དེ་ནི་དེ་ནི་ད་བསྡད་དེ་ཟེར་ཆང་འཐུང་གི་ར། དེ་ནི་ཟོག་ལོག་སེམས་ཅན་དེ་ཚོ་ཐམས་ཅད་དེ་ལྟ་རྒྱུ་ད་སྐོར་རྒྱུ་ཟེར་ལ་འདྲ་ཚང་མ་ཆ་ཚང་བ་ཚར་དུས་དེ་ལ་དེ་ནི་ཁོང་གིས་ད་དགོང་ཐུང་དེ་མཚམས་དེ་ནི་ད་ཉིན་རྒྱུ་ལ་ཐོག་ཏུ་ཟེར་དུས་དེ་ལ་ད་ཨ་ཕ་ཨ་མ་གཉིས་སྔར་བཞིན་དུ་གི་རྒྱུན་ལྡན་ལྟར་དུ་ད་ཟོག་ལོག་གི་དེ་ཟོག་གི་རྩ་དེ་ནི་ཕར་ཉིན་འགྲོ་རྒྱུ་དེ་རེད་ཟེར། ད་མོ་འདྲ་བཟོ་དགོས་ནི་དེ་ནི་ཕོ་གསར་མ་གི་ཚོ་ག་གཏོང་འདུག་ན་དེ་མོ་ཅན་མ་ད་ཉི་ས་གི་དེ་མོ་ཆང་ས་གི་ད་དེ་ཀྱི་ཧོ་དེ་ན་ཉིན་དགོས་ལ་རེད་ཟེར། ད་དེ་ཕོ་གསར་དེ་འདྲ་བཟོ་དགོས་ན་དེ་ནི་མགྲོན་པ་ཉི་ས་གི་ད་ཕར་སོག་གི་དེ་ལག་རྩ་བ་ངས་བཟོ་འདུག་ལ་རེད་ཟེར་ལ་ཨ་མ་ཡི་ཁ་ཚན་ངས། དེ་ནི་ད་དེ་གི་སོག་དེ་ནི་འདྲ་བཟོ་དགོས་ན་ཕོ་འཆམ་ནས་བཟོ་ས་རེད། ད་དེ་གི་ཕོ་འཆམ་གི་པའུ་གི་དེ་མགྲོན་པ་ཉི་ས་དེ་ན་ཉི་ས་སྐྱེས་དེ་བ་ཅི་ཟེར། བུ་མོ་དེ་མོ་ཉི་ས་ནས་ལ་ཉི། ད་ཕོ་གསར་དེ་འདྲ་ནི་ཁོ་མགྲོན་པ་ཉི་ས་དེ་ན་ཉི། དེ་འདྲ་ནང་བཞིན་གི་ཕ་མ་གཉིས་རེ་སོག་ངེ་ས་ལ་ཉི། དེ་འདྲ་ཅེ་བ་འོང་དུས་དེ་ལ་དེ་ནི་ཉི་ཚར་རྒྱུ་དེ་ལ་ད་ཕོ་གསར་ཕོ་གསར་ཉི་ས་ནས་ལ་ཅང་འདུག་རྒྱུ་མ་རེད་ལ། ད་ནི་མོ་གསར་མ་རང་ལ་ཚོར་འཛུལ་དེ་བ་འགི་ཟེར་དུས་དེ་ལ་ད་ཁོ་གཉིས་ཕར་ཚུར་སྤྱི་སྟེང་གི་སྐད་ཆ་བས་དེ་བ་འོང་དུས། དེ་ནི་ཕོ་གསར་གི་ད་ད་རེས་ཉིན་གུང་དེ་ལ་མང་པོ་ཅིག་བཤད་འོ་ལ་རེད་ལ། ད་ཁོ་འདྲ་ཡིན་ནི་དེ་ན་ད་ལྟ་གནས་སྐབས་ཀྱི་ཕྱོགས་ལ་མག་པ་དེ་འདྲ་བའི་ནི་ཐད་ཀར་འདུག་དགོས་ནི་དེ་ན་འདུག་རྒྱུ་འོ་ལ་དེ་འདྲ་གི་མ་རེད་མ་ཡིན་ཟེར། ད་དེ་སོགས་ཀྱི་དོན་དག་འདྲ་བཟོ་དགོས་ནི་དེ་ན་མང་པོ་ཅིག་ཡིན་ལ་རེད། དེ་དུས་ཚོད་ཀྱི་འདང་ཁ་མི་ད་དེ་རིང་བའི་འདུག་དེ་ལ་ང་གཉིས་ག་ལེ་ག་ལེ་ལ་བཤད་ཟེར་ནས་ཁོས་བཤད་ཡོད་ལ་རེད་ལ། ཨོ་ད་དེ་སོགས་ཐམས་ཅད་ཁོས་ཚུར་བཤད་འོང་དུས་དེ་ལ་ད་ནི་ཁོ་འདྲ་ཡིན་ནི་དེ་ན་སྤྱིར་བཏང་གི་མི་རེད་མ་ཡིན་ཟེར། ད་ནི་ག་རེ་འདྲ་ཅིག་ཡིན་ཟེར་ན་ཁོ་ཇག་པ་ཁྲམ་པ་དེ་འདྲ་ཅིག་གི་མི་རེད་ཡིན་ཟེར། དེ་ནི་ཁོ་གི་ད་ས་ཆ་ག་ས་ག་ནས་རྟ་ཐམས་ཅད་ཚུར་འཕྲོག་དེ་འདྲ་བའི་འདུག་ན། དེ་ནི་ཡང་ས་སོ་མི་བཙལ་ས་ད་དེ་འདྲ་ཅིག་ལ་ཕར་རྒྱག་གཏོང་དགོས་ཟེར། ད་ན་བཙོང་གཏོང་དགོས་ཟེར། དེ་ནི་དེ་འདྲ་ནང་བཞིན་གི་ཁོ་ལ་ཇག་ཚོགས་གི་དེ་འདྲ་གི་ད་ཡང་རོགས་པ་ར་འོ་ལ་རེད་ཟེར། ད་དེ་སོགས་ཐམས་ཅད་ཀྱི་ཡང་ས་ཆ་གཞན་པ་ནས་ཚུར་འདི་འོང་དུས་དེ་ལ་ཡང་ཁོ་གི་ས་ཆ་གཞན་པ་ལ་ཕར་འདི་ནང་ནས་བཙོང་གཏོང་རྒྱུ་དེ་ཡིན་ན། ཡང་དེ་སོགས་ནས་ཚུར་འདི་འདུག་ན་ཡང་ས་ཆ་གཞན་པ་ལ་ཕར་བཙོང་འགྲོ་རྒྱུ་འདྲ་བོ་དེ་ཡིན་ན། ཨོ་ད་དེ་འདྲ་རྐྱང་རྐྱང་གི་ལས་ཀ་ལས་ནས་འགྲོ་བསྡད་མཁན་ཁོ་བཟོ་དགོས་ནི་དེ་ན། ད་གནས་ངེས་མེད་ལ་འགྲམ་འགྲོ་མཁན་ཅིག་དེ་ན་ད་ནི་ལས་ཀ་གསར་བ་འདྲ་བཟོ་དགོས་ནི་དེ་ན་ཡ་གཉིས་ཅིག་གི་ད་ལས་ཀ་དེ་འདྲ་ཅིག་རེད་ཟེར། དེ་རེད་འདུག་དེ་ལ་གང་ལྟར་ཁྱོད་ལ་ད་ལྟ་ཁོ་མག་པ་ལ་འདུག་གཏོང་བཟོ་འདུག་ནི་དེ་ནི་སྐད་ཆ་དེ་འདྲ་ཅིག་བཤད་དགོས་ནི་དེ་ན་ཁོ་གི་ད་བཟོ་ཚུལ་མི་ཟད་པ་གནད་འགག་དེ་འདྲ་ཅིག་ལ་ཐུག་འདུག་ལ་རེད་ཟེར། ད་ཁོ་འདྲ་ཡིན་ནི་དེ་ན་སྤྱིར་བཏང་གི་བཟོ་དགོས་ནི་དེ་ན་དེ་ནི་ད་བརྟན་པོ་མེད་ལས་ཀྱི་ལས་ཀ་ཅིག་རེད་ཟེར། ཁོའི་ལས་ཀ་དེ་འདྲ་ཡིན་ན་དེ་ལ་ཉེན་ཁ་ར་འོ་ལ་རེད་ཟེར། དེ་འདྲ་ཅིག་ཡིན་དུས་དེ་ལ་ནམ་ཉི་མ་ཞིག་ལ་ཡང་ཁྱོད་ལ་སྡུག་སྟེ་གཏོང་ན་ར་ཤེས་ལ་མ་རེད་ཟེར། གནོད་སྐྱེལ་བཞག་ན་ར་ཤེས་ལ་མ་རེད་ཟེར། ཨོ་ད་དེ་འདྲ་ར་གི་དབང་གིས་དེ་ནི་ཡང་རང་ཉིད་སེམས་ནང་ནས་ནི་ད་དགའ་དགོས་ས་གི་བུ་མོ་ར་ཁྱོད་རེད་ཐལ་ཟེར། དེ་ནི་དེ་ལ་ཡང་ཐད་ཀར་གི་དེ་འདྲ་གནོད་སྐྱེལ་བཞག་ལས་ཀྱི་ལས་ཀ་ར་ལས་དང་བསམ་ལས་ཀྱི་ཁོ་བསམ་བློ་མི་གདའ་ཟེར། དེ་དབང་གིས་ཁྱོད་ལ་དྲང་པོ་དྲང་རྐྱང་གི་ཁོ་གི་སྐད་ཆ་དེ་བཤད་འོང་ལ་ཡིན་ཟེར། དེ་ནི་ད་ལྟ་སྐབས་སུ་བབ་པ་ན་བཟོ་དགོས་ན་དེ་ན་སྤྱིར་བཏང་གི་དེ་ནི་ང་གཉིས་དགའ་རོགས་རེ་བསྒྲིགས། དེ་ནི་དུས་ཚོད་ཐུང་ཐུང་གི་ངང་ལ་སྤྱིར་བཏང་གི་ཕར་ཚུར་སེམས་ཀྱི་བརྩེ་བ་བཅངས་ས་ད་དེ་འདྲ་ཅིག་བྱས་ན་ནི་འགྲིག་ལ་རེད་ཟེར། ད་དེ་སོགས་ཨུ་བཟི་མི་བཟི་ན་ཁྱོད་ཀྱིས་ཤེས་ལ་རེད་ཟེར། ད་ཁོ་གི་བཟོ་དགོས་ན་དེ་ན་དེ་ལ་ཁྱེད་བཙན་པོ་ཨུ་ཚུགས་འགྲོ་བས་ན་འོ་ད་དེ་འདྲ་རེད་ནི་དེ་ནི་གོ་སྲིད་བསམ་ལས་ཀྱི་ད་བསམ་བློ་མེད་ཟེར། སྤྱིར་བཏང་གི་བཟོ་དགོས་ན་དེ་ན་ཁོ་འོ་ད་དེ་སོགས་བཅོམ་འཕྲོག་ད་དེ་འདྲ་བས་འདུག་གི་མ་རེད་འདུག་དེ་ལ་ས་ཆ་མ་སོང་མ་བསྡད་ས་གནས་རེ་མེད་ཟེར། དེ་འདྲ་ནང་བཞིན་གི་དེ་ནི་ཡང་བུ་མོ་འདྲ་བཟོ་དགོས་ན་དེ་ན་ད་བུ་མོ་མཛེས་མ་དེ་ཚོ་བརྒྱ་སྟོང་ཁྲི་འབུམ་ཁོ་གི་རེག་མྱོང་ལ་རེད། དེ་ན་དེ་ནི་ཁྱོད་ལྟ་བ་རེ་གི་བུ་མོ་རེད། ད་ཁོ་གི་དེ་སྔ་རིན་ཆེན་18ལ་རྨི་ལམ་ལ་ད་འཁྲུག་མ་ཐེབས་ཟེར། དེ་རེད་འདུག་དེ་ལ་དེའི་དབང་གིས་དེ་ནི་ཁ་ཚན་འདྲ་བཟོ་དགོས་ན་དེ་ན་ཁྱོད་ལ་སེམས་ནང་གི་སྐད་ཆ་རེ་བཤད་ལ་དེ་ནི་བརྩི་འོང་པ་དེ་འདྲ་ཅིག་ཡིན། དེ་ནི་དེ་རིང་འདྲ་ཡིན་ན་ཁོ་གི་ད་ཡང་བསྐྱར་སྐད་ཆ་བཤད་འོང་དུས་དེ་ལ་ཁོ་གི་དྲང་པོ་དྲང་རྐྱང་གི་སྐད་ཆ་མདོར་བསྡུས་ནས་དེ་ན་ད་ཁོ་གི་གནས་ཚུལ་དེ་ནི་ད་འདྲ་དེ་འདྲ་རེད་ཨ་ཡིན་ཟེར། དེ་ནི་ཁོ་གི་སྐད་ཆ་དེ་བཤད་རེད། ད་དེ་བཤད་འོང་དུས་དེ་ལ་བུ་མོ་དེ་གི་སེམས་ནད་དེ་ན་ལྷག་པར་དུ་ཕོ་གསར་དེ་འཕྲོ་ཛ་འདྲ་དེ་འདྲ་ཅིག་རེད་སོང་རེད། ད་སྤྱིར་བཏང་གི་རྫོགས་དགོས་དེ་ན་ད་མི་རེ་གི་ད་འདྲ་དེ་འདྲ་རེ་རྫོགས་འོང་དུས་དེ་ལ་ད་ལྟ་སྐབས་སུ་བབ་པ་འདྲ་རྫོགས་དགོས་དེ་ན་མ་རེད་མ་རུང་རེད། ཡིན་དུས་བུ་མོ་དེ་འདྲ་ཡིན་དུས་དེ་ན་ཡང་བློ་ཧ་སེམས་ཁ་འདྲ་དེ་འགྱོར་འདུག་ན་ད་ཕོ་ནི་ང་མགོ་འདོགས་འགྲོ་མི་དེ་ནི་ད་མི་རེ་ཨ་རེ་རེད་དུ་མི་ད་ད་བློ་གཏད་གཏོང་ས་རེ་ཨ་རེ་ལ་མི་ད། དེ་ནི་ཁོ་འདྲ་རྫོགས་དགོས་དེ་ན་ཕོ་གི་ད་ཁོ་ཆི་རྫོགས་དགོས་ལ་རོ་མག་པ་ལ་འདོགས་འོང་གི་དེ་འདྲ་ཅིག་རྫོགས་ཤེས་ལ་མ་རེད། རྫོགས་འོང་དུས་དེ་ལ་དེ་ནི་ཐད་ཀར་གི་དགའ་རོགས་འདྲ་དེ་ན་ཆི་ཕན་གྱི་མ་རེད་བསམ་འདུག་ན་མོ་གི་ཚུགས་བཟུང་འགྲོ་གི་རེད་ལ། རེད་དེ་ནི་དེ་ནི་མོ་འདྲ་ཡིན་ནི་དེ་ན་ད་སྤྱིར་བཏང་གི་དེ་ནི་མ་ཡིན་པ་ད་དེ་འདྲ་ཅིག་གི་མི་དེ་ལ་སེམས་དེ་ལྷག་པར་དུ་ཤོར་འགྲོ་གི་ལ་དེ་འདྲ་ཅིག་རེད་དེ་ཟེར། རྒྱུ་མཚན་ཆི་རེད་ཟེར་ན། དེ་ནི་མི་དེ་གི་སྐད་ཆ་ད་འདྲ་དེ་འདྲ་རེ་བཤད་འོང་དུས་དེ་ལ་སྐད་ཆ་དེ་འདྲ་ཡིན་ནི་དེ་ན་སྤྱིར་བཏང་གི་མི་རེ་གི་བཤད་སྲིད་པ་མ་རེད་ཟེར། ཁྱོད་ཆི་ཟེར་དགོས་ལ་དེ་རིང་ངེད་གཉིས་དགའ་རོགས་འདྲ་ཡི་ར་དེ་ནི་སང་ཉིན་ནི་ཁོ་མག་པ་ལ་འདོགས་འོང་ཟེར་མི་འདྲ། དེ་འདྲ་ནང་བཞིན་གྱི་མ་ཤི་བར་དུ་དེ་ལ་ད་ཁོས་ཆི་ཕན་རྒྱུ་བོ་སྐྱོབ་རྒྱུ་བོ་ཁོ་ལ་རྒྱུ་བོ་ཟེར་བོ། དེ་འདྲ་ནང་བཞིན་གྱི་ཁོ་ལ་ཆ་རྐྱེན་ཡོད་ར། དེ་ནི་ཁོ་འདྲ་ཡིན་དེ་ནི་ལྷ་མི་བདེན་གྱི་བུ་མོ་ཟེར་ཟེར་ད་མི་ཆི་ཟེར་དགོས་ལ་ཚད་ལྡན་ཚུལ་མཐུན་ད་དྲང་མོ་ཅན་ཡིན་རབས་དེ་འདྲ་ཅིག་གི་སྐད་ཆ་བཤད་ད་ལ་རེད་ཟེར། སྐྱེས་པ་ཐམས་ཅད་ཀྱི་ཕོ་གསར་ཐམས་ཅད་ཀྱི་དེ་འདྲ་ནང་བཞིན་གྱི་བུ་མོ་ཐམས་ཅད་ད་སེམས་ནང་ལ་འཛུལ་འགྲོ་དགོས་ལ་སྐད་ཆ་དེ་འདྲ་རེད་བཤད་འོང་ལ་རེད་ཟེར། རེད་དེ་ད་ལྟ་དེ་ཕོ་གསར་དེ་འདྲ་ཡིན་དེ་ན་དེ་ལ་ལྡོག་སྟེ་ཁོ་རང་གི་དྲང་པོ་དྲང་བཞག་གི་སྐད་ཆ་དེ་བཤད་འོང་དུས་དེ་ལ། དེ་ནས་དྲང་པོ་དྲང་བཞག་གི་སྐད་ཆ་བཤད་མཁན་ཅིག་གི་མ་རེད། ངོ་མ་དངོས་པོ་གི་གནས་ཚུལ་གི་རེད་དེ་ད་ཟེར། རྩ་ནས་རྫོགས་དགོས་དེ་ན་སྙིང་ནས་རྫོགས་དགོས་དེ་ན་ཁོ་དངོས་པོ་གི་མོ་ལ་དགའ་རྒྱུ་དེ་དགའ་ད་ཟེར། དེ་ནས་དགའ་ལས་རང་བཞིན་རེད་གི་ད་ཁོ་གི་སྐད་ཆ་དེ་དྲང་པོ་དྲང་བཞག་བཤད་འོང་ལ་རེད་ད་ཟེར། དེ་མ་ཟད་པ་གི་ཁོ་གི་དགའ་བདེ་བཞུགས་དེ་ལ་མོ་ལ་རྫོགས་དགོས་ན་ཅ་ཏོག་ད་དེ་བས་ལ་རེད་ད་ཟེར། ཨོ་ད་དེ་གཉིས་རེད་མ་གཏོགས་པ་གི་དེ་ནས་ཁོ་གི་རྫོགས་དགོས་དེ་ན་ཕོ་ནི་དེ་ནས་ད་མོ་ལ་འགན་མ་ཁུར་པ་གི་དེ་འདྲ་སྐད་ཆ་རེ་བཤད་མི་རེད་མི་ད་བསམ་ལེ་རེད་གི་ད། མོ་སེམས་ནད་ལ་ལྷག་པར་དུ་གི་དེ་ནས་ཕོ་གསར་དེ་ལ་ད་སེམས་དེ་ཤོར་ཛ་རེད་ད་དེ་འདྲ་ཅིག་རེད་པ་དེ་ཟེར། དེ་ནས་ད་ཕོ་གསར་དེ་གི་ལུས་ལང་ཚོ་དེ་ནས་གཟུགས་སྐྱེས་ལ་རྫོགས་དགོས་དེ་ན་མོ་བཤད་མ་དགོས་པ་དེ་འདྲ་ཅིག་རེད། དེ་ན་ད་ཕོ་གསར་དེ་གི་སེམས་གི་བརྩེ་བ་གི་སྐད་ཆ་བཤད་ལུགས་བཤད་དེ་འདྲ་རྫོགས་དགོས་དེ་ན་དྲང་པོ་དྲང་བཞག་རེད་མ་གཏོགས་པ་གི་ལྷད་སྤུ་རྩེ་སོང་རེད་ད་མི་ད་བསམ་དགོས་ལེ་དེ་མོ་གི་སེམས་ནད་ལ་ད་དེ་འདྲ་ཅིག་རེད་དེ་ཟེར། དེ་རེད་འོང་དུས་ད་མོ་གི་ཡང་བསྐྱར་གི་ཆི་མཛད་ལེན་ཟེར་ན་དེ་ན། འོ་རེད་ཟེར། དེ་ནས་ཡ་ད་ཁྱོད་འདྲ་ཡིན་ན་དེ་ན་མོ་ད་དྲང་མོ་རེད་ཁྱོད་ལ་དགའ་དེ་ཟེར། ད་གང་ལྟར་དེ་ལ་ད་མོ་གི་ཕར་བཤད་མ་བཞག་ན་ད་རེད་གི་མི་ད་ཟེར། ད་མོ་འདྲ་ཡིན་ན་དེ་ན་སེམས་དེ་ཁྱོད་ལ་100%ཐམ་པ་གི་ཤོར་དེ། དེ་འདྲ་ཡིན་དུས་དེ་ལ་གང་ལྟར་ཁྱོད་འདྲ་ཡིན་ན་དེ་ན་ད་མག་པ་ལ་སེམས་འདོགས་གཏོང་རྒྱུ་ཡིན་ན་ད་སྐྱག་པ་རྒྱབ་དུ་རུ་སོང་མ་བསྡད་ན། དེ་ནས་ད་གང་ལྟར་དེ་ལ་འགྲོ་མ་འདུག་ད་འདོགས་གཏོང་བ་ཅིག་ཟེར། ད་མོ་གི་རེ་བ་དེ་རྒྱབ་ལེ་ཟེར། དེ་འདྲ་བ་ན་ཁྱོད་ལ་རེད་མཛད་ལེ་ཟེར་དུས་དེ་ལ་ད་སོ་རྩ་བ་ཉིད་ནས་ད་ལྟ་ཁྱོད་ལ་མ་རེད་ཟེར་ཟེར། ད་ཁོ་འདྲ་ཡིན་ན་དེ་ན་རོགས་པ་མང་པོ་ལ་དེ་ནས་ད་དེ་འདྲ་རེ་གི་ལག་པ་མཉམ་འབྲེལ་ཟེར་དེ་ནས་ད་ལས་ཀ་ལས་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་དེ་ལ་ལམ་སེང་གི་མཚམས་འཇོག་དགོས་ན་འཇོག་རྒྱུ་མེད་པ་དེ་འདྲ་ཅིག་རེད་འདུག་ལ་རེད། དེ་ནས་མ་འོངས་པ་ལ་ཅི་འདྲ་རེད་དེ་ག་ལེ་ག་ལེ་ལྟ་རྒྱུ་དེ་རེད་མ་གཏོགས་པ་གི་འོ་ལ་མ་རེད། ད་ལྷག་པར་དུ་གི་རྫོགས་དགོས་ན་ཁྱོད་ཀྱི་མོ་ལ་དེ་ནས་ད་ཕོག་ཕར་ལྟ་གི་དེ་ནས་ཕུགས་སེམས་འདྲ་དེ་དྲང་མོ་རེ་ཅན་མ་འདུག་ཟེར་ཟེར། ད་ཁོ་གི་ཁྱོད་ལ་གནོད་སྐྱེལ་རྒྱུ་ཤེས་ལ་མ་རེད། དེ་ནས་ད་འདྲ་ཅན་བཞག་ན་ད་ཁོ་གི་ཁྱོད་ལ་ཕན་ཨེ་ཐོགས་མ་གཏོགས་རྫོགས་ཤེས་ལ་མ་རེད་ཟེར་ཟེར། དེ་ནས་འཕྲལ་དུ་འཕྲལ་དུ་ལ་ད་ང་གཉིས་ཁྱེད་ཚོ་གི་ལ་ར་སེམས་ཀྱི་བརྩེ་བ་འདྲ་བོ་ཤེས་རེད་པས། ད་སྤྱིར་བཏང་གི་ཁྱེད་དགའ་རོགས་འདྲ་འདྲ་ད་དེ་འདྲ་བྱས་པ་ནི་ཁོ་100%ཐམ་པ་གི་ད་འགྲིག་པ་དེ་འདྲ་ཅིག་རེད་མ་གཏོགས་པ་གི་གཞན་གི་རེ་བ་མཛད་ལེ་རེད། ད་རྫོགས་ཤེས་ལ་མ་རེད། རྫོགས་འདུག་ན་དེ་ནས་ཕོ་གསར་དེ་གི་ད་མོ་ལ་ལྷུན་འདྲ་ཆེན་པོ་རེ་ཁྱེད་བལྟས་ཀ་མི་གདའ་ཟེར། མ་བལྟས་ན་ར་དེ་ནས་མོ་གི་སེམས་དེ་ཤོར་ཚར་དེ་ཟེར། ད་གང་ལྟར་དེ་དགོང་མོ་དེ་ལ་ཁོ་གཉིས་དགའ་རོགས་འདྲ་བཞག་པ་ཡིན་ཟེར། དེ་ནས་ད་དེ་སང་ཉིན་མོ་དེ་ལ་དེ་ནས་ད་ཁོ་འགྲོ་དགོས་ཀྱི་ཡོད་ཟེར་དེ་ཟེར། ད་ཕ་རྒན་དེ་ལ་མཛད་བསྡད་ན་ད་ཁ་ཚན་འདྲ་ན་ཁོ་གི་གྲོགས་པོ་སྣ་ཤ་ཅིག་ད་ས་ཆ་འདི་ནས་ཐུག་ཆ་ཟེར་བཞག་ལ་རེད། རེད་དེ་ན་ད་དེ་རྩིས་མ་འགོས་ཐུག་མ་ཐེ། ད་དེ་རིང་འདྲ་ན་ཨེ་ཐུག་མི་ཤེས། ད་མ་ཐུག་ན་ར་ཁོ་ཅིག་འགྲོ་དགོས་ཀྱི་ཡོད་ཟེར་དེ་ན་ད་ཆོག་པ་དེ་ཟེར། ད་ནི་ཡ་ཁྱོད་སོང་དུས་དེ་ལ་ད་མོ་གི་རྫོགས་དགོས་དེ་ན་སྤྱིར་བཏང་གི་ད་དེ་རིང་རེད་ན་སྡུག་ཤོས་རྫོགས་དགོས་ལེ་བསམ་ནས་ད་དེ་འདྲ་རེ་གི་སེམས་ནས་ནི་རེད་དེ་ཟེར། དེ་མ་ཟད་པ་གི་ད་ཁྱེད་འགྲོ་མ་འགྲོ་ཟེར་མི་འདྲ་ད་ལ་སོགས་པ་རེ་གི་ཁྱེད་ངོ་མ་རྫོགས་ཐུབ་བསམ་བསམ་རེ་རེད་དེ། དེ་ནི་ད་ཕ་མ་གཉིས་ཀྱི་སྔོན་ནས་ཤ་རེ་གི་ད་དེ་འདྲ་རེ་གི་རྫོགས་འདུག་སྟབས་འཇགས་འདུག་སྟབས་འདྲ་ད་རྩ་བ་ཉིད་ནས་མི་གདའ་ཟེར། དེ་ནི་ཁོ་སོང་རྗེས་དེ་ན་ཡ་ད་ནི་དགོས་ལེ་འདྲ་ད་དེ་འདྲ་རེ་དྲན་གདུང་གི་དེ་ནི་མིག་ཆུ་འདྲེན་ནི་དགོས་ལེ་རེད། ད་དེ་འདྲ་ཅིག་རེད་དེ་ཟེར། ད་ཕོ་གསར་དེ་གི་སེམས་དེ་འཕྲོག་དེ་བ་སོང་དུས་དེ་ལ། ད་དེ་འདྲ་ཡིན་ན་དེ་ན་སྤྱིར་བཏང་གི་ལས་བན་འདྲ་རེ་ཆེ་ཡང་ས་རེད་མ་གཏོགས་པ་གི་དེ་ནི་མོ་གི་རྫོགས་དགོས་དེ་ན་ཕོ་གསར་ཐམས་ཅད་རེད་མ་མྱོང་ལེ། ད་ཁ་ཚ་ཤེས་ཤེས་འདྲ་རེ་གི་ཆི་མ་ཡིན་ཟེར། ད་ཁོང་གི་དེ་ནམ་ཚ་དབྱར་ཁ་དེ་ལ་ད་ཕོ་གསར་དེ་འདྲ་མང་པོ་ཅིག་རེ་ཡོང་འཇོག་ལ་མ་རེད། དེ་ན་དེ་ནི་དགུན་ཁ་དེ་འདྲ་ར་རྫོགས་དགོས་དེ་ན་ད་ཕོ་གསར་ཐམས་ཅད་གི་ཅེ་ཡ་དགའ་རབ་སྐྱིད་རབ་གཏོང་རབ་ཟེར་མི་འདྲ་དེ་ན་ནང་བཞིན་གི་ཅེ་རྩེད་མོ་ལ་སོགས་པ་ཐམས་ཅད་རྩེ་འོང་གི་དེ་འདྲ་འོ་ལ་རེད། དེ་ནང་བཞིན་གི་དེ་ནི་ཡ། མོ་འདྲ་ཡིན་ན་དེ་ན་སྤྱིར་བཏང་གི་བརྩེ་དུང་གི་རོ་མྱོང་ཅུང་ཟད་རེ་ཟེར་མ་མྱོང་པ་དེ་འདྲ་མ་ཡིན། དེ་ནས་དེ་བརྒྱུད་རིམ་ཁྲོད་ནས་རྫོགས་དགོས་དེ་ན་ད་ཕོ་གསར་གཞན་པ་ལ་དེ་འདྲ་རེ་གི་དེ་ནས་ཡིད་དབང་རེ་ད་ཤོར་འགྲོ་མ་མྱོང་ཟེར། དེ་ང་རང་ཡིན་ལ་རྫོགས་དགོས་དེ་ན། ད་ལྟ་སྐབས་སུ་བབ་པ་ཕོ་གསར་དེ་འདྲ་ཡིན་དེ་ན་ད་བཤད་མི་ཤེས་ལ་རེ་གི་དེ་འདྲ་རེ་གི་ད་མོ་གི་སེམས་དེ་ཤོར་དེ་འདྲ་རེ་སོང་དུས་དེ་ལ་ན་ཉིན་མཚན་དེ་ལ་དེ་ནས་ད་མོ་གི་ཕོ་གསར་དེ་རྟག་པར་དྲན་འདུག་ན་དེ་ནས་བརྗེད་རྒྱུ་མེད་ལ་དེ་འདྲ་ཅིག་འོང་འདུག་གི་ད་ཟེར། ད་ཁོ་གི་ཁ་མའི་སྣང་བསམ་དེ་ནས་གཟུགས་ལང་ཚོ། དེ་ནས་འགྲོ་ལུགས་འདུག་མིན་ཁ་སྐད་ཆ་བཤད་ལུགས་བཤད་སྟངས་ད་ལྟ་སོགས་ཐམས་ཅད་དེ་མོ་གི་དེ་ནས་ཁྱེད་ལྷང་ལྷང་གི་སེམས་ནང་ལ་ཆགས་འདུག་པ། འོ་ད་དེ་འདྲ་ཅིག་རེད་དེ་དེ་ཟེར། དེ་ནས་དེ་འདྲ་ཅིག་རེད་བསྡད་ན་ཉི་མ་ཁ་ཤས་རེ་སོང་དུས་ཟེར་དུས་དེ་ལ་དེ་མཚམས་དེ་ནས་ཉི་མ་ཀྱབ་ཀྱོ་རེ་གི་མཚམས་དེ་ནས་དེ་ནས་ཉི་མ་རེ་གི་ཕྱི་དྲོ་ད་མི་མ་ཚ་ཚབ་དེ་འདྲ་ཅིག་ལ་དེ་ནས་ཕར་བཏང་འདུག་ས་རེ་གི་ད་ཕུ་ནས་སྡོང་ཉག་ཅིག་འོག་ལ་རེད་ཟེར་དུས་དེ་ལ། སྐས་ལམ་ཅིག་དང་སྡོང་ཉག་ཅིག་འོག་ལ་རེད་ཟེར། དེ་སྡོང་ཉག་གི་འདྲ་ཕུ་ནས་ཁྱེད་ཅང་མི་འདྲ་ཡ་བཟང་རེ་བྱ་འོང་གི་ད་བསམ་བསམ་འདྲ་ཀོ་རེ་ཀོ་རེ་ལྟ་འོང་དུས་དེ་ལ་ཁྱེད་ལྟ་དམ་པར་འདི་ནུ་མ་རེ་ཙི་འོང་གི་ད་བསམ་བསམ་འདྲ། འོ་ད་དེ་འདྲ་རེ་ན་རབ་རབ་རེ་ཚོ་བྱ་འོང་གི་ད་ཟེར། ད་ནི་མོ་གི་ཡང་བསྐྱར་གི་ལྟ་ཛ་བ་དེ་བས་དེ་དེ་ལ་ཟེར་དུས་དེ་ལ་ད་ལྟ་འདི་ནུ་མ་རེ་གི་ཅང་མ་རེ་ཙི་བསྡད་ཟེར་དུས་དེ་ལ་ད་100%ཐམ་པ་གི་ད་མོ་གི་དགའ་རོགས་ད་ཞག་གི་ཕོ་གསར་ད་རག་པ་ཤོང་འདུག་མཁན་མེ་མདའ་འཁོར་འདུག་མཁན་ད་ཕོ་གསར་ལྷ་བརྒྱ་འདྲ་དེ་གི་དེ་ནི་ད་དུམ་པར་དེ་དེ་ནི་ད་ཙི་བསྡད་ད་ཟེར། ད་དུམ་པ་གི་ཕྲུག་དེ་ན་ད་ཁོང་སེང་གི་སྒོ་མ་ཤི་ཁྲ་མ་སྔ་མ་བུ་འགྲོ་རྒྱུ། ཨོ་དེ་སྒོ་སྨད་མ་ཡིན་གཉིས་ཀ་དེ་འོ་ལི་བ་དེ་ནི་ད་དེ་ནི་སྒོ་རུང་ནི་རྒྱབ་དེ་ད་སི་ཡ། ད་ཁོང་སེ་ཕ་རྒན་དེ་དགའ་ཧྲི་ཁོ་དེ་ནི་ད་རྒྱོག་དེ་ན་ཨ་ཧ་འོ་བརྗེ་བ་དེ་ནི་ད་ཧ་ལ་ཡིན་ད་དེ་འདྲ་ཅེ་བ་དེ་ནི་ད་ཁྱམས་ནི་ལ་ཚོར་ཁྲིད་དེ་བ་འགུ་སི་ད་མོ་འདྲ་ཡིན་ན་སྤྲང་མོ་དགའ་འགུ་སི་ཡ། ད་གཙོ་བོ་འདྲ་དེ་ནི་ཁོག་ཙི་འོང་རྒྱུ་དེ་ལ་མོ་དགའ་ཧྲི་ཁོ་དེ་ནི་དེ་ནི་རྫོགས་དགོན་དེ་ནི་ད་ངོ་མ་ཤི་སོང་ངོ་འཕྲད་པ་ལྟ་བ་ཅེ་རེད་ཐེ་སི། དེ་ནི་དེ་གི་ཤོ་དེ་ནི་སྒོ་མ་ཤི་ཁྲ་མ་དེ་ཚོར་རྒྱབ་འོང་དུས་དེ་ལ་དེ་འདྲ་ཡིན་ནི་དེ་ན་ད་སྤྱིར་བཏང་གི་མོ་ལ་ཁ་སྔོན་བཞག་པ་དེ་འདྲ་ཅིག་གི་སྒོ་སྨད་ཅིག་ཡིན་ནི་རེད། ད་སྔོན་མ་འདྲ་རྫོགས་དགོན་ནི་མོ་གི་དེ་ལ་སྤྲང་མོ་རེ་དགའ་བཞིན་བ་ལ་ཡིན་དེ་བོ་སོང་དུས་དེ་ལ་མོ་སྤྲང་མོ་ཟླའུ་ཐི། ཨོ་ད་དེ་སོ་སྒོ་རོང་ནས་རྒྱག་འོང་དུས་སྤྲང་མོ་ཅིག་དགའ་དེ་སི་དེ་ནི་སྒོ་མ་ཤི་ཁྲ་མ་གི་ཏི་ལ་དེ་འདྲ་ཡིན་ནི་དེ་ན་ད་སྔོན་མ་དེ་པའུ་འགྲོས་ཚར་ནི་ཞྭ་མ་སྐྱབས་ཅི་རིགས་མཚམས་ནི་བོ་སོང་ལ་རེད་དེ་ན་ད་ལྟ་འདྲ་རྫོགས་དགོན་དེ་ན་ཅེ་ལོ་འདྲ་རེ་གཉིས་རེ་རེ་སོ་ས་རེད་དེ་འདྲ་བའི་འོང་དུས་དེ་ལ་དེ་ཏི་ལ་དེ་འདྲ་ཡིན་ནི་དེ་ན་ཡང་ད་མཐོར་མོ་ད་ཆེ་ད་ལ་ཕ་ཆེ་ར་འཇོག་དེ་ན་ད་དེ་འདྲ་ཅེ་རེད་དེ་ན་དེ་ནི་ད་སྒོ་རོང་ནས་ལ་ཚོར་རྒྱབ་ད་དེ་འདྲ་ཅེ་བ་འགི་སི་གང་ལྟར་དེ་ལ་ཕིང་སྤྲང་མོ་རེ་ད་ལས་མ་ཚད་པ་གི་ད་ཡང་བསྐྱར་གི་མོ་ལ་གཏུག་རྒྱོག་ལས་དེ་འདྲ་ཅེ་བ་ན་རྩིས་འོང་དུས་དེ་ལ་ད་མོ་སྤྲང་མོ་ཅེ་དགའ་འགི་སི། ཡ་དེ་ནི་ད་དེ་དགོང་མོ་འདྲ་རྫོགས་དགོན་དེ་ན་ཡང་སྔོན་མ་ནང་ལྟར་གི་དེ་ནི་ཕ་མ་གཉིས་རེ་ད་སྒོ་རྩ་ལ་ཉལ་དེ་ནི་ཁོང་གཉིས་དེ་ཕ་ལོ་ཚོ་ལོ་བ་ཉལ་འོང་དུས་དེ་ལ་དེ་མཚམས་དེ་ནི་ཁོང་གཉིས་ཚོ་རང་རྒྱབ་ནས་ཉལ་བསྡད་ན་དེ་ནི་ཁོང་གཉིས་ཡང་བསྐྱར་གི་ད་དགའ་རོགས་འདྲ་དེ་བས་འོང་དུས་དེ་ལ་དེ་ནི་ད་ཕར་ཚུར་སེམས་ཀྱི་བརྩེ་བ་དྲན་གདུང་སྐད་ཆ་དེ་ནི་དེ་འདྲ་མང་པོ་རེད། ད་ཕ་བཤད་ཚུར་བཤད་པ་དེ་ནི་ད་དེ་འདྲ་བྱས་པ་བསྡད་ནི་བསྡད་ལ་ཟེར། ཉལ་འོང་དུས་དེ་ལ་དེ་ནི་གཉིས་ཀའི་གི་ཕར་ཚུར་ད་མ་ཧྲོ་ལི་གཏམ་ཐང་དེ་འདྲ་བྱས་པ་འོང་དུས་དེ་ནི་བུ་མོ་དེ་གི་ད་རྫས་རེད། ད་ད་ཐེངས་ཁྱོད་དེ་ནི་ད་མོ་གི་ཟོར་ལ་འདུག་རྩེ་མི་བ་བཞག་ན་འགྲིག་ལ་ཨེ་རེད། ཁོང་སེང་གི་མག་པ་བ་དེ་ནི་ཁྱོད་ལ་ཨེ་རེད། ཕ་མ་སོང་ནི་འགྲིག་ས་ཨ་ད་དེ་ནི་ད་མཚན་མི་གཉིས་ཀྱི་འགྲོ་དགོས་ལ་དེ་འདྲ་ཅིག་རེད་འདུག་འོ་ལ་རེད་སོང་མ་རེད། ད་མོ་གི་རྫོགས་དགོན་དེ་ན་ད་ཁྱོད་ལ་སེམས་བརྩེ་བ་དང་ཤོར་དེ་རེད་སོང་དུས་དེ་ལ་ད་ལུས་འདི་རྩ་བ་ཉིད་ནས་ཐོན་གི་མི་གདའ། ད་ད་ཞག་ཉི་མ་ཁ་ཤས་ཀྱི་རིང་དེ་ན་དེ་ནི་དྲན་ཐེ་འཁོར་བསྡད་ན་ད་མོ་འདྲ་ཡིན་ན་རྩ་བ་ཉིད་ནས་རྒྱུ་མ་ཐེ། ད་དེ་བ་ཡིན་གི་ད་ད་ཁྱོད་ལ་ད་དེ་འདྲ་རེད་གི་མོ་གི་རེ་བ་རྒྱག་ལ་ཡིན་མཛད་དེ་ན་ད་མོ་གི་ཐོག་པ་ཏོག་དེ་ན་ཕ་སྐད་ཆ་དེ་འདྲ་ཅིག་བཤད་ལ་ཡིན་སྲིད། ད་བཤད་འོང་དུས་དེ་ལ་མོ་གི་རྫོགས་འདུག་ན་དེ་ནི་སྔོན་མ་ནང་ལྟར་དེ་འདྲ་ཅིག་རེད་ཟེར་སྲིད། ད་ཁོ་གི་རྫོགས་དགོན་དེ་ན་ལས་ཀ་དེ་ལམ་སེང་གི་དེ་འདྲ་མཚམས་འཇོག་དགོས་ན་འཇོག་རྒྱུ་མེད་པ་དེ་འདྲ་ཅིག་རེད་འདུག་ལ་རེད། རྒྱུ་མཚན་ཅི་རེད་ཟེར་ན་ཁོ་རོགས་པ་མང་པོ་ཅིག་ལ་མཉམ་འབྲེལ་ཟེར་གི་འོ་དུས་དེ་ལ་དེ་ནི་ཡ་དེ་ལས་ཀ་དེ་དེ་འདྲ་ཅིག་གི་ཐད་ཀར་མཚམས་འཇོག་རྒྱུ་བ་དེ་འདྲ་ཅིག་མ་རེད་ཟེར། གཅིག་ནི་རྫོགས་དགོན་ནི་དེ་རེད། དེ་ནི་གཉིས་ནི་རྫོགས་དགོན་དེ་ནི་ད་ཁོ་གི་ལས་ཀ་དེ་འདྲ་ཅིག་ལས་འདུག་དུས་དེ་ལ་དེ་ལ་ཡང་ཡག་ཉེས་ཆེན་པོ་འོ་ལ་རེད། དེའི་དབང་གིས་དེ་ནི་ཁྱོད་ཀྱི་ཁོ་ལ་སེམས་བརྩེ་བ་དེ་འདྲ་རྒྱ་ཆེན་པོ་ཅན་སོང་ན་ནི་ཕོ་གི་རེ་བ་ཆེན་པོ་ཅན་བསྡད་ན་ནི་དེ་ནི་ཡང་གནོད་པ་ཅིག་ཡོད་སོ། ད་ཁྱོད་ལ་ཕན་བཏགས་རྒྱུ་ངས་ཀྱི་རྩ་བ་ཉིད་ནས་ཤེས་ལ་མ་རེད་ཟེར། དེའི་དབང་གིས་ཁོ་གི་སེམས་ནང་ནས་ངོ་མ་གི་ཁྱོད་ལ་འགན་ཁུར་འདུག་ན་ཁོ་གི་སྐད་ཆ་དེ་བཤད་ལ་ཡིན་ཟེར། དེ་འདྲ་རེད་མ་གཏོགས་པ་གི་དེ་ནི་ཡང་ཁོ་གི་ད་རྩ་བ་ཉིད་ནས་ཁྱེད་ཚོ་གི་ལ་ད་ལྟ་ལམ་སེང་གི་མདའ་འོང་རྫོགས་དགོན་ནི་བཤད་ཐབས་མེད་པ་དེ་འདྲ་ཅིག་རེད་འདུག་ལ་རེད་ཟེར། དེའི་དབང་གིས་དེ་ནི་གང་ལྟར་ད་ལྟ་ང་གཉིས་སྐབས་སུ་བབ་པ་དེ་ལ་འདི་དེ་ལ་ཁོ་དེ་འདྲ་བ་ན་ཁྱོད་སྐུ་རྒྱ་ལ་བརྩི་འོང་ལ་ཡིན། དེ་ཞོ་དེ་ན་ཁྱེད་ཚོ་གི་རྟ་དེ་ཡག་ཚོ་འདི་ཅི་ཉིད་དེ་ས་ཆ་ངེས་མེད་ཅིག་ལ་བདའ་རྟ་དེ་འདྲ་ཡིན་ན་ཨོ་ད་དེ་སོ་བས་དེ་ན་བརྩི་འོང་པ་དེ་འདྲ་ཅིག་ཡིན་ཟེར། དེ་ནི་ཡང་སྐབས་སུ་བབ་པ་ང་གཉིས་ཕར་ཚུར་ཡང་སེམས་ཀྱི་བརྩེ་བ་དེ་ནི་ད་དེ་འདྲ་ཅིག་ཟིན་འདུག་ན་དགའ་རོགས་འདྲ་ན་ར་ཆོག་ལ་རེད་ཟེར། དེ་མ་གཏོགས་པ་གི་དེ་ནི་ཕོ་ནི་འདི་རྫོགས་དགོན་ནི་ཁྱེད་འོང་ད་རུང་རྫོགས་ཤེས་ལ་མ་རེད་ཟེར། ད་དེ་འདྲ་ཅིག་མཛད་དེ་ན་ཡང་བསྐྱར་གི་ཁོ་གི་ད་སྐད་ཆ་དེ་འདྲ་ཅིག་བཤད་གི་གདའ་ཟེར། དེ་ནི་ད་གང་ལྟར་དེ་ལ་དེ་གི་གདོང་དེ་ན་དེ་ནི་ཞྭ་མ་ད་སྐྱབས་བཅོལ་རེ་ལ་བསྡད་དེ་ཟེར། ཞྭ་མ་སྐྱབས་བཅོལ་རེ་ལ་བསྡད་འོང་དུས་དེ་ལ་ད་མོ་སྤྲང་མོ་རེ་དགའ་དེ་ཟེར་ཡ། ད་དགའ་མོ་རེ་འོང་དུས་དེ་ལ་ད་ཁྱེད་ཚོ་གོ་ལ་རུ་དུས་ཚོད་དེ་ཡ་རྫོགས་ཙམ་མོ་དེ་འདྲ་ཅིག་རེད་འདུག་གི་གདའ་ཟེར། ད་ཕ་མ་གཉིས་ཀྱི་ར་གང་ལྟར་ཁོ་གཉིས་ཀྱི་འགྲོ་ལུགས་འགྲོ་སྟངས་ད་ལས་ལོག་ལངས་ད་ཧ་གོ་འདུག་གི་གདའ་ཟེར་ཡ། ད་ཆུ་སྲིད་རྒྱབ་ན་ཧབ་སྲིད་གོ་ཟེར་བ་ནང་བཞིན་གི་ཅི་བདེ་གི་སྐད་ལ་མ་སོང་ན་ད་རེ་འོང་ཟིན་གི་འདྲ་ད་འདྲ་ཅིག་བསམ་འདུག་གི་གདའ་ཟེར་ཡ། དེ་ནས་ཁྱེད་ཚོ་གོ་ལ་རུ་བ་ད་ཕ་མ་གཉིས་ར་བློ་འབབ་འདུག་གི་གདའ་ཟེར། ད་གཙོ་བོ་རྫས་ལ་འདྲ་མི་དེ་འདྲ་ཡིན་ན་དེ་ན་ད་ད་ལྟ་སྐབས་སུ་བབ་པ་ད་སྒོ་མ་གྲོ་གྲོ་དེ་མ་ཡིན་གཉིས་ར་ཐོ་ཚོ་སྒོ་རྩ་ལ་རྒྱབ་འོང་ལ་རེད། དེ་ནས་དེ་ར་ཕན་བཏགས་བཞག་ལ་དེ་མ་ཟད་པ་གི་བཟོ་དགོས་ན་སྤྱིར་བཏང་གི་ཕོ་གསར་དེ་འདྲ་ཡིན་ན་ད་དགྲ་ལ་བས་མ་ཁོ་འདུག་དེ་བསམ་ལ་རེ་གི་དེ་འདྲ་རེ་གི་དབང་ཧྲེང་ལུང་ད་ཅིན་རེ་པ་ར་ལ་འགྱོ་བ་འགྱོ་ཐེངས་རེ་འོ་ས་དེ་བསམ་དགོས་ལ་དེ་འདྲ་རེ་གི་མ་ར་ཡིན་དུས་དེ་ལ་ད་བློ་འབབ་འདུག་གི་གདའ་ཟེར། དེ་ནས་ད་དེ་འདྲ་བ་དེ་ན་གང་ལྟར་ མོ་འདྲ་ཡིན་ན་དེ་ན་ཧ་ལས་པ་སྐད་ཆ་དགའ་དེ་སུ་ཡང་ནི་ད་དེ་ནི་དུས་ཚོད་དེ་མའི་རྩོམ་དེ་རེ་ལ་རྫོགས་དེ་སོང་ལས་དེ་འདྲ་ཅིག་ཟེར་བསྡད་ནི་དེ་ནི་ཉི་མ་ཉིན་མཚན་རེ་ལ་ད་ཁོ་འགྲོ་རྒྱུ་ལ་ཆོག་འདུག་རྫོགས་ནང་ན་ད་ཆོག་འགྲོ་ཅིག་པ་གི་ད་སེ། ཡ་དེ་ནི་དེ་ཉིན་མོ་དེ་ལ་ད་ཁོང་ཕ་མ་ཡི་གསུམ་དེ་གི་ཕ་སྒོ་རྩ་འདྲ་བོ་ལ་དེ་འདྲ་ཅིག་དེ་འདྲ་བ་ལ་སེ་དེ་མཚམས་དེ་ནི་ཡང་བསྐྱར་གི་མོ་གི་ད་གི་མཐོ་ཡོད་ནི་བཟུང་དེ་ནི་ཕ་དེ་ལ་ཕ་ཁྲིད་བསྡད་ནི་དེ་ནི་ཡ་ད། རེ་བ་རྒྱབ་ལ་ཡིན་ཟེར། ད་རེ་བ་ཆ་རྒྱབ་ལ་ཡིན་ཟེར་ན་ཁོ་གི་དེ་པུས་མོ་ཁ་ཏ་ན་ཕ་མོ་གི་ཐོད་པ་གཏུགས་བསྡད་ནི་ད་ནི་ད་མོ་འདྲ་ཡིན་ནི་དེ་ན་ད་རྩ་བ་ཉིད་ནས་ཁྱོ་བློས་ཐོང་གི་མི་གདའ། ད་ནི་སེམས་ཀྱི་བརྩེ་བ་དེ་ཚང་མ་ཁྱོ་ལ་ཤོར་ཚར་དེ་སྔོན་མ་བཤད་པ་ནང་བཞིན་དེ་རེད། དེ་བས་ཡིན་གི་ད་ནི་མོ་གི་རྫོགས་འདུག་ལ་ཡིན་ཡང་ད་ཁྱོ་གི་མོ་རྗེས་མ་འགྲོ་རོགས་གྱིས། ད་ནི་ཡང་དུས་ཚོད་ར་ཡུན་རིང་པོ་འགོར་མ་འདུག་འདུག་ན་ད་ནི་ཡང་ཚ་ཀོ་རྒྱག་ཐབས་དེ་འདྲ་ཅིག་ཟེར་རོགས་གྱིས། ད་ནི་ཡང་ད་དེ་མཚན་མི་གཉིས་ཀྱི་ད་མོ་གི་རྫས་ཐོག་དེ་རེ་བ་དེ་བསྐང་རོགས་གྱིས་རྫས་དེ་ན་ད་ནི་མོ་གི་ད་རེ་བ་མང་པོ་རྒྱབ་ལས་ཟེར་དུས་དེ་ལ་ད་ཁོ་གི་བརྒྱ་ཆ་100་ཐམ་པ་གི་ད་ཁོ་ཀོ་རྒྱག་འོང་སོང་ཟེར། ད་ནི་དུས་ཚོད་དེ་སོགས་ན་ད་གཏན་འཁེལ་གྱི་ཆུ་ཚོད་ཤེས་ལ་མ་རེད། དེ་ན་གང་ལྟར་ཁྱིམ་འཇོག་གང་འཇོག་བའི་འདུག་ན། ད་ནི་ཡང་ཁོ་འདྲ་ཡིན་ནི་དེ་ན་ད་ཁྱོ་ལ་ཐུགས་རྗེ་དེ་སྤྲང་མོ་རེ་དགའ་ད་དེ་བའི་འོང་དུས་དེ་ལ་གང་ལྟར་ཁོ་མཚན་མི་གཉིས་ཀྱི་ཚོར་ཀོ་རྒྱག་འོང་། ཁྱོ་འདྲ་ཡིན་ནི་དེ་ན་སེམས་ཁྲལ་སྤྲང་མོ་ཅིག་ཟིན་མ་འདུག་ཨོ་ད་རྫས་དེ་ན་ད་ནི་ཡང་ད་མོ་གི་ཟུར་ཁ་དེ་ནི་ད་ལྟ་ལ་ལྕགས་རྩིས་རྒྱབ་དེ་ན་ཡ་ཆོག་དེ་ཟེར་དུས་དེ་ལ་ད་མོ་ངུ་ཞིག་ཤོག་དེ་ཟེར། ད་ནི་མོ་ང་རྒྱབ་སོང་དུས་དེ་ལ་ད་ཁོ་ཡང་བསྐྱར་གི་ཚོ་སོ་ལོ་བ་དེ་ཟེར། ད་ཁྱོད་ངོ་མ་འདུག་རྫོགས་དུ་ཟེར། ད་ཁོ་གི་འདི་རྫོགས་དགོས་ན་ཁྱོད་བརྒྱ་ཆ་100་ཐམ་པ་གི་རྗེས་ནི་མི་འགྲོ། དེ་ནི་ཡང་ཁོ་ཚོར་ནི་རྩིས་བོ་ད་དུས་ཚོད་ར་ནི་རྫོགས་ཤེས་ལ་མ་རེད། དེ་ན་གང་ལྟར་ཁྱིམ་འཇོག་གམ་འཇོག་དེ་འདྲ་ཅིག་བས་ཡོང་། ད་ཁྱོད་མཚན་མི་གཉིས་ཀྱི་དེ་ནི་ངོ་མ་འདུག་རྫོགས་ནི་ད་དེ་འདྲ་ཅིག་གི་ང་ཧ་ལས་ཡིན་ད་ནི་སར་འབབ་འདུག་ནི་ད་མོ་ཚོ་ཁྱེད་ཚོ་གོ་ལ་རེ་བ་བྲང་ཁོག་ལ་བཅར་ནི་དེ་འདྲ་ཅིག་བས་དེ་ཟེར་དུས་དེ་ལ་དེ་ནི་མོ་གི་ཡང་བསྐྱར་གི་ད་དེ་ཉིན་མོ་དེ་ལ་ང་མི་སང་ལས་དེ་འདྲ་ཅིག་འོང་འདུག་གི་ད་ཟེར། ཡ་ད་དེ་རིང་ངོ་ལ་ཁྱོད་འདུག་ཡོད་ན་ཨ་ཆོག་དེ་ནི་ཡ་དོ་དགོང་ངོ་ལ་འདུག་རོགས་གྱིས། དེ་ནི་སང་ཉིན་སོང་ན་ད་ཁྱོད་ལ་རེད། ད་རིང་འདི་རྩ་བ་ཉིད་ནས་ད་མོ་གི་ང་བསམ་ཁོ་མི་ད་རྫས་དེ་ནི་མོ་གི་ད་ཡང་བསྐྱར་ཕ་དེ་འདྲ་ཅིག་རྫས་ལས་ཟེར་དུས་དེ་ལ་ད་ནི་ཡ་ཡ་རྫས་དེ་ནི་ད་དེ་ཉིན་མོ་ཁོ་སུ་ལོ་བ་དེ་ནི་ད་འདུག་རོགས་བ་འགོས་ཟེར། དེ་ནི་ད་ག་དེ་ཚོ་ཚོ་གླིང་ད་དེ་ཚོ་ཕ་ང་ཨོ་ཡ་ད་ནི་ད་དགོང་མོ་དེ་ལ་ཡང་བསྐྱར་བསྡད་དེ་ནི་ད་སང་ཉིན་མོ་དེ་ལ་ད་ནི་ཡ་ད་ཁོ་འགྲོ་དགོས་གི་ཡོད་ཟེར་ཟེར། ད་མཚན་མི་གཉིས་ཀྱི་ཡ་འགྲོ་དགོས་གི་ཡོད་ན་ད་ལུས་འགྲོ་རྫས་དེ་ནི་ད་ནི་མོ་གི་ར་ད་ད་དེ་ཚོ་ཚོ་ཁྲིད་འོང་དེ་ནི་ད་ནི་སྟར་ག་རྒྱབ་ད་དེ་མཚམས་དེ་ནི་ད་ཕ་སྐྱེལ་མ་བྱུང་ཟེར་རེ་བ་དེ་ནི་ད་ནི་ཡང་བསྐྱར་གི་མོ་གི་ད་རེ་བ་དེ་རྒྱབ་བཞག་ལ་ཡིན་ཟེར། ད་ཁྱོད་མཚན་མི་གཉིས་ཀྱི་རྗེས་མ་འགྲོ། ད་ང་ལ་ཀོ་རྒྱག་འོང་རོགས་གྱིས། དེ་རེད་མ་གཏོགས་པ་གི་དེ་ནི་མོ་འདྲ་ཡིན་ནི་དེ་ན་ད་སེམས་ནས་ནི་དྲན་ཐེངས་འཁོར་འདུག་ནི་རྗེས་ས་མི་གདའ། ད་ནི་ད་དེ་ལ་ཡང་ཁྱིམ་འཇོག་གམ་འཇོག་དེ་འདྲ་ཅིག་ཟེར་འོང་རོགས་གྱིས་རྫས་དེ་ནི་མོ་གི་རེ་བ་མང་པོ་ཅིག་རྒྱབ་ལ་ཟེར། དེ་ནི་ཁོ་གི་ར་ཡ་ཡ་རྫས་དེ་ནི་ད་ནི་ད་གང་ལྟར་ཆོག་པ་དེ་ཟེར། དེ་ནི་ཆོག་སོང་ས་གི་དེའི་ལམ་ནས་དེ་ནི་མོ་གི་ད་ཁོ་མ་ཡི་གོ་དུས་དེ་ལ་བཏང་འདུག་གོ་ལེ་དེ་འདྲ་ཅིག་རེད་དེ་ཐེ་ཟེར། ད་ནི་དེ་མཚམས་དེ་ནི་ད་ད་ན་རྡོ་རོ་པོ་རོ་འོ་ས་འདྲ་ཅིག་འོ་ལ་རེད་ཟེར། ད་ད་ན་མོ་སར་བསྡད་དེ་ནི་ངུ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 ་དེ་མཚམས་དེ་ནི་ད་ཚོར་ཁྱམས་ལ་མ་སོང་ར་སོང་རེད་འོང་དུས་དེ་ལ་དེ་ནི་མོ་ཚོར་ཁྱམས་ལ་སོང་། དེ་མཚམས་དེ་ནི་ད་ནི་ཉི་མ་རྟག་པར་ལ་ད་རྒྱུན་ལྡན་ནང་བཞིན་གྱི་འཚོ་བ་རོལ་དེ་ནི་ད་སོ་ལོ་རྫི་བོ་བས། ད་ནི་དེ་འདྲ་ནང་བཞིན་གྱི་ད་ཁྱམས་ནས་ཀྱི་ལས་ཀ་དེ་ཚོ་ལས་དེ་ནི་ད་ནི་དེ་ཚོ་ཡུན་རིང་པོ་ཅིག་སོང་དུས་ཤིག་ད་ཁོ་དྲན་ཁ་ད་སི་ཡ་ད་མོ་གི་མཚན་རྨི་ལམ་ངོ་ནས་ནི་ད་ཁོ་ལ་ཐུག་སོང་ས། ད་ནི་ཁོ་ནི་ཁ་བྲལ་སོང་ས། ད་དེ་ལ་སོགས་པ་ཅང་ཅི་མེད་འདུག་གི་ད་སི། ད་ནི་ཉི་མ་ག་དེ་ལ་ནི་ཡང་ཁོ་ཀ་ཤས་ནི་བརྩི་འོང་ས་འདྲ་བོ་དེ་ནི་ད་དེ་སྐད་ཆ་བ་ས། ད་དེ་ལ་སོགས་པ་གི་དེ་ནི་ཁྱེད་སྐད་ཆ་གི་སྒྲ་རེད་བསམ་ནས་དེ་འདྲ་ནང་བཞིན་གྱི་ཁོ་གི་གདོང་གི་འཛུམ་མདངས་དེ་འདྲ་ནང་བཞིན་གྱི་ཁོ་གི་གཟུགས་ཀྱི་ལུས་པོ་གི་བརྗིད་རྔམ་ད་དེ་ཚོ་ཐམས་ཅད་མིག་ལམ་ལ་ཤར་འདུག་ནི་དེ་ནི་རྩ་བ་ཉིད་ནས་བརྗེད་མི་ཐུབ་པ་ད་དེ་འདྲ་ཅིག་རེད་དེ་ཐེ་ཟེར། ད་དེ་འདྲ་ཅིག་རེད་དེ་ནི་ཡང་དུས་ཚོད་རིང་པོ་ཅིག་སོང་དེ་ཟེར་དུས་དེ་ལ་ཟླ་བ་གཉིས་ལྷག་ཙམ་སོང་དེ་ཟེར། ཟླ་བ་གཉིས་ལྷག་གི་མཚམས་དེ་ནི་ཡང་བསྐྱར་གྱི་ཁོ་སྐོར་རྒྱག་བཙལ་བ་འགོས་ཟེར། དེ་ནི་ཟླ་བ་གཉིས་ལྷག་གི་མཚམས་དེ་ནི་ཡང་བསྐྱར་སྐོར་རྒྱག་པ་ཡོང་དུས་དེ་ལ་དེ་ནི་མོ་གི་ཡང་བསྐྱར་གྱི་ད་རེ་བ་དེ་རྒྱབ་བསྡད་ན་ཨོ་ད་ཁྱབ་རྫས་ལས་ཟེར་ནི་དེ་ནི་ད་ད་ཐེངས་བརྒྱ་ཆ་100་ཐམ་པ་གི་ཁྱོད་བཙལ་འདུག་ཡོད་རོགས་ཅི་རེད་མ་གཏོགས་པ་གི་མོ་གི་སེམས་ནད་ནི་བཟོ་ས་མི་གདའ། ཁྱོད་ལ་སེམས་ཁྲལ་ར་དྲག་མོ་འོང་འདུག་གི་གདའ། ཁྱོད་བརྗེད་ནི་ཐུབ་གི་མི་གདའ། དེ་ནི་མོ་གི་མཛོ་དགོན་དེ་ནི་ད་དྲན་ཐེངས་ཁོ་འགྲོ་དུས་དེ་ལ་དེ་ནི་རྩ་བ་ཉིད་ནས་ད་ཉི་མ་མི་འགྲོ་འདུག་གོ་ལེ། མཚན་ལ་ད་ཁྱེད་ཚོ་གོ་ལ་གཉིད་མི་ཁུག་འདུག་གོ་ལེ། དེ་འདྲ་ཅིག་འོང་འདུག་ཤོག་གི་གདའ། དེ་ནི་དེ་བ་ཡིན་གི་ད་ད་ལྟ་བརྒྱ་ཆ་100་ཐམ་པ་གི་ད་ཁྱོད་བཙལ་འདུག་ཡོད་རོགས་ཅི་མཛད་ནི་མོ་གི་རེ་བ་ཡང་བསྐྱར་གི་རྒྱབ་ལས་ཟེར་དུས་དེ་ལ་ད་ངོ་མ་ནང་ལྟར་གི་རྫོགས་ཀྱི་ཨ་ན་མ་ན་རེད་དེ་སྲིད། ད་ཁོ་ཐུར་བི་ནི་འདུག་ཡོད་ཀྱི་རེད། ངོ་མ་གི་འོ་ལ་མ་རེད། དེ་ནས་ཁྱོད་ལ་སྐོར་རྒྱག་ར་བ་ནི་དེ་འདྲ་ད་ཁོ་གི་སྔོན་མ་བཏང་བཞག་པ་དེ་ལ་ཅིག་འགལ་འཛོལ་ཐོག་འགྲོ་ལུགས་བསམ་དེ་ནི་ཁོ་མཚན་མི་གཉིས་ཀྱི་རྩེ་རྩེ་བ་ཐབས་དེ་ཡོང་ལ་དེ་རེད་མ་གཏོགས་པ་གི་ད་ལྟ་འདྲ་ཡིན་ན་ཁོ་ཡང་བསྐྱར་གི་ད་རུང་འདུག་ཡོད་ཡོད་པ་དེ་འདྲ་ཅིག་རེད་མ་ཐེ། ད་ནི་ས་ཆ་ཐག་རིང་པོ་ཅིག་ལ་ད་ད་སོ་ཕར་སྐྱེལ་དགོས་ས་འོ། དེ་ནི་ཚུར་འདེད་དགོས་ས་འོ། ད་དེ་འདྲ་གི་ལས་ཀ་མང་པོ་དུས་རྒྱུན་ནང་ལྟར་གི་ཁོ་གི་འགྲོ་ནི་དགོས་ས་འོ་ཟེར། དེ་ནི་ད་དེ་ལ་རྫོགས་དགོས་ནི་དེ་ན་ཁྱེད་རྫོགས་དགོས་ལ་རེ་བ་གང་ལྟར་ཐབས་ཤེས་གནས་ཚད་ལས་འགྲོ་རྒྱུ་ལ་མ་རེད་ཟེར། ད་ཐེངས་འདི་རྫོགས་དགོས་ནི་དེ་ན་ཁོ་གི་ཕྱོགས་ལ་ལག་རྟགས་རེ་འཁོར་འདུག་འོ་ཟེར། ད་ནི་ལག་རྟགས་ཆ་འཁོར་འདུག་ཟེར་ན་དེ་དངུལ་གི་ལག་རྡོག་ཆ་ཚད་འཁོར་གདའ་ཟེར། དངུལ་གི་ལག་རྡོག་ཆ་ཚད་དེ་འདྲ་ཡིན་ན་དེ་ན་ཆེད་གཏད་ཀྱི་ཁོ་གི་འགའ་ར་ལ་དེ་ནི་གདོང་གི་བལྟས་བསྡད་ན་ད་ང་གཉིས་ཀྱི་དོན་དག་ལ་དེ་ནི་གདོང་གི་མཛད་བཞག་པ་དེ་འདྲ་ཅིག་ཡིན་ཟེར། ད་དེ་འདྲ་ཡིན་ན་དེ་ན་ད་རྐང་ཡག་དེ་ཁོ་གི་གོང་རྐང་ཡག་དེ་ཁྱོད་གི་གོང་འོང་དུས་དེ་ལ་ད་ང་གཉིས་མི་ཚེ་ཚད་ལ་འཕེལ་མི་འགྱོ་ཚོ་ལས་ཀྱི་དེ་འདྲ་གི་དམ་བཅའ་བཞག་འདུག་ན། དེ་ནི་མ་འོངས་པ་ལ་རྫོགས་དགོས་ན་དེ་ན་ང་གཉིས་མཉམ་འཛོམས་ལ་འོང་ལས་ཀྱི་ད་དེ་སྨོན་ལམ་རྒྱག་ཅེས་ཟེར་མི་འདྲ་ཅིག་དེ་ན་དེ་འདྲ་ནང་བཞིན་གྱི་སེམས་ཀྱི་དྲན་རྟེན་དེ་ནི་བརྩེ་བ་མཚོན་བྱེད་འོ་ད་དེ་འདྲ་ཅིག་གི་ཚོར་དེ་ལ་དེ་ནི་རང་རེ་རང་རེ་གི་གོང་འདུག་མཛད་དེ་ནི་མོ་གི་ལག་པ་ཁ་ལ་ད་དེ་དངུལ་གི་ལག་རྡོག་དེ་བསྐོང་དགོས་ཟེར། དེ་ནི་དེ་བསྐོང་ད་གང་ལྟར་དེ་ལ་ ལ་དེ་གདོང་དེ་ན་ཡང་ཞག་མ་གཉིས་མ་གཏོགས་འདུག་ལོང་མི་གདའ་ཟེར། དེ་ནས་དེ་མ་གཏོགས་ཁོ་འདུག་ལོང་ཡོད་ལ་མ་རེད། ད་འགྲོ་དགོས་གི་ཡོད་ཟེར་དེ་ཟེར། ད་དེ་རྫས་འོང་དུས་དེ་ལ་དེ་གདོང་དེ་ན་དེ་ནས་ཕ་མ་གཉིས་ཀྱིས་ར་ད་རེ་བ་བརྒྱབ་དེ་ཟེར། ད་ཐེངས་ཁྱོད་ཚོ་བསྡད་བཞག་ན་ཆོག་ལ་ཨེ་རེད། དེ་ནས་འདུག་ལོང་འོང་ན་ཙིག་སྡུག་དང་ཟེར་དེ་ནས་དེ་ནས་ཅི་ཟེར་དེ་ཟེར་དེ་ན་དེ་ནས་ཡ་ཁོ་འདུག་ལོང་ཡོད་ལ་མ་རེད། མཚན་མི་གཉིས་ཀྱིས་འགྲོ་དགོས་གི་ཡོད་ཟེར་དེ་ན་དེ་ནས་ཁྱོད་འགྲོ་ཤོག་དེ་ཟེར། ད་དེ་ཁྱོད་འོང་དུས་དེ་ལ་ཡང་མོ་གི་ཕར་ཟེར་རེ་ལ་ཅི་མ་བ་བསྡད་ན་དེ་ནས་ཡང་བསྐྱར་གི་ཁོ་གཉིས་ཀྱི་སྐད་ཆ་གཏམ་གླེང་ཟེར་དུས་དེ་ལ་ད་མོ་གི་རྫོགས་དགོས་ནི་དེ་ན་ཁྱོད་ཡུན་རིང་པོ་རེ་ལ་སྒུག་དགོས་ནི་དེ་ན་རྩ་བ་ཉིད་ནས་སེམས་ཀྱིས་མི་བཟོད་པ་དེ་འདྲ་ཅིག་འོང་འདུག་གི་གདའ་ཟེར། ད་ནི་དེ་དབང་གིས་ད་གང་ལྟར་ཁྱོད་ཚུར་ནང་སུ་སྐོར་རྒྱག་ཐུབ་ལ་རེད། ད་ནི་མཚན་མི་གཉིས་ཀ་སྐོར་ནི་རྒྱག་འོང་དགོས། དེ་མ་རྒྱག་ན་ནི་མི་འདྲ། ད་ནི་མོ་གི་སེམས་ནང་ནས་རྩ་བ་ཉིད་ནས་བརྗེད་ཐུབ་ས་མི་གདའ་ཟེར། ད་ཁྱོད་དྲན་ནི་ཤོར་ས་གདའ་ཟེར། ཁྱོད་དུང་ནི་སེམས་ཁྲལ་དྲག་མོ་འོང་འདུག་གི་གདའ་ཟེར། ད་ནི་ཚུར་སྐོར་རྒྱག་འོང་དུས་དེ་ལ་ཡང་དུས་ཚོད་དེ་འདྲ་རེ་གི་ངེས་ཅན་རེ་བཟོ་ཡོད་རོགས་བ་ན་མོ་གི་དུས་ཚོད་དེ་ཉི་མ་རྩིས་འགྲོ་རྒྱག་འདུག་དུས་དེ་ལ་ཡང་དེ་ལ་སེམས་ལ་བཟུང་རྒྱུ་དེ་འདྲ་ཅིག་འོང་འདུག་གི་གདའ། དེ་མ་ཡིན་པ་ར་གི་ཡང་དུས་ཚོད་ངེས་མེད་ཀྱི་རེད་སོང་ན་དེ་ནས་མོ་གི་ཡང་ནམ་ཡོང་ནམ་ཡོང་བསམ་འདུག་ན་དུས་དེ་རྣམ་པ་ཀུན་ཏུ་ལ་ད་སེམས་ཀྱི་དྲན་གདུང་འདྲ་དེ་བཟོད་མི་ཐུབ་པ་དེ་འདྲ་ཅིག་རེད་འདུག་གི་གདའ། དེ་དབང་གིས་དེ་ནས་ཁྱོད་ཀྱི་ད་དུས་ཚོད་འདྲ་དེ་ཏག་ཏག་ཅིག་བཟོ་རྒྱུ་ད་ནི་བཟོ་རོགས་གྱིས་ཟེར་ནས་མོ་གི་དེ་འདྲ་རེ་བ་རྒྱབ་ལ་ཟེར་དུས་དེ་ལ་ད་ནི་ཁོ་གི་བཟོ་འདུག་ན་ད་དུས་ཚོད་སྤྱིར་བཏང་གི་དེ་འདྲ་ཏག་ཏག་བཟོ་དགོས་ན་དཀའ་དཀའ་མོ་འདྲ་ཅིག་རེད། དེ་ན་ད་ཐེངས་ཁོ་ས་ཆ་ཐག་རིང་པོ་ཅིག་ལ་བྱ་བ་སྒྲུབ་དེ་འདྲ་ཅིག་འགྲོ་དགོས་ཀྱི་ཡོད་དུས་དེ་ལ་དུས་ཚོད་ཐུང་ཐུང་གི་ནང་ནས་རྩ་བ་ཉིད་ནས་འོང་ཐུབ་ལ་མ་རེད་ཟེར། དེ་ནས་དེ་འདྲ་ཅིག་ཡིན་དུས་དེ་ལ་ད་ནམ་འོང་ཐུབ་ལ་རེད་ཟེར་ན། ཕལ་ཆེར་ལོ་རྗེས་མ་གི་ཟླ་བ་བཞི་པ་གི་ནང་དེ་ནས་ད་ཁོ་ཚོ་འོང་ཐུབ་ཀྱི་རེད་ཟེར། དེ་གཏན་འཁེལ་བཟོ་ཆོག་གི་རེད་ཟེར། དེ་ནས་ཡ་དེ་མ་ཟད་པ་གི་དེ་ཉིན་མོ་གི་ད་ཚེས་15། ཟླ་བ་བཞི་པ་གི་ད་ཚེས་པ་15ཉིན་མོ་དེ་ལ་ཏག་ཏག་འོང་ཐུབ་ཀྱི་དེ་འདྲ་ཅིག་བཏང་བཞག་ན་ད་ཁོ་ཕྱིར་འཐེན་འོང་མི་འགྲོ་ཟེར། དེ་ན་ད་དེ་ཉིན་མོ་དེ་ལ་དེ་ནས་དུས་ཚོད་དེ་འདྲ་ཅིག་གི་ད་གཏན་འཁེལ་ཅིག་བྱས་བསྡད་ན་དེ་ནས་ད་ཁོ་ཆོག་སོང་པ་རེད་ཟེར། ད་མོ་གི་དེ་ཉིན་མོ་དེ་དགོས་འདུག་ཟེར་དེ་ན་ད་དེ་ནས་བློས་མ་ཐོངས་རང་ཐོངས་ད་དེ་འདྲ་ཅིག་རེད། དེ་ན་དེ་ནས་ང་བཞག་པ་རེད་ཟེར་ད། འོ་ཡ། ད་ནི་ད་དེ་གཉིས་ཀྱི་བར་དུ་ནི་རྫོགས་དགོས་ནི་དེ་ན་ད་མོ་གི་ཅི་དྲན་རྒྱུ་དེ་ལ་རྫོགས་དགོས་ནི་དེ་ན་ད་ནི་རྩ་བ་ཉིད་ནས་རྫོགས་འགྲོ་རྒྱུ་ཟད་འགྲོ་རྒྱུ་ད་བརྗེད་འགྲོ་རྒྱུ་འདྲ་དེ་ནི་རྩ་བ་ཉིད་ནས་མི་གདའ་ཟེར། ད་མི་བསྡད་ན་ར་ད་ནི་ཐབས་ཤེས་མི་བསྡད་པ་དེ་འདྲ་ཅིག་རེད་ལ་ཡ། ད་ཟླ་བ་བཞི་པ་དེ་སྒུག་བསྡད་ནི་མོ་བསྡད་བཞག་པ་ཡིན་ཟེར། ད་དཔོན་པོ་དེ་སེང་གི་བུ་ཕོ་གསར་དེ་གིས་དེ་ནས་བུ་མོ་དེ་ལ་ད་ཉི་མ་ལྷ་ས་ནས་དགའ་རོགས་འདྲ་དེ་འདྲ་ཅིག་བཟེས་ར་དེ་ན་བུ་མོ་དེ་གིས་རྩ་བ་ཉིད་ནས་ཁས་འདྲ་མ་ལེན། ཨོ་ད་དུ་རུ་ཅེ་བ་རེད། དེ་ནས་དེ་མཚམས་དེ་ནས་རྫོགས་དགོས་ནི་དེ་ན་ད་དཔོན་པོ་སེང་ར་དེ་ནས་ཁོ་ཁ་སྐད་ཡོངས་སུ་རྫོགས་པ་དེ་གིས་ད་ལྟོ་བུ་ཙེ་ཉི་མ་ལྷ་ས་ནས་ད་གནས་སྐོར་ཆོས་མཇལ་ཡོངས་སུ་རྫོགས་པ་དེ་གྲབས་བསྡད་ནི་དེ་ནས་ད་མ་ཕ་ཡུལ་ལ་ཆོག་རྒྱུ་གི་འགོ་ཚུགས་དེ་འདྲ་ཅིག་རེད་རེད། དེ་ནས་ཕ་ཡུལ་ལ་མར་འགྲོ་རྫོགས་འོང་དུས་དེ་ལ་ད་ཧ་ལམ་དེ་ལ་ཟླ་བ་ལྔ་དྲུག་རེ་སོང་དེ་ལ་རེད། མ་ལམ་དེ་ལ་ཡང་དེ་ཟེར་ན་འགྲོ་ལུགས་ཀྱི་ཆ་ཞིག་ད་དེ་འདྲ་ཅིག་རེད་འདུག་རེད། དེ་ནས་དེ་རུ་བ་ནས་མ་བརྩིས་འོང་དུས་དེ་ལ་ད་ཡང་བསྐྱར་གི་དེ་དཔོན་པོ་དེ་གི་བུ་དེ་གི་དེ་ནས་བུ་མོ་དེ་ལ་ད་ནམ་ཐོག་འོང་ན་ར་ད་བཙན་པོ་ཨུ་ཚུགས་འདྲ་དེ་འདྲ་མང་པོ་ཅིག་རྒྱབ་དེ་འདྲ་ཅིག་བ་རེད། དེ་ནས་ཁོང་འདྲ་ཡིན་ན་དེ་ན་མ་འོངས་པ་ལ་ད་དཔོན་པོ་གི་བུ་འོང་དུས་དེ་ལ་དཔོན་པོ་འོང་རྒྱུ་དེ་གོར་མ་ཆག་པ་རེད། དེ་ནས་ཁྱོད་འདྲ་ཡིན་ན་དེ་ན་དཔོན་མོ་བས་ན་འདུག་ཆོག་པ་དེ་འདྲ་ཅིག་འོང་ལ་རེད། དེ་ནས་ཡ་དེ་བ་ཡིན་གི་རྫོགས་དགོས་ནི་དེ་ན་ད་ད་ལྟ་སྐབས་སུ་བབ་པ་ཉི་མ་ལྷ་ས་ལ་སོང་ནས་གི་དེ་ནས་བརྒྱུད་རིམ་ཁྲོད་ནས་ད་ང་གཉིས་དགའ་རོགས་འདྲ་བཞག་ན་དེ་ནས་ཧ་ལས་པ་ཡག་པོ་ཅིག་འོང་གི། ད་ཁོ་འདྲ་ཡིན་ན་དེ་ན་ད་སེམས་དགའ་དགོས་ས་གི་བུ་མོ་དེ་ཆོག་རེད་ད། ཨོ་ད་དེ་འདྲ་མང་པོ་རེད་མཛད་དེ་རེད། དེ་ནས་མཛད་དེ་ན་ར་ད་མོ་གི་རྩ་བ་ཉིད་ནས་ཁས་མ་ལེན་དེ་འདྲ་ཅིག་བ་རེད་དུས་དེ་ལ་དེ་ནས་ཡང་བསྐྱར་གི་ད་ཡང་ཁོ་མ་ཐུབ་ན་ར་ད་ཁོ་གི་རོགས་པ་གཞན་པ་ར་མངགས་འདུག་ན་དེ་ནས་ཡ་སྐབས་རེ་དེ་ལ་ཆ་སྐོར་སྐབས་རེ་དེ་ལ་ཡི་གེ་སྐོར་ད་དེ་འདྲ་ཅིག་བས་འདུག་ན་ཡང་དགའ་གི་ཚུལ་སོགས་ལ་སོགས་པ་ཐམས་ཅད་ནི་དེ་ནས་ད་བུ་མོ་དེ་ལ་དགའ་རོགས་སྒྲིག་ས་དཔོན་པོ་དེ་བུ་དེ་ཁོ་དགའ་འོ་ས། དེ་ནས་ཁོ་གི་རེ་བ་བཅང་ཚད་མ་ཨང་ས་ད་དེ་འདྲའི་སྐད་ཆ་མང་པོ་རེ་བཤད་གི་བསྡད་རེད། དེ་ནས་བཤད་གི་བསྡད་ན་ར་མོ་གི་ཡང་བསྐྱར་གི་མུ་མཐུད་བསྡད་ན་ད་ཁས་འདྲ་དེ་མ་ལེན་ད་དེ་འདྲ་སྐྱེ་བ་བསྡད་ན་དེ་ནས་ཡ་ད་ཉི་མ་ཟླ་བ་མང་པོ་རེ་ལ་ད་ས་ཕ་ཡུལ་ལ་བརྩིས་འོང་རེད། དེ་ནས་བརྩིས་འོང་དུས་དེ་ལ་ད་ཕ་ཡུལ་ལ་བརྩིས་ལས་ལ་ཟླ་བ་བརྩིས་ས་རེ་གི་འོ་ལི་གི་ས་ཆ་ད་དེ་འདྲ་རེ་གི་དེ་ནས་ས་ཐོག་རེ་ལ་ཁོ་གི་སྒར་བརྒྱབ་ནས་བསྡད་བཞག་དུས་རེད་ལ། དེ་ནས་ཕ་ཡུལ་ནས་ད་དཔོན་པོ་དེ་ཟེར་གི་ཤོར་དུ་བསྡད་བཞག་པ་གི་ད་ཁྱེད་ཚོ་གི་ལ་རང་འབངས་མི་འོ་རྒྱུ་རེད་ལ། ཨོ་ད་དེ་སོགས་ཐམས་ཅད་ཀྱི་དེ་ནས་ཡ་ད་དཔོན་པོ་སེང་ལ་གུས་ཞབས་མཚོན་ཟིན་ནི་རེད་གི་ད་བསུ་མ་བས་ལ་བརྩིས་འོང་རེད། དེ་ནས་བསུ་མ་བས་ལ་བརྩིས་འོང་དུས་དེ་ལ་ད་རྟ་བ་མང་པོ་རེ་བརྩིས་དུ་སྲིད། དེ་ནས་ད་ཟླ་བ་གཅིག་གི་ལམ་རྫོགས་འོང་དུས་དེ་ལ་སྤྱིར་བཏང་གི་དེ་ནས་ཡ་ད་ཆུ་ཚོད་ཙམ་མི་འགྲོ་བས་ན་ཁོང་ཁ་གི་ད་འགྲོ་ཧོ་ལ་མ་རེད་ལ། དེ་ནས་ད་ཅུང་ཟད་རེ་འགྲོ་དེ་ནས་དགའ་དགའ་ཅི་སྐྱེ་བའི་འདུག་གི་འདུག་གི་ར། དེ་ནས་ད་དེ་འདྲ་བས་ན་ད་འགྲོ་ནི་གི་འོ་དུས་དེ་ལ་དེ་ནས་ཡ་ཟླ་བ་བརྩིས་རྫོགས་དུས་ད་ས་ཆ་ག་སེ་འདྲ་རང་ཁོ་ཆེ་ཤེས་ལ་མ་རེད་ལ། དེ་ནས་གང་ལྟར་དེ་རུ་བ་ནས་སུ་ལ་བརྩིས་འོང་རུ་དུས་དེ་ལ། དེ་ནས་དེ་ཉིན་མོ་འདྲ་རྫོགས་དགོས་ནི་དེ་ན་ད་དེ་གའི་ཐམས་ཅད་ཀྱི་དེ་ནས་དགའ་སྟོན་འདྲ་ཆེན་པོ་རུ་བ་ན་ནི་ད་དགའ་ཐོག་དེ་ན་བསྡད་དེ་འདྲ་བྱས་པ་དེ་སྲིད། དེ་ནས་ཡ་བུ་མོ་དེ་མོ་གི་ཕ་དེ་ཡ་ད་དེ་ན་སོང་དེ་འདྲ་བྱས་པ་དེ་སྲིད་དུས་དེ་ལ་དེ་ནས་ད་དགོང་མོ་ཚོར་དགའ་ཐོག་ལ་བརྩིས་འོང་དུས་དེ་ལ་དེ་ནས་ཕ་རྒན་དེ་གི་སྐད་ཆ་ཅིག་བཤད་གི་ད་སྲིད། ད་དེ་རིང་གི་དེ་ནས་ཡ་ད་ཕ་ཡུལ་ནས་ཨ་སོ་ལ་བརྩིས་འོང་མི་ད་དེ་སོགས་ཐམས་ཅད་ཀྱིས་ད་དཔོན་པོ་ལ་སྙན་སེང་རེ་ཕུལ་དེ་སོང་སྲིད་གནས་ཚུལ་རེ་གི་ད་དོན་དག་རེད། དེ་ནས་གནས་ཚུལ་དོན་དག་ཆི་སྙན་སེང་ཕུལ་དེ་སྲིད་ན། ད་དཔོན་པོ་ཁྱེད་རྣམ་པ་དེ་དེ་ནས་ཉི་མ་ལྷ་ས་ལ་ཕྱོགས་ཚར་ནས་ཟླ་བ་1ལྷག་ཙམ་རེ་མཚམས་དེ་ལ་ད་དཔོན་པོ་འོ་ས་གི་ཕ་ཡུལ་དེ་ན་དེ་ནས་ད་ཇག་པ་རེ་སྤོ་བསྡད་ནི་དེ་ནས་རྟ་མང་པོ་རེ་དེ་ད་དེ་འདྲ་བྱས་པ་དེ་སོང་སྲིད། དེ་ནས་དེ་འདྲ་བྱས་པ་སོང་དུས་དེ་ལ་ད་ཁོང་གི་རྒྱུག་དེ་ནས་དེ་རུ་བ་ལ་ཡ་ད་དཔོན་པོ་སེང་དེ་ནས་ལེ་བན་རླུང་རྟ་དེ། ཆེ་རིགས་འཁོར། དེ་ནས་ད་དེ་འདྲ་རེ་གི་དབང་གིས་དེ་ནས་ཇག་པ་དེ་མ་ཐར་བསྡད་ནས་ད་ཁོང་གི་དེ་ནས་ད་བྲག་ཁུག་རེ་ལ་བལྟས་བསྡད་ནས་དེ་ནས་ ད་དེ་ཇག་པ་དེ་བཟུང་བཞག་ལ་ཨེ། དེ་ནས་ཇག་པ་དེ་ཟིན་ཐལ། རྟ་དེ་ཚོ་ཐམས་ཅད་དེ་ཚུར་ལོངས་དེ་འདྲ་ཅིག་རེད་ཐལ། དེ་ནས་མ་ཟད་པ་གི་དེ་ད་ཇག་པ་དེ་ར་ཟིན་ཐལ། ཇག་པ་ཟིན་ཡོང་དུས་དེ་ལ་ཇག་པ་དེ་འདྲ་བཟོ་དགོས་དེ་ནི་མི་ཕོ་གསར་རེད་ལ། དེ་ནས་ད་དཔའ་རྒོད་རེད་ལ་ཚད་གཞི་མེད་ལ་རེད་གི་དེ་འདྲ་རེད་གི་མ་རེད་ད། དེ་ནས་ཁོང་གི་རྒྱ་དོང་བེམ་ཚོ་དེ་ནས་སྡིག་རྒྱུ་འདོན་རྒྱུ་འདྲ་མི་འདྲ་ཆེ་བ་ན་ར་དེ་ནས་ཁོ་གི་ད་ཁ་ནས་གི་སྐད་ཆ་ཐམས་ཅད་ལ་ཆེ་མི་ཤེས་ལེ་རེད་ད་དེ་འདྲ་རེད་གི་མ་རེད། ད་དེ་ནས་དེ་འདྲ་ཡིན་ན་དེ་ན་ད་ལྟ་སྐབས་སུ་བབ་པ་བཙོན་ཁང་ནང་ལ་བཅུག་ནས་དེ་ནས་བཞག་འདུག་ཨོ་ད་དེ་འདྲ་རེད་གི་གནས་ཚུལ་རེད་པས་ཐལ། དེ་ནས་ཁོང་གི་གང་ལྟར་དེ་ནས་ད་བདེ་མོ་སྐྱིད་པོ་རེད། དེ་ནས་མགོ་ཐུང་ལམ་འགྲན་རེད། དེ་ནས་ད་རྟ་དེ་ཚོ་ད་ཤོར་མ་སོང་ནས་ཚུར་ལོངས། ཨོ་ད་དེ་འདྲ་ཅིག་རེད་བསྡད་འདུག་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་ཐལ་ཡ། དེ་ནས་དེ་འདྲ་ཡིན་ན་དེ་ན་ད་ངའི་ས་རྡ་ས་ལ་ཉན་ཉན་བརྩི་འོང་མི་གི་དེ་ནས་ད་དེ་ངའི་ས་རྟ་སྒོ་མེད་ཚོ་སྒོ་རྩ་ལ་རྒྱག་འོང་མཁན་གི་དེ་ནས་དེ་ད་ཕོ་གསར་དེ་ཕལ་ཆེར་ཡིན་འདུག་ལ་ད་བསམ་ནས་ཁོ་གི་སྣང་བ་དེ་འདྲ་ཅིག་ཤར་འགོས། དེ་ནས་ཡ་ད་དེ་ནི་མཐའ་འདྲ་མ་བས་རེད་ཟེར་དེ་ནས་ད་སྐད་ཆ་དེ་འདྲ་ཅིག་བཤད་གི་ད་ཟེར་ཡ། དེ་ནས་བུ་མོ་དེ་མོ་གི་རྫས་ལ་ཟེར་དུས་དེ་ལ་ད་ཏག་ཏག་རེད། དེ་ནས་ཡ་ད་ང་སྐད་འདྲ་ཡིན་ན་དེ་ནི་ད་ཟླ་བ་གསུམ་པ་ཟིན་ཁ་དེ་ལ་ཆོག་སོང་ལ་རེད། དེ་ནས་དེ་མཚམས་དེ་ནས་ཟླ་བ་བཞི་པ་གི་ད་ཚེས་པ་15་ཉིན་མོ་དེ་ལ་ད་ཁོ་བརྩི་འོང་ཆ་ཏག་ཏག་རེད། ཁོ་གཉིས་ཀྱི་གཏམ་འདུག་དེ་འདྲ་ཡིན་དུས་དེ་ལ་ད་དེ་དུས་བརྩི་འོང་ནི་དེ་ན་ད་ཟླ་བ་གཅིག་ལྷག་ཙམ་མཚམས་ནས་འོང་འགྲོ་ལ་རེད། དེ་ནས་དེ་བ་ཡིན་གི་ད་ཏག་ཏག་རེད། དེ་ལ་གི་རྒྱུ་མཚན་དེ་ལ་ནི་དེ་འདྲ་རེད། ད་དེ་ནས་ད་ཡང་མི་རེད་ཟེར་དེ་ན་ད་ཁོང་གི་སེམས་ཁྲལ་དྲག་མོ་རེད་པ། དེ་བ་ལ་ཡིན་ཟེར་ཁོང་ཕ་མ་ཡིན་སོང་སྟེ། ད་ནི་བུ་མོ་དེ་གི་མོ་གི་ད་སེམས་ནང་ལ་ཆ་ཚོ་གོ་ལ་རེ་བ་བསམ་བློ་མང་པོ་ཅིག་གཏོང་དགོས་ལ་དེ་འདྲ་ཅིག་རེད་དེ་ཟེར། ད་རང་གི་དགའ་རོགས་དེ་ནི་དཔོན་པོ་དེ་སེང་གི་ད་བཙོན་ཁང་ནང་ལ་འཆར་དེ་འདྲ་ཅིག་རེད་འདུག་ལ་གནས་ཚུལ་དེ་འདྲ་དེ་འདྲ་རེད་འདུག་འུ་རེད། ད་ནི་ཁོ་འདྲ་ཡིན་ནི་དེ་ནི་ད་རྟ་ཐམས་ཅད་ཇག་རྒྱག་ནས་འགྲོ་འདུག་གི་དེ་འདྲ་ཅིག་ཡིན་གྱི་དེ་གོར་མ་ཆག་པ་རེད། ད་ནི་ཟླ་བ་བཞི་པ་གི་ནང་དེ་ནི་ད་མོ་ལ་སྐོར་རྒྱག་ལ་བརྩི་འོང་དུས་དེ་ལ་ད་ནི་ད་མོ་ནི་མི་དེ་འདྲ་ཅིག་རེད་འོང་དུས་དེ་ལ་ཡང་འགྲོ་གཞུང་འདུག་ལང་དེ་ལ་ད་ད་སོང་དེ་ནི་དགོས་ད་བསམ་དེ་ནི་དེ་སོང་དུས་དེ་ལ་ཡང་ལམ་མ་ཡ་སྟབས་མ་ལེགས་དེ་ནི་གང་ལྟར་བཟུང་ཡོད་ས་འུ་རེད། ད་དེ་ཚོ་ལོན་ཐབས་རེ་ཁེ་བའི་དགོས་ད་བསམ་དེ་ནི་དེ་མོ་གི་བསམ་བློ་མང་པོ་ཅིག་ནམ་ཉིན་ཚེ་ཐུག་ཏོག་དེ་ནི་བཏང་བསྡད་པ་ཡིན་ཟེར། དེ་ནས་བསམ་བློ་བཏང་ཡོང་དུས་དེ་ལ་ད་ལས་ཀ་གཅིག་མ་གཏོགས་མོ་གི་ལས་ཡོང་རྒྱུ་མི་གདའ་ཟེར། ད་དེ་ཚོ་ལོན་ཐབས་རེ་གི་དེ་ནས་མོ་གི་ཐབས་ཤེས་རེ་གཏོང་དགོས་ན་དེ་ན་ད་དེ་ག་རེ་རེད་ད་ཟེར་ན་དེ་ན་ད་དཔོན་པོ་དེ་ཟེར་གི་བུ་དེ་གི་ད་མོ་ད་ལྟ་སྐབས་སུ་བབ་པ་རྩེ་བཞིན་མི་དགའ་ཡིན་དེ་འདྲ་ཅན་ཡིན་དུས་དེ་ལ་དེ་ནས་ཡ་དེ་གི་རེ་ཧ་དེ་བཀོན་ཡིན་འདུག་ན་ད་དེ་ལ་དེ་ནས་ད་མོ་གི་ཆུ་ཚོད་གི་ལ་རེ་བ་སྔོན་འགྲོ་གཏོང་དེ་འདྲ་བ་རྒྱག་ན་དེ་ན་དེ་ནས་ཡང་གོ་སྐབས་རེ་འོང་ན་ཆེ་ཤོས་རེད་མ་གཏོགས་པ་གི་གཞན་པ་གི་ཐབས་ཤེས་ནི་སྣེ་བཙལ་འོ་ས་མ་རེད་ཟེར། དེ་ནས་ཁོ་གི་ལས་ཀ་ལས་རྒྱུ་དེ་ནི་ད་ལས་ཚར་སོང་ལ་རེད། དེ་ནས་ལ་ཁོ་ལ་ནི་ཁི་ཚར་སོང་ལ་རེད། དེ་འདྲ་ཡིན་དུས་དེ་ལ་མོ་གི་སྐྱུག་ཐུབ་དང་སྣེ་བཙལ་ཡིན་ལས་ཡོང་རྒྱུ་མི་གདའ་ཟེར། དེ་ནས་བསམ་བློ་བཏང་བསྡད་ན་ད་མོ་གི་དེ་འདྲ་ཅིག་དྲན་ཡོང་དུས་དེ་ལ། ད་དེ་མཚམས་དེ་ནས་བཟོ་དགོས་ན་དེ་ན་ད་མོ་ལ་དེ་ཚོར་ཆ་བཟོ་དགོས་ལ་རོ་ཆ་རྒྱ་མི་སེམས་མི་འདྲ་ད་དེ་དཔོན་པོ་སེང་གི་བུ་དེ་གིས་དེ་ནས་ད་དུས་དེ་རྣམ་པ་ཀུན་དེ་ལ་ང་ཁོ་ལ་རེད་ཟེར། ད་མོ་ཆ་ཅུང་ཟད་རེ་གི་གྲོགས་ལ་ཁུ་ཁུ་ཨེ་ད་སེམས་མི་འདྲ་བཏང་འདུག་ན། ད་དེ་འདྲ་མ་རེད། གོ་སྐབས་ལ་སྒུག་དེ་བས་ལ་ཟེར་དུས་དེ་ལ་ཡང་ཉི་མ་ཉིན་མཚན་རེ་ལ་ད་ཡེ་ཡེ་རེ་སྐོར་རོ་དེ་ནས་ཁོ་གི་ཧ་འོ་ར་དུང་འོ་ར་ཟེར་མི་འདྲ། དེ་ནས་གོ་སྐབས་འོ་ལ་ཨེ་རེད་ཟེར་མི་འདྲ་ད་དེ་འདྲ་རེ་སྐད་ཆ་མང་པོ་རེ་བཤད་དེ་འདྲ་དེ་བ་ཞིག་གདའ་ཟེར། དེ་ནས་མོ་གི་ཕ་ཆ་རེ་སྐོར་དེ་འདྲ་དེ་བ་བསྡད་ན་ཁྱོད་ངོ་མ་དེ་ནས་ང་ལ་དགའ་དེ་འདྲ་དེ་འོང་འདུག་གི་གདའ་ནི་དེ་ན། དེ་ནས་ཡང་ང་གཉིས་དངོས་སུ་གི་དེ་ནས་ཕ་ངོ་ཏོག་ནང་ནས་སྐད་ཆ་བཤད་དགོས་པ་དེ་འདྲ་ཅིག་རེད་མ་གཏོགས་པ་གི་དེ་ནས་ང་གཉིས་བར་ལ་ཆ་བང་ཆེན་བཟོ་ནི་དགོས་པ་དེ་འདྲ་ཅིག་རྩ་བ་ཉིད་ནས་མ་རེད། ཁ་ལོ་སྐད་བརྡ་ནི་འཕྲོ་ལ་རེད། དེ་ནས་ང་གཉིས་ངོ་ནི་ཤེས་ལ་རེད། ད་དེ་འདྲ་ཅིག་ཡིན་དུས་དེ་ལ་ཁྱོད་དངོས་སུ་གི་ང་ལ་ཏོག་འོང་ནི་དེ་ནས་ང་གཉིས་སྐད་ཆ་བཟོ་ཆོག་གི་རེད་མ་གཏོགས་པ་གི་འདི་འདྲ་ཅིག་གི་ཆ་བང་ཆེན་རེ་བཟོ་ནི་དགོས་ས་གི་ལམ་ཁ་ཅིག་མ་རེད་བསམ་གི་ཡོད་ཟེར། དེ་དེ་མོ་གི་འཐད་དེ་འདྲ་ཅིག་གི་ད་སྟེང་དེ་ནི་སྐད་ཆ་རེ་བཤད་བཞག་ལ་ཡིན་ཟེར། ད་ནི་དེ་མཚམས་དེ་ནི་ད་ཁོ་དགའ་དགའ་དགེ་དགེ་འདྲ་ཟེར་མི་འདྲ་བ་དེ་ནི་ད་མོ་ལ་དངོས་སུ་གི་ཏོག་འོང་ལ་རེད་ཟེར། ད་ཁོ་སྐད་གི་མགྲོན་པོའི་ཚུགས་སོགས་ད་དེ་འདྲ་རེ་སྐད་ཆ་བར་སེང་རེ་ནི། ད་ནི་ཏོག་འོང་དུས་དེ་ལ་ད་ཁོ་དགའ་འོ་ར་དུང་འོ་ར་ཟེར་མི་འདྲ་ད་ནི་ད་ཁྱེད་རེ་བ་རྫས་ལ་འགྲོ་འོ་ལ་ཨེ་རེད་ཟེར་མི་འདྲ་ད་དེ་འདྲ་སྐད་ཆ་མང་པོ་རེ་བཤད་གི་ད་ཟེར་དུས་དེ་ལ་དེ་ནི་མོ་གི་ད་རྫས་ལེན་ཟེར། ད་མོ་གི་བསམ་བློ་མང་པོ་རེ་བཏང་ལ་ཡིན་དེ་ན་དེ་ནི་ད་ཁྱོད་གི་ང་ལ་གོ་སྐབས་དེ་འདྲ་རེ་བྱིན་འདུག་ན། དེ་ནི་ད་ཁྱོད་མདོར་བསྡུས་ནས་དེ་ན་མ་འོངས་པ་གི་དཔོན་པོ་འོང་རྒྱུ་དེ་100%་རེད། ཁྱོད་ཕ་དཔོན་པོ་འོང་དུས་དེ་ལ་ཁྱོད་བུ་དཔོན་པོ་འོང་འགྲོ་ལ་རེད་མ་འོངས་པ་ལ། དེ་ནི་ད་ང་དཔོན་མོ་ལ་འགྱུར་རྒྱུ་གི་དེ་འདྲ་ཅིག་གི་གོ་སྐབས་རེ་ཁྱོད་གི་སྟེར་རོགས་བྱེད་དུས་དེ་ལ་ད་ང་གི་རྫོགས་དགོན་དེ་ན་གོ་སྐབས་དེ་བརླག་ཏུ་ཉེན་ཁ་མི་གདའ་དེ་འདྲ་ཅིག་བསམ་ཁོ་འོ་ཟེར། དེ་ནི་ད་མོ་གི་དེ་འདྲ་འཐད་གཏན་ལེན་ཟེར་དུས་དེ་ལ་ད་ཁོ་གི་100%་གི་ད་ཁོའི་མནའ་མ་ལ་ལེན་འགྲོ་ལ་རེད་ས། དེ་ནི་ད་གོ་སྐབས་རྫས་ལ་འདྲ་ད་དེ་གི་ཆེ་ས་འོ་ལ་མ་རེད་ཟེར་མི་འདྲ་དེ་འདྲ་ཅིག་རྫོགས་ར་ཟེར། དེ་ནི་མོ་གི་ར་ད་དེ་ལ་ཆ་རྐྱེན་རེ་འདོན་རྒྱུ་རྫས་ལ་ཟེར། ད་ཁྱོད་ག་སྲིད་གི་དེ་ནི་ད་མོ་མནའ་མ་ལ་ལེན་དེ་འདྲ་ཅིག་བྱེད་འགྲོ་རོགས་བྱས་སོང་ན། དེ་ནི་མོ་ལ་རེ་བ་གང་ལ་གང་འཚམ་རེ་འོ་ད་དེ་ཚོ་ཐམས་ཅད་ཁྱོད་གི་སྒྲུབ་ལ་ཨེ་རེད། ད་དེ་འདྲ་ཅིག་རྫས་ལ་ཡིན་ཟེར། དེ་ནི་དེ་རྫས་འོང་དུས་དེ་ལ་རེ་བ་ཆེ་འོང་ན་ད་100%་གི་ཁོ་གི་འགྲུབ་ཏོ་ར་རེད། ད་ནི་དེ་ནི་ད་སྒྲུབ་མི་སྒྲུབ་གི་ཐད་ནས་རྩ་བ་ཉིད་ནས་སེམས་ཁྲལ་མེད་རྫོགས་ར་ཟེར། དེ་ནི་མོ་གི་ཆི་རྫས་ལ་ཡིན་ཟེར་ནི་དེ་ན་ད་མོ་འདྲ་ཡིན་ནི་དེ་ན་ད་ཁྱོད་གི་མཉམ་ལ་འདུག་དེ་རུ་བའི་འོང་དུས་དེ་ལ་དེ་ནི་མ་འོངས་པ་ལ་རྫོགས་དགོས་ནི་དེ་ན་ད་མོ་གི་སྐབས་རེ་སྐབས་རེ་ཁྱོད་ལ་རེ་བ་འདྲ་གི་རྒྱག་དགོས་ལ་འོང་ན་ཤེས་ལ་མ་རེད་ཟེར། ཡང་སྐབས་སྐབས་སུ་ལ་མོ་གི་འགྲོ་ཉིན་འདུག་ཆ་ལས་ཉིན་ལང་ཆ་འདྲ་གི་བཟོ་ན་ཤེས་ལ་མ་རེད་ཟེར། ད་དེ་ཚོ་ཐམས་ཅད་འདྲ་ཡིན་ནི་དེ་ན་རེ་བ་རྒྱག་འོང་ནི་དེ་ན་རེ་བ་བསྐང་རྒྱུ་དེ་ཡིན་ནི་དེ་ནི་ཡང་འགྲོ་ཉིན་འདུག་ཆ་འདྲ་ལ་སོགས་པ་རེ་འོང་ན་ཁྱོད་གི་གུ་ཡངས་གཏོང་རྒྱུ་འོ་ད་དེ་འདྲ་རེ་གི་དེ་ནི་ད་རེ་བ་རྫས་ལ་འདྲ་བསྐང་ཐུབ་ས་ཨ་ད། ད་དེ་ཚོ་རེ་སོང་ན་ནི་དེ་ནི་ད་མོ་གི་ར་ད་ཁྱེད་ཚོ་དགོས་ན་མ་བསམ་དེ་ན་གཞན་པ་བསམ་བློ་གཏོང་འདུག་གི་ཁྱི་མི་ད་ཟེར། ད་དེ་འདྲ་ཅིག་གི་ལྷོད་རེ་བསྟན་དུར་བ་ལས་སྲིད། ད་དེ་རེད་ཀྱི་རྫས་འོང་དུས་དེ་ལ་ད་ཁོ་གི་རྫོ་འདོང་ནི་བརྒྱ་ཆ་100་ཐམ་པ་གི་སེམས་ཁྲལ་རྩ་བ་ཉིད་ནས་མེད་ཟེར་མི་སྲིད། ད་ཁྱོད་འདྲ་ཡིན་ནི་དེ་ན་འགྲོ་ཉིན་འདུག་ཆ་ལེན་ཉིན་ལ་ཆ་ར་ཕ་ཆེ་བཟོ་འགྲོ་ལེ་མ་རེད། དེ་ནི་ག་སྲིད་གི་ཁྱེད་ར་ལས་སོང་ནི་ར་ད་ཁོ་གི་བརྒྱ་ཆ་100་ཐམ་པ་གི་དེ་ལ་ཁྱེད་ཚོ་གི་ལ་རི་བ་ལ་ཧ་ཏོ་རྡོ་བཟོ་མི་ཡོང་། དེ་ལ་གོ་ཡིན་དེ་འདྲ་ཅིག་གི་བརྒྱ་ཆ་100་ཐམ་པ་གི་ཁོ་གི་དེ་ཆོག་ལ་རེད་ཟོ་ར་སྲིད། དེ་འདྲ་ནང་བཞིན་གི་ཁྱོད་གི་རེ་བ་ར་ཆ་རྒྱག་དགོས་ད་ནི་དེ་ན་ཁོ་གི་འགྲུབ་ཏོ་ར་ད་ནི་དེ་ནི་ད་ལྟ་གོང་གི་མཛད་བཞག་པ་དེ་ལ་ད་བརྒྱ་ཆ་100་ཐམ་པ་གི་འགྱུར་ལྡོག་མེད་ཟོ་ནི་སྐད་ཆ་དེ་འདྲ་ཅིག་བཤད་གི་ད་སྲིད། ད་དེ་སོགས་ཅག་པ་ཀར་གཏམ་བསྡད་ནི་དེ་ནི་མདོར་བསྡུས་ནི་ཁོ་གཉིས་དགའ་རོགས་འདྲ་བཞག་པ་ཡིན་སྲིད། ད་དེ་ཟེར་ཧོ་དེ་ནི་དེ་ནས་བཟུང་དེ་ནི་ཁོ་གཉིས་དགའ་རོགས་འདྲ་དེ་འདྲ་ཅིག་བས་འོང་དུས་དེ་ལ་ད། དཔོན་པོ་སང་ཡིན་ར་དེ་ནི་མོ་གི་ཕ་གི་གཉིས་ཧ་ལས་པ་གི་ད་ཐོག་དང་པོ་འབྲེལ་བ་ཆད་ལ་རེད། དེ་མཚམས་དེ་ནི་རྫོགས་དགོས་ནི་དེ་ན་ད་ཁོ་གཉིས་དགའ་རོགས་དངོས་སུ་འདྲ་དེ་འདྲ་ཅིག་བས་འོང་དུས་དེ་ལ་དེ་ནི་ད་ཁོང་གི་དགའ་དེ་གི་ན་ཡིན་དེ་ན་འོ་ཙེ་ཚང་མ་དེ་གི་དེ་ནི་ཅིག་དངོས་ངོས་ཆེམ་ཆེམ་འདྲ་ད་དེ་འདྲ་ཅིག་རེད། མཚམས་དེ་ནི་ལམ་ནས་ནི་ད་ཅུང་ཟད་རེ་གི་སྟོན་མོ་ཆུང་ཆུང་རེ་བརྒྱབ། དེ་ནི་ལས་རྟེན་འབྲེལ་རེ་ཟ་མ་འདྲ་རེ་བསྒྲིགས། ད་གང་ལ་གང་འཚམ་རེ་དེ་ནི་གྲ་སྒྲིག་རེ་བས་དེ་འདྲ་ཅིག་བས་ཡིད་ཐེ་སྲིད། དེ་བ་མཚམས་མཚམས་དེ་ལ་དེ་ནི་ད་མུ་མཐུད་དེ་ནི་མ་འཆམ་སོང་དེ་འདྲ་བས་འོང་དུས་འཆམ་ལ་བརྩི་འོང་དུས་དེ་ལ་དེ་ནི་ད་དཔོན་པོ་སེང་གེ་འདུག་ས་དེ་འདྲ་རྫོགས་དགོས་ནི་དེ་ན་ད་གླང་ཆེན་སྟག་མའི་འགྱིང་ཁུག་རྫོགས་འདུག་ན། ད་བྲག་རི་དཀར་རྫོང་རེ་གི་ད་ཚོ་སྐོར་ར་འཁོར་དེ་ལ་རེ་གི་དེ་འདྲ་རེ་གི་བྲག་ཁུག་དེ་ནས་ལུང་ཕུ་འོ་ད་དེ་འདྲ་རེ་རིག་དེ་ད་ཟེར། ད་དེ་ན་རྫོགས་དགོས་ནི་དེ་ན་ན་རེ་དེ་ནས་བྲག་རེ་ད་དེ་གི་ཐམས་ཅད་གི་དེ་ནས་ཚོར་སྐོར་ར་འཁོར་འོང་དུས་དེ་ལ་ད་དེ་ནས་སུ་གི་ནང་ལ་ཐར་འོང་ས་མེད་ལས་ན་མི་ས་ལ་འགྲོ་འོང་ས་མེད་ས། དེ་ནས་དེ་ཡི་འགབ་འཕྲིན་དོག་མོ་རེ་གི་ད་ལུང་ག་རེ་གི་སྒོ་ནས་རེ་ན་འཛུལ་ཚར་ནས་བཟུང་སྟེ་དེ་ནས་ད་དཔའ་བོ་ནི་རྫོགས་དགོས་ནི་དེ་ན་དེ་ནས་མཐའ་རིང་མཐའ་ཚང་མ་དེ་བྲག་གི་ཚོར་སྐོར་ར་བསྐོར་དེ་ལས་ད་དེ་འདྲ་རེ་གི་ཇེ་ཧུ་རེ་ལ་འོང་འདུག་གི་ད་ཟེར། ད་དེ་འདྲ་ནི་ཧ་ལས་པ་གི་རྫོང་བཙན་པོ་དེ་ནི་གནའ་སྔ་མོ་དེ་ལ་ད་རྐུན་མ་ཇག་པ་ཁྲམ་པ་དེ་ཚོ་དེ་ནི་རྩ་བ་ཉིད་ནས་ད་ནང་ལ་ཐར་མི་ཡོང་ལེ་གི་ད་དེ་འདྲ་རེ་གི་ས་ཆ་ར་ཡིན་ད་གོ་རེ་སྲིད། ད་དེ་ལ་མིང་ལ་དེ་ནི་གླང་ཆེན་སྟག་མའི་འགྱིང་ཁུག་རྫོང་འདུག་ན་ད་གླང་པོ་ཆེ་རེ་གི་དེ་ནི་ད་དང་ཁོག་རེ་ལ་འུ་དེ་ལེ་འདྲ་ད་དེ་འདྲ་རེ་གི་ས་ཆ་ར་རི་རྫོང་ད་གི་ད་སྲིད། ད་དེ་ན་ཁོ་སེ་གི་མཁར་རྫོང་དེ་དེ་ན་འུ་འདུག་གི་ད་སྲིད། དེ་ནི་ས་ཆ་དེ་ལ་ཡང་གླང་ཆེན་སྟག་མའི་འགྱིང་ཁུག་རྫོང་ད་སྲིད་ལ་ནི་དེ་ནི་ད་མཁར་དེ་ལ་ཡང་གླང་ཆེན་སྟག་མའི་མཁར་རྫོང་བཟོ་ལེ་རེ་དེ་འདྲ་ཅིག་ད་ཡིན་ད་སྲིད། དེ་ནི་དེ་ན་དེ་ནི་ད་སྟོན་མོ་གྲ་རྒྱས་པ་རེ་བས་དེ་ནི་དེ་ནི་མོ་མནའ་མ་ལ་ལེན་ཡིན་ད་དེ་འདྲ་ཅིག་བས་རེད། དེ་ནི་མོ་དེ་ན་བསྡད་དེ་འདྲ་ཅིག་བས་རིག་དུས་དེ་ལ་ད་མོ་གི་སེམས་ནས་དེ་ན་ན་དེ་ནི་ད་ཁྱེད་ཚོ་གི་ལ་རོ་འབྲོག་མོ་ཧོ་ལ་ཆ་ན་ད་བསམ་པ་གླིང་ཁ་ཏོག་ལ་བརྫེ་ལེ་འདྲ་རེ་གི་དེ་ནི་མོ་གི་སེམས་ནས་དེ་ན་ན་ད་དུས་དེ་ན་བ་ཀུན་དེ་ལ་དགའ་རོགས་དེ་སྐྱོབ་ལོག་སྐྱོབ་དེ་ཆི་འདྲ་དགོས་ཐི་བསམ་འདུག་རྒྱུ་དེ་རིགས་མ་གཏོགས་པ་གི་དེ་ནི་མི་བསྡད་པ་དེ་འདྲ་ཅིག་ཡིན་རེད། དེ་ནི་ཨ་ཡིན་དེ་ན་ར་དམ་ཁྲ་དེམ་ཁྲ་དེ་ལ་ཆུ་བཟི་ནུ་བཟི་འདྲ་ཆུ་བི་ནུ་བི་འདྲ་ཆུ་ཤི་ནུ་ཤི་འདྲ་ཆུ་མི་བསྡད་པ་དེ་འདྲ་ཅིག་རིགས་ནི་ལྷག་དེ་རེད། ད་ནི་ལྷག་བསྡད་དུས་དེ་ལ་ད་ཁྱེད་ཚོ་གི་ལ་རོ་མའོ་གི་སྒོ་ས་ནས་བར་མཚམས་ནས་ཅུང་ཟད་རེ་དེ་ནི་གཡོག་མོ་དེ་སོགས་ཀྱི་མཉམ་དུ་འགྲོ་དེ་འདྲ་ཅིག་བས་འོང་དུས་དེ་ལ་གཡོག་མོ་དེ་སོགས་ལ་མཉམ་འབྲེལ་འགའ་ས་རེ་བས་རེད། དེ་ནི་ཨ་སེང་གི་ད་རྫོགས་དགོན་དེ་ན་ས་སོང་དུ་འཚོ་ས་ཟེར་མི་འདྲ་དེ་ནི་དེ་འདྲ་ནང་བཞིན་གྱི་བཙོང་མཁན་རེད་ཟེར་མི་འདྲ་ད་དེ་སོགས་ཐམས་ཅད་དེ་ནི་ག་གེ་གི་སོགས་ལ་འུ་ད་ལ་རེད་ཆི་འདྲ་ཡང་ལ་རེད་ཟེར་ད་དེ་ག་ཐམས་ཅད་ཅུང་ཟད་རེ་མཉམ་འབྲེལ་རེ་བས་དེ་རེད། དེ་ད་བཙོང་མཁན་དེ་འདྲ་ཡིན་ནི་དེ་ན་དེ་ནི་མ་ཅུང་ཟད་རེ་འགྲོ་འོང་ས་དེ་ན་དེ་ནི་ད་བྲག་འུ་རེད་བྲག་རེ་དེ་གི་དེ་ནི་ཡ་ཕུ་ཀོང་རེ་འུ་ལ་རེད་ཟེར་ད་དེ་གི་ཡ། ནའི་དེ་ན་དེ་ནི་བཙོང་མཁན་དེ་རིགས་དོ་ལ་རེད་ཟེར། ད་བཙོང་མཁན་དེ་གི་སྒོ་ན་ཡིན་དེ་ནི་ཤིང་སྒོ་རྒྱབ་འདྲ་ཡི་དེ་ནི་ད་དེ་ནི་དེ་ན་ད་སྒོ་སྲུང་རུ་བྱེད་པ་དེ་འདྲ་གྲབས་འདྲ་བས་ཡོད་ལ་རེད་ཟེར། ད་དེ་ན་འུ་ད་ལ་རེད་ཟེར་མི་འདྲ་སྐད་ཆ་དེ་འདྲ་ཅིག་བཤད་ར་ཡི། ད་དེ་སོགས་ཐམས་ཅད་མོ་གི་ག་ལ་གང་ཚ་ཧ་འདྲ་ག་ཡིན་ན་འུ་དེ་ན་འུ་ཟེར་མི་འདྲ་ད་ཧ་གོ་དེ་འདྲ་ཅིག་རེད་རེད། དེ་མ་གཏོགས་པ་གི་གཞན་པ་ཐབས་ཤེས་འདྲ་ཅིག་མ་རེད་རེད། དེ་ནས་དེ་གི་མཚམས་དེ་ནས་རྫོགས་དགོས་ན་དེ་ན་ད་ཉི་མ་མང་པོ་རེ་མ་འགོར་ལི་སྐབས་དེ་འདྲ་ཅིག་ལ་དེ་ནས་ཁོ་རོ་བ་གི་ད་ལོ་སྐོར་མ་ཅིག་ལ་ད་རྟ་རྒྱུག་མདའ་འཕེན་དེ་ནས་ལོ་དགའ་སྒྲུང་ཅིག་ད་དེ་འདྲ་བའི་འདུག་ལ་རེད་གི་ད་རྩེད་མོ་གི་དུས་ཆེན་ཆེན་པོ་རེ་ཚེས་འོང་རྒྱུ་འུ་རེད། ད་དེ་ལ་ཐོག་སོང་དེ་དེ་ལ་ཐོག་སོང་དུས་དེ་ལ་དེ་ནས་ད་མའོ་གི་ད་ལྟ་གི་འདུག་རོགས་དཔོན་པོ་དེ་ཟེར་གི་པོ་དེ་གི་མཛད་དེ་ན་དེ་ནས་ད་འགྲོ་ཅི་ཅི་ཟེར་ད་ང་ཚོ་དུས་ཆེན་ཁ་ལ་འགྲོ་དགོས་ལ་རེད་ཟེར། ལོ་སྐོར་མ་ཅིག་གི་ནང་ལོགས་ལ་དེ་ནས་ད་ལྟད་མོ་ཆེས་ཆེ་ཤོས་གི་ད་རྩེད་མོ་གི་དུས་ཆེན་དེ་ལ་ཐོག་དོ་ལ་རེད་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་རེད། ད་ནི་བཤད་ར་དུས་དེ་ལ་ད་མའོ་གི་བསམ་ནོར་ར་སྟེང་རེད་དུས་དེ་ལ་ད་འདི་གོ་སྐབས་ལ་བཟུང་དགོས་ད་བསམ་རེད། ད་ནི་མོ་འགྲོ་རྒྱུ་མེད་ཟེར་རེད། ད་མོ་འདྲ་ཡིན་ནི་དེ་ན་སྤྱིར་བཏང་གི་དེ་ནི་མི་སེར་མང་ཚོགས་རེ་གི་བུ་མོ་འོང་ལ་རེད་ཟེར། དེ་མ་ཚད་པ་གི་ད་རོ་བ་ཐམས་ཅད་ཐག་རིང་ཐག་རིང་ལ་ནི་གི་འགྲོ་ནི་ད་ནི་མི་མང་པོ་འོ་ས་ལ་འདུག་ད་འགྲོ་བ་ལ་མ་རེད། དེ་བ་ཡིན་རེད་གི་དེ་ནི་མོ་འདྲ་ཡིན་ནི་དེ་ན་མི་མང་པོ་འོ་ས་ལ་རྩ་བ་ཉིད་ནས་ད་འགྲོ་འདུག་འགྲོ་དེ་འུ་ད་ལ་མེད་ཟེར། ད་ནི་དེ་རུ་བའི་འོང་དུས་དེ་ལ་ད་མོ་འདྲ་ཡིན་ནི་ད་ད་མི་གསར་པ་ཨ་ན་རེད། ད་དེ་གི་ག་ས་སྐྱེས་ནི་བའི་འོང་དུས་དེ་ལ་ད་འདུག་ཡོད་ལ་དགའ་ད་ཟེར། ད་ནི་མོ་ཡིད་དུ་བའི་ནི་འདུག་ཡོད། ད་ཁྱི་སྐད་ཐམས་ཅད་ཟེར་ལ་འདྲ་ད་དོ་མོ་ག་ལ་སོང་དེ་འདྲ་ཅིག་ཟེར་རེད། ད་ནི་པ་ཏི་གི་རྫས་དེ་ན་ད་འགྲོ་རྒྱུ་ཡིན་ན་དགའ་མོ་སྐྱིད་པོ་འོ་ལ་རེད་ས། ད་ང་གཉིས་འགྲོ་ཟེར་རེད། དེ་ད་མོ་འགྲོ་རྒྱུ་མེད་ཟེར་ཨུ་ཚུགས་འདྲ་རྒྱབ་དེ་འདྲ་ཅིག་བ་རེད། དེ་ནི་མ་ཏི་གི་བཙན་པོ་མ་བ་རེད། དེ་ནི་ཡག་ཟེར་ད་ཁྱེད་ཚོ་གི་ལ་རོགས་པ་ཏི་གི་རྫས་དུས་ཁྱེད་ཟེར་རེད་ཟེར་ན་དེ་ན་ཆོག་ད་མེ་སོ་རྒྱུག་ལོ་ལོ་འདྲ་ཅིག་ནི་འདུག་ར། དེ་ནི་ཡ་ད་ཡིད་དུ་བའི་ནི་སྤྱིར་བཏང་གི་འགན་ཆེན་པོ་ཟེར་ལ་འདྲ་སྣེ་ཚེ་ཁོང་དུ་ཡོད་ལ་མ་རེད། ཁོང་དུ་དགོས་ལ་མ་རེད་ཟེར། དེ་ནི་ཆོག་ལ་རྫོགས་དགོས་ནི་དེ་ན་གཡོག་མོ་འདྲ་ད་དེ་འདྲ་རེ་གཉིས་རེ་འོ་ལ་རེད་ཟེར། ད་དེ་ཚོ་ཐམས་ཅད་ཀྱི་དེ་ནི་ཆོག་ཆེ་དགོས་གང་དགོས་ཟེར་ལ་འདྲ་ཤོད་ཞབས་སུ་འདྲ་འོང་ནི་རེད་ཟེར། ད་ནི་ཁོང་ཚོ་ཐམས་ཅད་ད་ཉི་མ་མང་པོ་ལ་ཆེ་ཐོག་ལ་མ་རེད། དེ་ནི་ད་ཉི་མ་བཞི་ལྔ་རེ་ལ་ཐོག་ལ་རེད། ད་ནི་དེ་ན་འགྲོ་འདུག་ནི་རྫོགས་དགོས་ཉིན་མོ་དེ་ལ་ད་དུས་ཆེན་གྱི་ལྟད་མོ་དེ་ལ་རོགས་འདུག་ནི། དེ་མཚམས་དེ་ནས་ད་ཁོ་འོང་ནས་མཛད་དེ་ནས་དེ་ནས་ཆོག་སོང་རེད། དེ་ནས་ཆོག་སོང་དུས་དེ་ལ་ད་མའོ་འདྲ་བཟོ་དགོས་ནི་དེ་ན་ད་བསམ་བློ་བཏང་ཡོང་དུས་དེ་ལ་ད་གོ་སྐབས་དམ་འཛིན་བཟོ་དགོས་དེ་བསམ་བསྡད་ན། དེ་ནས་སྒོ་རྩ་ལ་མ་སོང་དེ་འདྲ་བས་དེ་ནས་ད་གཡོག་མོ་ར་དེ་ཚོ་ཁྲིད་བསྡད་ན་ད་མོ་འདྲ་ཡིན་ན་ཅུང་ཟད་རེ་སེམས་འདུག་གི་ད་ཟེར། དེ་ནས་སེམས་ཡོང་པ་བ་ཡིན་གི་ད་ཕ་དེ་ཚོ་ཁྲིད་ས་མི་འདྲ་ལ་ལྟད་མོ་ལྟ་ནས་འགྲོ་དགོས་གི་ད་ཟེར་དེ་ནས་སོང་དེ་འདྲ་བྱས་པ་རེད། དེ་ནས་དེ་གི་བརྒྱུད་རིམ་ཁྲོད་ནས་ཡང་བསྐྱར་གི་དེ་ནས་སྐད་ཆ་མང་པོ་རེ་དྲིས། ད་རྒྱུས་ལོན་མཛད་ལ་འདྲ་ད་དཔོན་པོ་ཁོག་ཟེར་གི་འགྲོ་ལུགས་འདུག་མིན་དུས་ནམ་རྒྱུན་གི་དེ་ནས་ད་ཆ་ཚོ་གི་ལ་རོ་ས་སོང་དུ་ཚོགས་ས་དེ་ཡིན་ན་དེ་འདྲ་ནམ་རྒྱུན་གི་དེ་ནས་བཙོན་ཁང་རེད། ད་དེ་གི་ཐམས་ཅད་ལོ་རྒྱུས་ད་ཞིབ་ཏུ་བཤད་པ་བྲིས། དེ་ནས་བཙོན་ཁང་གི་སྒོ་སྲུང་ཐམས་ཅད་ལ་ད་སོང་འགྲོ་འདུག་ཡོད་ལ་རེད། དེ་གི་ཐམས་ཅད་རི་ཀོ་འགྲོ་ལ་རེད་སོང་མ་རེད། ན་ཉིན་མཚན་ལྟོགས་ནས་སོང་འདུག་ལ་རེད་སོང་མ་རེད། ད་དེ་གི་མང་པོ་རེ་བྲིས། དེ་འདྲ་བ་རེད་དུས་དེ་ལ། དེ་ནས་ད་གཡོག་མོ་དེ་གིས་ཆི་ཟེར་རེད་ཟེར་ན། ད་བཙོན་ཁང་ནས་དེ་འདྲ་བཟོ་དགོས་ན་དུས་དེ་རྣམ་པ་ཀུན་ཏུ་ལ་དེ་ནས་བཙོན་སྲུང་ཐམས་ཅད་ད་རི་ཀོ་འདུག་ན་དེ་ནས་འདུག་ཡོད་ལ་རེད་ས། དེ་གི་ཐམས་ཅད་འདྲ་བཟོ་དགོས་ན་ན་ཉིན་མཚན་ཐུག་ལྟོགས་ནས་དགོས་ལ་རེད། དེ་རིང་ཤ་སྐབས་སུ་བབ་པ་གི་བཙོན་སྲུང་དེ་འདྲ་ཡིན་ན་དེ་ན་ད་ཡུལ་ལུང་ག་གེ་མོ་རེད་ནི་བརྩི་འོང་ལ་རེད་ག་ད་མ་ད་འདྲ་དེ་འདྲ་རེད་རེད་ས། ཨོ་ད་དེ་གི་ལོ་རྒྱུས་ཐམས་ཅད་ཞིབ་ཏུ་བཤད་པ་ཟེར་ལ་འདྲ་ད་མོ་ལ་བཤད་དེ་འདྲ་བྱས་པ་རེད། དེ་ནས་མོ་གི་སེམས་ནང་ལ་གྲ་མར་བཟུང་དུ་བ་རེད། དེ་ནས་དེ་མ་ཚད་པ་གི་ད་དེ་གི་སོག་རྫས་ལ་འདྲ་སྒོ་ས་ནས་བར་སང་ལ་ད་མི་མ་གཞི་འདྲ་ཆི་ཚབ་བསྡད་ད་ཆི་འདྲ་རེད་ད་ཙེ་ད་ཡག་བ་དེ་རུ་རྒྱུས་ལོན་འདྲ་བ་ཡོང་དུས་དེ་ལ་ད་ཚང་མ་དེ་འཇམ་ཅག་ཅག་འདྲ་རེད། དེ་ནས་བྱ་སོང་ད་ཟེར། ད་མོ་ལ་བཏང་འདུག་མ་རེད་གི་དེ་ན་གཡོག་མོ་ཙི་ཉི་རེ་རེད་མ་གཏོགས་ཕ་གི་དེ་ནས་མི་མང་པོ་ཆ་བསྡད་མི་ད་ཟེར། ད་དེ་ཡོད་སོག་རྫས་ལ་འདྲ་དེ་ཉེ་ཀོ་ཁ་ཀོ་ལ། ད་དེ་འདྲ་ཅིག་རེད་འདུག་ད་ཟེར་དུས་དེ་ལ་དེ་ནས་མོ་ཆང་ལ་སོང་བསྡད་ནས་དེ་ནས་ད་མོ་གི་གཡོག་མོ་དེ་མངགས་དེ་འདྲ་བྱས་པ་རེད། ད་ཁྱོད་སོང་འདུག་ནས་དེ་ནས་ད་མ་སོག་གི་དེའི་བཙོན་ཁང་གི་སྒོ་སྲུང་ད་ལྟ་སྐབས་སུ་བབ་པ་བསྡད་བཞག་པ་དེ་མོ་དེ་ཨ་ན་ཙེ་ཤོག་རྫུ་ཤོག་རྫུ་ཆ་རེ་བཀོད་དེ་འདྲ་བྱས་པ་རེད། ད་མོ་འདྲ་བཟོ་དགོས་ན་སྤོ་མ་འོང་ལ་རེད། ད་མདོར་བསྡུས་ན་བཀའ་ཕབ་ཞོར་ལ་རེད་ལེ། དེ་ནས་ད་ཁྱི་མ་ཐོག་ལས་གོང་དེ་ནས་ད་ཙེ་འདུག་ད་ཟེར་དུས་དེ་ལ་ད་ཕོ་གསར་རེད་ད་ཟེར། དེ་ནས་མེ་མདའ་གང་འདུག་མ་རེད། ད་སྐབས་དེ་དུས་ཁོ་གི་དམག་མི་གི་ཆས་ག་འདྲ་འོང་ན་དེ་གི་ཐམས་ཅད་རྒྱབ་བསྡད་ལེ་རེད། ཨོ་ད་དེ་འདྲ་རེད་གི་མ་རེད། ཙེ་འདུག་ད་ཟེར་དུས་དེ་ལ་ད་སྤོ་མོ་ལ་ཙེ་འདུག་འུ་ཚོ་ད་ཟེར། དེ་ནས་མོ་གི་བཟས་བསྡད་ན་ད་དེ་ས་ཆ་དེ་གི་མིང་དེ་མོ་གི་ད་ཤེས་དོག་ལ་རེད་ལེ། ཁོ་ཕ་ཡུལ་ག་ནས་རེད་ད། ཨོ་ད་དེ་ནས་བཟས་བསྡད་ན་དེ་སོག་དེ་ནས་ཆུ་བ་ལ་ཨེ་རེད་ཟེར་སྐད་ཆ་དེ་འདྲ་ཅིག་དྲིས་ལན་ཟེར་དུས་དེ་ལ་ཁོ་དེ་ནས་ཡང་ལ་རེད་སོང་ཟེར། ཡ་ཡ་ཟེར། ད་དེ་དེ་ན་དེ་ན་ད་ཁྱོད་ད་ལྟ་སྐབས་སུ་བབ་པ་ད་ཅི་བཤད་རྒྱུ་མེད་ཟེར། དེ་ནས་སར་བུད་སོང་ཟེར། ད་མོ་འདྲ་ཡིན་ན་ཁོམ་ཁོམ་མེད་ཟེར། དེ་ནས་ཡང་མོ་ལ་སྐད་ཆ་གལ་ཆེན་རེ་དྲི་རྒྱུ་བ་ད་དེ་བཤད་ལ་དེ་ནས་ཁྱོད་དོ་ཟིག་དགོང་ཁ་ཙམ་ཡོང་རོགས་གྱིས་ཟེར། དེ་ནས་ད་ལྟ་འདྲ་ཡིན་ན་ད་ང་ལ་ལས་ཀ་འོ་དེ་ནས་ཁྱོད་འདྲ་ཡིན་ན་དེ་ན་བཙོན་ཁང་གི་སྒོ་སྲུང་དེ་འདྲ་བྱས་ནས་དགོས་ལ་རེད། དེ་རུ་བའི་འོང་དུས་དེ་ལ་ད་དོ་ཟིག་དགོང་མོ་དེ་ལ་ཙེ་ཙེ་ཡོང་རོགས་གྱིས་ར། དེ་ནས་ངས་སྐད་ཆ་དེ་རུ་དྲི་རྒྱུ་འོ་སྐད་ཆ་དེ་འདྲ་ཡིན་ན་ཚིག་ཀ་གཉིས་གསུམ་རེ་གི་ཕར་ཚུར་དྲི་བ་དྲི་ལས་བའི་ཐུབ་ལས་དེ་འདྲ་ཅིག་རེད་མ་ཐེ། ཨོ་དེ་ཡོང་དུས་དེ་ལ་ད་ལོ་ལོ་འགྲོ་བའི་ནང་ན་དོ་ཟིག་དགོང་ཁ་སྐད་ཆ་བས་ཟེར་ནས་དེ་ནས་མོ་གི་ད་ཚ་ང་རྒྱ་རེད་ལ་སོགས་ཟེར་དེ་ན་དེ་ནས་ད་དེ་སར་བུད་དེ་སི་དེ་སར་སོང་ཚར་དུས་དེ་ལ་དེ་ནས་མོ་གི་ད་བསམ་བློ་རུ་བཏང་རུ་དུས་དེ་ལ་ད་དོ་དགོང་མོ་གི་དགའ་རོགས་དེ་ཙེ་ང་ཐུབ་ད་བས་གི་ད་དེ་ང་འོང་དུས་དེ་ལ་ད་ཁོ་དུ་རུ་མེད་ན་རང་ཚ་འགྲོ་སོང་ཟེར་ན་རེ་ཁམ་མི་ད་ད་ཁྱོད་ཅག་འགྲོ་སེམས་མ་འདྲ་དེ་གི་ལ་སོགས་པ་ཐམས་ཅད་གྲ་སྒྲིག་གྲ་མ་རེ་བས་གི་ད་བསམ་བསྡད་ན། དེ་ནས་ད་མོ་གི་དེ་སྤོ་མོ་སེང་གི་མཛུག་ནས་དེ་ནས་སོང་བསྡད་ན་ད་ཤ་མར་ཐུག་སམ། རྩམ་པ་ཆོ་ར་སེམས་མ་འདྲ་ད་དེ་གི་ཐམས་ཅད་ཕྱེད་ཀ་ཅག་འགྲོ་གྲ་མ་རེ་གྲ་སྒྲིག་བས་ཀོ་ད་ཏོ་གྲ་སྒྲིག་བས་དེ་ཐམས་ཅད་ཟུར་ཀ་ལ་བཞག་དེ་འདྲ་བྱས་པ་རེད། དེ་ནས་དེ་མ་ཟད་པ་གི་ད་ལྟ་ར་ནས་ལ་ཙེ་སོང་དེ་འདྲ་བ་ཙེ་དེ་རེད་དུས་དེ་ལ་ད་དགའ་ཟ་དེ་ཚོ་ད་ཆ་ཚན་རང་བཞིན་དེ་གི་ལ་ད་སི་ཡ་དེ་འདྲ་ནང་བཞིན་གི་དེ་ནས་ད་གྲི་ར་སྨན་དར་ད་དེ་གི་ཆུ་སྒོ་གང་སྒོ་སེམས་མ་འདྲ་ད་སི་དེ་ནས་ད་ལྟ་ར་གི་ཨིན་སོང་འདུག་མི་ཐམས་ཅད་འདྲ་བཟོ་དགོས་ན་ད་དུས་ཀྱི་ཁ་ལ་འགྲོ་སོང་ན་མི་ལྡོག་ཙེ་ཡ་མི་ད་སི། ཨོ་ད་དེ་འདྲ་ཅི་རེད་ད་སི་དེ་ནས་ད་ཐམས་ཅད་འདྲ་བཟོ་དགོས་ན་དེ་ན་ཨིན་ཕ་སོག་གི་ཨོ་ད་ད་ཐམས་ཅད་ང་གཞུང་ས་རེ་གི་རྩ་ར་རེ་འོ་ལོ་རེ་སི་ད་དེ་ཡིན་ན་ཨིན་ད་ན་དེ་ནས་ད་ཡིན་པ་ཟེར་ལ་འདྲ་ད་ད་མང་པོ་རེ་འུ་འདུག་གི་ད་སི་ད་ཁོ་གི་ཆེ་སོང་དང་ཆེ་སོང་ལ་རིན་ཕོ་མ་ད་མང་པོ་ཅིག་འུ་ད་ལ་རེ་ལེ། ཨོ་ད་ཐམས་ཅད་འདྲ་བཟོ་དགོས་ན་ད་དེ་གི་ད་འུ་འདུག་གི་ད་སི་ཡ་ད་དེ་སོགས་ཐམས་ཅད་ཏག་ཏག་རེད་འདུག་ད་བསམ་བསྡད་ན་དེ་ནས་མོ་ད་གྲ་སྒྲིག་དེ་སོགས་རྒྱབ་བསྡད་ན་དེ་ནས་ཁྲིག་ཁྲ་ཁྲ་ལེ་བས་དེ་དགོང་མོ་དེ་ལ་དེ་ནས་མོ་གི་ཤ་རུ་བཙོས་ད་ཆེ་ཐམས་ཅད་གྲ་སྒྲིག་བས་དེ་ནས་ད་ཅོག་ཙེ་ཁ་ལ་སྡེར་ཁ་མང་པོ་བསྒྲིགས། ཨོ་ད་དེ་འདྲ་བྱས་པ་དེ་ནི་དེ་ནི་སྒུག་བསྡད་པ་ཡིན་ཟེར་དུས་དེ་ལ་ད་དགོང་མོ་མིན་ར་འོང་དུས་དེ་ལ་ད་ད་རེས་ཀྱི་བཙོན་སྲུང་དེ་བརྩིས་འདི་ད་སི། ད་ནི་བརྩིས་འོང་དུས་དེ་ལ་ད་སྡུག་རྫས་མོ་གི་ཆིན་ལོག་ཤ་བཞག་དེ་འདྲ་བྱས་པ་དེ་ནི་དེ་ནི་ད་སྐད་ཆ་ལྷུག་ལྷུག་བས་ནི་དེ་ནི་ཕར་ཚུར་དྲི་བ་དྲི་ལས་བ་ལས་ཟེར་དུས་དེ་ལ་ད་ཁོ་ལ་བཟོ་དགོས་ན་སྤོ་མོ་གི་ལག་གི་སྐད་ཆ་ཆི་དྲི་རྒྱུ་འོང་ནི་དེ་ན་ད་དྲི་རོགས་གྱིས་རེད་ད་ཁོ་གི་ཤེས་འོང་རྫོགས་དུ་སི། ད་ནི་མོ་ལ་བཟོ་དགོས་ནི་དེ་ན་ད་ཁྱོད་ཀྱི་ཕ་ཡུལ་ད་འདྲ་དེ་འདྲ་རེད་ནི་རིགས་ད་དུས་ད་དེ་ན་བཟོ་དགོས་ནི་དེ་ན་མོ་གི་དགའ་རོགས་སྙིང་མ་རེད་འུ་དེ་ནི་དེ་ནི་མོ་ཁ་བྲལ་བུ་ཐི། ད་ནི་མོ་ཁ་བྲལ་སོང་དུས་དེ་ལ་ད་མོ་སེམས་ནང་ལ་ད་ནི་སྡུག་བསྔལ་ཚད་མེད་རེ་འོང་འདུག་གི་ད་ས་དེ་ལ་ཐུག་མ་མྱོང་ས། ད་དེ་གི་ལོ་རྒྱུས་རྫས་ལ་འདྲ་དེ་འདྲ་རེ་དྲི་བསམ་ལ་ཡང་ཡང་དེ་ནི་མ་ཡིན་ལ་ད་འདྲ་དེ་འདྲ་རྫོགས་ལ་རེ་རྫས་དེ་ན་ད་མེ་ལེ་རེ་རྫས་དེ་ན་དེ་ནི་མོ་གི་སྐད་ཆ་མང་པོ་རེ་དྲིས་དེ་འདྲ་བ་ན་ཡིན་སི། ད་ད་སོ་དྲིས་འོང་དུས་དེ་ལ་ད་གོ་བརྡ་རྩ་བ་ཉིད་ནས་ཐོབ་འོང་རྒྱུ་མི་གདའ་སི། ད་ཁོས་མི་ཤེས་རྫོགས་དུ་སི་ཡ་ད་ཆེ་ཆེ་རྫས་མེ་མེ་རྫས་མང་པོ་རེ་ད་མོ་གི་རང་ཚོ་ཁྱེད་ཚོ་གོ་ལ་རེ་བ་ཅ་རེ་ཅོ་ར་ན་རེ་ན་ར་མང་པོ་རེ་རྫས་དེ་འདྲ་བྱས་པ་ལ་སི་དུས་དེ་ལ་ད་ད་སོ་ཕར་ཚུར་གོ་བརྡ་འདྲ་རྩ་བ་ཉིད་ནས་ཐོབ་འོང་རྒྱུ་མི་གདའ་སི་ཡ། ཨོ་ཡ་དེ་ནས་ད་མོ་གི་དྲི་བསམ་ཚོ་གི་སྐད་ཆ་ད་དེ་སོང་བ་ལ་རེད་ཟེར། ད་དེ་སོགས་ཐམས་ཅད་ནི་ཁྱོད་ཀྱིས་ཤེས་མི་གདའ་ཟེར། དེ་ནས་མ་ཤེས་ན་ར་ད་མ་ཤེས་ནི་བན་ཁྱེད་སོ་ཟེར་ནི་ཆེ་བ་ལ་མ་རེད་ཟེར། དེ་ནས་ད་ལྟ་སྐབས་སུ་བབ་པ་འདི་ཚོ་དགོས་ན་ཐུག་ན་ད་ཁྱོད་ཀྱིས་ཆང་འཐུང་ཤ་ཟོ། དེ་ནས་དེ་སོགས་ཟ་འཐུང་རྒྱག་རྩལ་རེ་བ་རོགས་གྱིས་ཟེར་ནས་མོ་སྐད་ཆ་དེ་འདྲ་ཅིག་བཤད་ལ་ཡིན་ཟེར། ད་ཁོ་འདྲ་ཡིན་ནི་ཐུག་ན་སྤྱིར་བཏང་གི་དེ་ནས་ཆང་དེ་སོགས་ད་མང་པོ་འཐུང་ཕོད་ལ་མ་རེད་མ་གཏོགས་པ་གི་ད་མ་ཀ་དེ་ནས་ད་ལྟ་སྐབས་སུ་བབ་པ་བཙོན་ཁང་གི་སྒོ་སྲུང་ལ་རེད། ད་དེ་ནས་བཟོ་དགོས་ནི་དེ་ན་གནས་ཚུལ་ཅུང་ཟད་རེ་བིས་སུ་ཤོར་ནི་ནི་དེ་ནས་ད་ཁོ་གི་མགོ་ལག་དེ་དཔོན་པོ་སེང་གི་སང་ཉིན་ལེན་ཡོད་ཀྱི་མ་གཏོགས་པ་གི་ད་གཞན་པ་གནས་ཚུལ་བཟོ་འདུག་ས་བཤད་འདུག་ས་འུ་ད་ལ་མ་རེད། ད་དུ་རུ་བའི་འོང་དུ་དེ་ལ་ཁོ་འདྲ་ཡིན་ནི་དེ་ན་ད་དཀའ་མོ་ལ་ཧ་དཀོན་པོ་ཆོས་ཧང་ལ་རེད། ཆང་འཐུང་ཕོད་ལ་མ་རེད་བཟོ་ནི་ད་ཟ་འདུག་གི་ད་ཟེར། ད་ཟ་དགོས་ལ་མ་རེད་ཟེར་ལ་ཟེར། ད་དོ་དགོང་སྐབས་སུ་བབ་པ་ཆང་ཅུང་ཟད་རེ་འཐུང་གཏོང་ར། དེ་ནས་མོ་འདྲ་ཡིན་ནི་དེ་ན་དཔོན་མོ་ལ་རེད། ད་ལྟ་སྐབས་སུ་བབ་པ་ན་བཟོ་དགོས་ནི་དུས་ཆེན་ཁ་ལ་བཞག་སོང་ནི་ས་སྐྱ་གི་རི་ཀོ་ལ་མ་རེད། དེ་ནས་བཙོན་ཁང་དུ་བཟོ་དགོས་ནི་དེ་ན་ད་སྒོ་བརྒྱབ་ནི་དུ་རུ་བའི་ཡོད་དུས་དེ་ལ་ད་བཙོན་པ་ནི་ཐར་འགྲོ་རྒྱུ་ལ་མ་རེད། ཨོ་དུ་རུ་བའི་ཡོང་དུས་གང་ལྟར་ཀྱང་ལ་མ་རེད། ད་ཁྱོད་ཅུང་ཟད་རེ་ལྷོད་ལྷོད་ཅིག་དེ་ནས་ཁྱི་རྒན་འདྲ་ཡིན་ན་དུས་ནམ་རྒྱུན་ད་དཀའ་མོ་འོང་དུ་ལ་རེད། ལས་ཀ་རེ་ཆེ་ས་ཆེ་གི་ད་འོང་དུ་ལ་རེད། དེ་འདྲ་ཡིན་དུས་དེ་ལ་ད་མོ་གི་ར་ད་ལྟ་སྐབས་སུ་བབ་པ་ཟེར་ལ་འདྲ། ད་ཁྱོད་དེ་མོ་གི་དགའ་རོགས་འོ་ས་དེ་གི་ཕ་ཡུལ་ནི་རེད། ད་དུས་ད་དེ་ལ་ཁྱེད་ཅུང་ཟད་རེ་གི་ངོ་དཀར་འདྲ་དེ་འདྲ་བའི་འདུག་ནི་དེ་ནས་གང་ལྟར་དེ་ལ་ད་ཟ་མ་དེ་སོགས་ཀྱི་སྡེ་ཁར་འདྲ་ད་དེ་འདྲ་བྱས་པ་འོང་ལེ་ཟེར་ནི་ད་སྐད་ཆ་དེ་འདྲ་རེ་བཤད་དེ་འདྲ་བ་ལ་ཟེར་དུས་དེ་ལ་ད་ལགས་སོ་ལགས་སོ་བཀའ་དྲིན་ཆེ་རེད། དེ་ནི་དེ་ཁོ་ད་དྲང་མོ་རེ་ཆང་འཐུང་ཕོད་ལ་མ་རེད་བཟོ་ནི་ཆེན་པོ་ཆང་འཐུང་གི་མི་གདའ་ཟེར། དེ་ནས་ད་མོ་གི་རྫས་དེ་ན་དེ་ནས་ད་ཁྱོད་ཀྱི་ཆང་འཐུང་རོགས་དེ་མོ་གི་མི་ཡོང་འདུག་ལ་ཨེ་རེད། མོ་ལ་ཅུང་ཟད་རེ་གི་ངོ་མི་ཤེས་འདུག་ལ་ཨེ་རེད། དེ་ནས་དེ་རེད་མ་གཏོགས་པ་གི་ད་ལྟ་སྐབས་སུ་བབ་པ་ཟ་དགོས་ས་འཇལ་དགོས་ས་དེ་ཚོ་རྩ་བ་ཉིད་ནས་མ་རེད། ཁྱོད་འདྲ་ཡིན་ན་ཆང་འཐུང་ན་གོ་སྐབས་མེད་པ་དེ་འདྲ་ཅིག་ཁྱོད་ཀྱི་མ་རེད། དེ་ནས་མོ་གི་ངོས་ནས་ནི་ད་ཁ་ཁ་སེམས་ཁ་གི་ཕྱོགས་ལ་དེ་ནས་ད་ད་ལྟ་ཡ་ཡ་དེ་འདྲ་རེད། མོ་གི་བུ་ལ་རེད་མ་གཏོགས་པ་གི་དེ་གཞན་གནས་ཚུལ་འོ་ལ་མ་རེད། ད་དེ་འདྲ་རེ་གི་ཁྱེད་ཁ་སྦྱོང་ས་མི་འདྲ་རེ་གི་སྐད་ཆ་རེ་བཤད་དེ་འདྲ་བྱས་པ་འོང་དུས་དེ་ལ་དེ་ནས་ལགས་སོ་ལགས་སོ་རྫོགས་རོགས་ཟེར།